བརྒྱུད་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡ་ཅིག་སྐྱབས་འགྲོ་བཤད་པ་ཡིན་ནའང་འདྲ། ད་ནི་སེམས་བསྐྱེད་བཤད་པ་ཡིན་ནའང་འདྲ། ཡང་ན་ཅིག་བློ་སྦྱོང་གི་ཆོས་སྐོར་བཤད་པ་ཡིན་ནའང་འདྲ། ད་ནང་བཞིན་ཅིག་བློ་ལྡོག་རྣམ་བཞི་ལ་སོགས་པ། ཐེག་པ་ཐུན་མོང་གི་ལམ་གྱི་རིམ་པ་ག་འདྲ་ཅིག་བཤད་པ་ཡིན་ན་ཡང་ཚང་མ་ལོ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མ་བརྒྱུད་པ་མེད་པ་ལྟ་བུ། ད་དེ་འདྲས་ཀྱི་བས་ག་ཞུ་བས་ད་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཇོ་བོ་རྗེ་དེ་བཀའ་གདམས་པ་ཙམ་དུ་མ་ཟད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ཨ་ནི་བོད་ཀྱི་ཆོས་བརྒྱུད་སྤྱི་ལ་ཡང་བཀའ་དྲིན་མ་ཁྱབ་པ་མེད་པ། བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོས་ཇོ་བོའི་གི་རྣམ་ཐར་བཤད་དགོས་ཡ་དང་། ཇོ་བོའི་རྣམ་ཐར་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་ནས་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན། ད་དེ་རྒྱུ་མཚན་དེ་ཡང་ཁོ་དམིགས་བསལ་དུ་ཆགས་བསྡད་ཡོད་རེད། དེ་ཡང་རི་བོ་དགེ་ལྡན་པ་དང་ད་ནང་བཞིན་དྭགས་པོ་བཀའ་བརྒྱུད་པ་གཉིས་པོ་འདི། ཨ་ནི་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པའི་གི་ཨ་ནི་བཀའ་གདམས་པའི་མན་ངག་དང་། མར་པ་ལོ་ཙཱ་བ་ནས་བརྒྱུད་པའི་སྔགས་ཀྱི་ཅིག་མན་ངག་དེ་ཚོ་ཉམས་བཞེས་གནང་མཁན་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ད་ལྟ་ཡོངས་སུ་གྲགས་པའི་གི་དྭགས་པོ་བཀའ་བརྒྱུད་པའི་གི་ཁྱད་ཆོས་མང་པོ་ཞིག་ནས་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། དཔེར་ན་སྔོན་འགྲོའི་གི་ཆོས་སྐོར་བཤད་པ་ཡིན་ན་ཅིག་ཞེན་ལོག་དང་ངེས་འབྱུང་ལ་སོགས་པ་དང་། ད་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་དེ་མང་པོ་ཅིག་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཅིག་རེད། དངོས་གཞི་ལྷན་ཅིག་སྐྱེས་སྦྱོར། ཕྱག་ཆེན་ལྷན་ཅིག་སྐྱེས་སྦྱོར། ལྷན་ཅིག་སྐྱེས་སྦྱོར་ཟེར་ཡ་དེ་ཡང་ཕལ་ཆེར་ཅིག་ཇོ་བོ་ནས་མར་བརྒྱུད་ཡོང་བའི་གི་དེ་འདྲའི་གི་བཀའ་མོལ་ཞིག་འདུག་པ། ད་ནང་བཞིན་མཐར་ས་ལམ་གྱི་བགྲོད་ཚུལ་ལ་ཡང་རྣལ་འབྱོར་བཞི་རིམ་ཟེར་ཡ་ཅིག་བཤད་ཡ་ཡོད། རྒྱས་པར་བཤད་པ་ཡིན་ན་རྣལ་འབྱོར་བཞི་གསུམ་12ཟེར་ཅིག་བཤད་ཡ་ཡོད། དེ་ཚོ་ཡིན་ན་ཡང་ད་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཅིག་ཆགས་རེད། དེའི་རྒྱུ་མཚན་ལ་བརྟེན་ནས་དྭགས་པོ་བཀའ་བརྒྱུད་པའི་གི་འབྱུང་ཁུངས་ཟེར་ན་འདྲ་འདུག་དྭགས་པོ་བཀའ་བརྒྱུད་པའི་གི་ད་ཅིག་ཆོས་མང་པོ་ཅིག་ཡང་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། སྤྱིར་བོད་བརྒྱུད་ནང་པ་སངས་རྒྱས་པ་ཡང་སྒོས་སུ་བཀའ་བརྒྱུད་པ་དེ་ཚོའི་གི་ཇོ་བོ་རྗེ་གི་རྣམ་ཐར་ཤེས་ཤིང་རྟོགས་པ་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རྒྱུ་མཚན་བཞི་པ་དེ་ག་རེ་རེད་ཟེར་ན། རྗེ་སྒམ་པོ་པའི་གི་བཀའ་འབུམ་གྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ནཱ་རོ་པའི་མན་ངག་དེ་ཚོ་དཔེ་ཟབ་མོ་ཞིག་ཡོད་རེད། ཡིན་ན་ཡང་ཨ་ནི་བཀའ་གདམས་པའི་གི་ལམ་རིམ་དང་སྦྱར་མ་ཐུབ་པ་ཡིན་པས་ན་ཨ་ནི་མི་གཞན་དག་ལ་ཡང་ཞེ་དྲག་ཕན་ཐོགས་ཀྱི་མ་རེད་ཞེས་ཅེས་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད། དྭགས་པོ་ལྷ་རྗེའི་གི་ད་གསུང་ནང་ལོགས་ལ་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ད། དྭགས་པོ་ལྷ་རྗེའི་གི་རྗེས་འཇུག་ཟེར་ན་འདྲ་འདུག་ད་དྭགས་པོ་བཀའ་བརྒྱུད་པ་དེ་ཚོའི་གི་ཨ་ནི་དེ་འདྲ་པོ་ཅིག་གི་གོ་རྟོགས་ཅིག་ཡོང་དགོས་པ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོའི་གི་ཅིག་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པའི་གི་བཀའ་གདམས་ཀྱི་མན་ངག་དེ་ཚོ་ཨ་ནི་བར་སྐབས་ཅིག་ལ་ཡང་ད་ཅིག་ཞེ་དྲག་ཅིག་གི་ཅིག་རྩལ་འདོན་བྱེད་མཁན་འདྲ་པོ་དང་དེ་ལ་ཡང་དོ་སྣང་བྱེད་མཁན་འདྲ་པོ་ཞེ་དྲག་མེད་པ་བྱས་བྱས། ད་དེ་འདྲས་ཀྱི་ག་རེ་ཞུ་བ་ཅིག་ཏོག་ཙམ་ག་རེ་ཞུ་བ་ཅིག་ཉམས་ཆག་རུ་ཕྱིན་ཡོང་། དེ་ཉམས་ཆག་དེ་འགྲོ་ཡོང་དུས་ཙང་ནས་ད་ང་ཚོར་སྐྱོན་ག་རེ་ཡོང་གི་ཡོད་རེད་ཟེར་ན། དཔེར་ན་ཆོས་ཀྱི་སྔོན་འགྲོའམ་ཆོས་ཀྱི་རྨང་གཞི་བརྟན་པོ་འདྲ་པོ་ཅིག་ཚུགས་མི་ཐུབ་པ་འདྲ་པོ་ཅིག་དེ་འདྲ་ཅིག་གི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་ཡང་ང་རང་ཚོའི་གི་ཅིག་བཀའ་གདམས་པའི་གི་ཆོས་སྐོར་དེ་ཚོ་ལ་ཡང་རྩལ་འདོན་བྱེད་ཡ་དོ་སྣང་བྱེད་ཡ་ནི་ཞེ་དྲག་གལ་ཆེན་པོ་རེད་འདུག་འདིའི་རྒྱུ་མཚན་བརྟེན་ནས་ལོ་ཤས་གོང་ལ་ཡང་ངས་བཀའ་བརྒྱུད་སྨོན་ལམ་ལ་ཡང་ཨ་ནི་སྔོན་འགྲོའི་གི་གསུང་ཆོས་ལ་ཡང་བཀའ་བརྒྱུད་ཀྱི་ཟབ་ཆོས་དེ་ཚོ་གསུང་ཡ་དང་། དངོས་གཞི་ལ་ཡང་ཨ་ནི་བཀའ་གདམས་པའི་མན་ངག་དེ་ཚོ་འཆད་ཉན་བྱེད་ཡག་གི་ལུགས་སྲོལ་འདྲ་པོ་ཅིག་བཟོ་ཨེ་ཐུབ་བསམ་བྱས་ནས་ཨ་ནི་ད་ལྟ་ལག་ལེན་བསྟར་བཞིན་པ་རུ་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ན་མ་འོངས་པ་ལ་ཡང་ཅིག་ཚང་མས་ཀྱི་དེ་ནང་བཞིན་བྱས་བྱས་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་བསམ་དྲན། ལགས་སོ། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་དང་གོང་དུ་ཇོ་བོ་རྗེ་གི་རྣམ་ཐར་བཤད་དགོས་ཡག་གི་རྒྱུ་མཚན་རུ་ག་རེ་ཡིན་པ་དེ་རྣམ་པ་ལྷན་རྒྱས་ཚོ་ལ་ཡང་མར་མདོར་བསྡུས་ཅིག་ཞུས་ཟིན་པའི་བཟོ་བྱས། ད་དེ་ནས་མར་དངོས་སུ་ཇོ་བོ་རྗེ་གི་རྣམ་ཐར་མར་ཞུ་ཡོང་དུས་ཙང་ནས། ད་ཇོ་བོ་རྗེ་སྐུ་འཁྲུངས་པའི་དུས་ཚོད་དེ་ཨ་ནི་ཕལ་ཆེར་སྤྱི་ལོའི་དབང་དུ་བྱས་པ་ཡིན་ན། 982ཙམ་ལ་ཡང་ཆགས་བསྡད་མེད་འགྲོ། ག་རེ་ཟེར་ན། ཇོ་བོ་རྗེ་གི་རྣམ་ཐར་ གི་སྡོམ་ཅིག་སྒྲོམ་གྱིས་མཛད་བཞག་པ་ཞིག་འདུག་ག། དེའི་ནང་ལོགས་ལ་ཡ་བླ་མ་ཐམས་ཅད་མཁྱེན་པ་ཆེན་པོ་དེ་མེ་ཕོ་རྟ་ཡི་ལོ་ལ་སྐུ་འཁྲུངས་ནས་ཞེས་བྱས་གསུངས་པ་དེ་ཅིག་ཁུངས་ཆེ་ཤོས་འདྲ་པོ་ཅིག་འགྲོ་གི་མེད་འགྲོ་བསམ་བསམ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད། སྤྱིར་བཏང་གི་ད་ཇོ་བོ་སྐུ་འཁྲུངས་པའི་གི་དུས་ཚོད་དང་སྐུ་མྱ་ངན་ལས་འདས་པའི་དུས་ཚོད་དེ་ལ་ཏོག་ཙམ་ཏོག་ཙམ་མི་མཐུན་པ་འདྲ་པོ་འདི་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ད་སྐུ་འཁྲུངས་པའི་གི་གནས་འམ་སྐུ་འཁྲུངས་ས་དེ་ག་པར་རེད་ཞུས་པ་ཡིན་ན། ཨ་ནི་ད་གནའ་སྔ་མོའི་གི་དབང་དུ་བྱས་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་ཆགས་བསྡད་ཡོད་རེད། གནའ་སྔ་མོ་རྒྱ་གར་འཕགས་པའི་ཡུལ་ལ་ཡ་ཨ་ནི་ཤར་ལྷོ་ནུབ་བྱང་བྱས་བྱས། ཤར་ལྷོ་ནུབ་བྱང་ཕྱོགས་བཞི་བྱས། ཨ་ནི་དེའི་སྒང་ལ་ཡ་ཡུལ་དབུས་བརྩིས་པའི་གི་ཨ་ནི་རྒྱ་གར་གྱི་ཡུལ་ཕྱོགས་ལྔ་ཟེར་ཞིག་དེ་འདྲས་ཀྱི་ཅིག་གི་ཐ་སྙད་ཅིག་ཡོང་བསྡད་ཡོད་རེད། དེའི་གི་ཐ་སྙད་དེ་ད་ལྟ་ཐང་གི་སྡེ་སྣོད་གསུམ་པ། ཐང་ཞོན་ཙང་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་རྒྱ་ནག་གི་ལོ་ཙཱ་བ་མང་པོ་ཅིག་རྒྱ་གར་ལ་ཡ་ཕེབས་པའི་སྐབས་ལ་ཡ། ཁོ་རང་ཚོས་མཛད་བཞག་པའི་གི་ལམ་ཡིག་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཐ་སྙད་དེ་ནམ་རྒྱུན་བེད་སྤྱོད་བཏང་གནང་འདུག་བ། ད་དེ་འདྲ་བོའི་གི་ད་གནའ་སྔ་མོའི་གི་རྒྱ་གར་ལ་ཡ་ཅིག་ཡུལ་ཕྱོགས་ལྔ་ཟེར་ཡག་གི་དེ་འདྲའི་གི་ཐ་སྙད་ཡོད་པ་བྱས། ད་དེའི་ནང་ལོགས་ནས་ཡུལ་ཕྱོགས་ལྔ་ཡོད་པའི་ནང་ལོགས་ནས་ཇོ་བོ་རྗེ་སྐུ་འཁྲུངས་ས་དེ་ག་པར་རེད་ཟེར་ལབ་ན་ཨ་ནི་རྒྱ་གར་ཤར་ཕྱོགས་ཡིན་པ་རེད། དེ་ཡང་འབྲོམ་སྟོན་པས་མཛད་བཞག་པའི་གི་ཇོ་བསྟོད་སུམ་ཅུ་པའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ་ཅེས་གསུངས་ཡོད་རེད་པ། བང་ག་ལ་ཡི་ཡུལ་ཟེར་དེ་ཨ་ནི་དེང་སང་གི་དབང་དུ་བྱས་པ་ཡིན་ན་རྒྱ་གར། དེང་སང་གི་དབང་དུ་བྱས་པ་ཡིན་ན་ད་རྒྱ་གར་ཁོངས་གཏོགས་ཆགས་ཡོད་མ་རེད་པ། བང་ལ་དེ་ཤི་བྱས་བྱས་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་གནའ་སྔ་མོའི་དབང་དུ་བྱས་པ་ཡིན་ན་ད་ཁོ་རྒྱ་གར་གྱི་ད་ཤར་ཕྱོགས་ཆགས་བསྡད་ཡོད་པ་བྱས། དེང་སང་དབང་དུ་བྱས་པ་ཡིན་ན་ཨ་ནི་བང་ལ་དེ་ཤི་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད། ད་སྐུ་འཁྲུངས་ས་གི་ས་ཆ་ངོ་མ་དེ་ག་པར་རེད་ལབ་པ་ཡིན་ན། ད་ལྟ་ནག་ཚོ་ལོ་ཙཱ་བས་མཛད་བཞག་པའི་གི་ཇོ་བོའི་བསྟོད་པ་80་མ་ཟེར་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི། ཤར་ཕྱོགས་ཟ་ཧོར་ཡུལ་ཕྱོགས་ན་དེ་ན་གྲོང་ཁྱེར་ཆེན་པོ་ཡོད། བི་ཀྲ་མ་ནི་པུ་ར་ཡིན་ཞེས་བྱས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་དེང་སང་གི་ཞིབ་འཇུག་བྱེད་མཁན་ཚོས་ཀྱིས་ཇོ་བོའི་འཁྲུངས་ས་ངོས་འཛིན་བྱེད་པའི་སྐབས་ལ་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ལྟ་བང་ལ་དེ་ཤི་གི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ། མུན་ཤི་གན་ཇི་ཌི་སི་ཊི་རིག་ཟེར་ཡ་དེ་འདྲ་ཅིག་གི་མུན་ཤི་གན་ཇི་ཟེར་རྫོང་ཞིག་ཡོད་པ་རེད། དེ་གི་རྫོང་ཁོངས་ལ་ཡ། ཨ་ནི་གནའ་སྔ་མོའི་གི་ས་ཆ་དེ་ལ་ཡ། གནའ་སྔ་མོ་ས་ཆ་དེ་ལ་ཡ། བི་ཀྲམ་པུ་ར། བི་ཀྲམ་པུ་ར་ཟེར་དེ་འདྲ་ལབ་ཀྱི་ཡོད་རེད། དེ་བང་ལ་དེ་ཤི་གི་རྒྱལ་ཁབ་ཀྱི་ལོ་རྒྱུས་དང་བྱས་པ་ཡིན་ན་དུས་རབས་10་པ་ནས་13་པའི་གི་དུས་དཀྱིལ་གྱི་བར་དུ་ལ་ཡ། ཨ་ནི་ས་ཆ་དེ་རྒྱལ་རབས་མང་པོ་ཅིག་གི་ཕལ་ཆེར་ད་ཅིག་ཅན་དྲ་ཨེ་རྒྱལ་རབས་ཟེར་ཡ་འདྲ་པོ་དང་། ཝར་མན་རྒྱལ་རབས་ཟེར་ཡ་འདྲ་པོ་དང་། ཤན་རྒྱལ་རབས་ཟེར་ཡ་འདྲ་པོ་དེ་འདྲའི་གི་ད་རྒྱལ་རབས་མི་འདྲ་བ་གསུམ་ཙམ་ཅིག་གི་རྒྱལ་ས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དུས་རབས་10་པ་དང་13་པའི་གཡས་གཡོན་ལ་ཡ་དེ་ས་ཆ་དེ་དཀྱིལ་ཤར་ཨེ་ཤེ་ཡའི་གི་ནང་པ་སངས་རྒྱས་པའི་གི་ད་ལྟེ་གནས་འདྲ་པོ་ཅིག་ནང་པ་སངས་རྒྱས་པའི་གི་ཆོས་དར་སའི་གི་ས་ཆ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་བྱས་བྱས་ད་དེང་སང་ཞིབ་འཇུག་པ་དེ་ཚོས་དེ་འདྲ་བཤད་ཡོད་རེད། ད་དེ་ནས་ཇོ་བོ་རྗེ་སྐུ་འཁྲུངས་སའི་གི་རིགས་རྒྱུད་ཀྱི་སྐོར་ནས་བཤད་པ་ཡིན་ན། ཨ་ནི་ཁོ་སྐུ་འཁྲུངས་ས་དེ་རྒྱལ་པོའི་རིགས་རྒྱུད་ཆགས་བསྡད་ཡོད། རྒྱལ་པོའི་རིགས་རྒྱུད། རྒྱལ་པོའི་རིགས་རྒྱུད་ཀྱི་ནང་ལོགས་ནས་ཕལ་ཆེར་པཱ་ལའི་གི་རྒྱལ་རྒྱུད་འདྲ་པོ་ཅིག་ཡིན་པའི་གི་སྐད་ཆ་འདྲ་པོ་ཅིག་ཡོད་ས་རེད། ཨ་ནི་ཁོང་གི་ཡབ་ཀྱི་མཚན་ལ་ཡ་རྒྱལ་བ་དཔལ། ཡུམ་གྱི་མཚན་ལ་ཡ་དཔལ་མོ་འོད་ཟེར་ཅན་ཞེས་བྱས་དེ་འདྲ་བྱས་བྱས་གང་ལྟར་ཞུ་གི་འདུག་ག། ཨ་ནི་ཡབ་ཡུམ་གཉིས་ལ་ཡ་སྲས་གསུམ་ཡོད་རེད། པདྨའི་སྙིང་པོ། ཟླ་བའི་སྙིང་པོ། དཔལ་གྱི་སྙིང་པོ་ཞེས་བྱས་དེ་འདྲའི་གི་ད་སྲས་གསུམ་ཡོད་པའི་ནང་ལོགས་ནས་ཨ་ནི་ཇོ་བོ་རྗེ་དེ་ཕལ་ཆེར་ཟླ་བའི་སྙིང་པོ་ཟེར་ཡག་གི་སྲས་འབྲིང་བ་དེ་ཆགས་བསྡད་ཡོད་ཟེར། ད་དེང་སང་བང་ལ་དེ་ཤི་གི་ལོ་རྒྱུས་སྨྲ་བ་ཚོའི་གི་བཤད་སྟངས་ལ་བྱས་པ་ཡིན་ན། ཨ་ནི་ཇོ་བོའི་གི་ཡབ་ཀྱི་མཚན་ལ་ཡ་ཀཱལ་ཡཱན་ན་ཅན་དྲ་ཟེར་དེ་འདྲ་ལབ་ཀྱི་ཡོད་རེད། ཁོང་ཡིན་ན་ད་བང་ལ་དེ་ཤི་གི་ཤར་ཕྱོགས་ཀྱི་ ཙནྡྲ་ཌའི་ནེ་སི་ཊི་ཟེར་ན་འདྲ་འདུག་ཙནྡྲ་རྒྱལ་རབས་ཀྱི་རྒྱལ་པོ་གསུམ་པ་དེ་ཆགས་ཡོད་རེད། ཁོང་ཁྲི་ལ་འཁོད་པའི་གི་དུས་ཚོད་དེ་སྤྱི་ལོ་975ནས་ཨ་ནི་ཕྱི་ལོ་1000འདྲ་ད་དེའི་གཡས་གཡོན་འདྲ་ཆགས་བསྡད་ཡོད་རེད་ཟེར་བྱས་དེ་འདྲས་བྱས་བྱས་གསུང་གི་འདུག་བ། ད་དེ་ལྟར་འབྲོམ་སྟོན་པས་མཛད་བཞག་པའི་གི་ཇོ་བསྟོད་30པའི་ནང་ལོགས་ལ་ཡ། ཆོ་རིགས་བཙུན་པ་ཟ་ཧོར་རྒྱལ་པོའི་རིགས་བྱས་བྱས་གསུང་གི་ཡོད་རེད། བྱས་ཙང་ད་ག་ད་རྒྱལ་པོའི་རིགས་རྒྱུད་ཅིག་ཡིན་པ་ཅིག་དེ་འདྲས་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལ་ཡང་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ད་བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ། ད་ཞི་བ་འཚོ་བོད་དུ་ཕེབས་པ་རེད་བ། ཞི་བ་འཚོ་བོད་ལ་ཕེབས་ཡག་དེ་ཨ་ནི་ཕལ་ཆེར་ཇོ་བོ་སྐུ་མ་འཁྲུངས་གོང་གི་ལོ་200ཙམ་གྱི་སྔོན་ལ་ཡ་བྱུང་བའི་གནས་ཚུལ་ཆགས་བསྡད་ཡོད་རེད་བ། ཞི་བ་འཚོ་རྒྱ་གར་ཤར་ཕྱོགས་ནས་ཕེབས་པ་ཆགས་བསྡད་ཡོད་རེད། གསུང་རྒྱུན་ལ་ཡ་ཇོ་བོ་རྗེ་དང་ཞི་བ་འཚོ་གཉིས་ཀ་ལོ་གདུང་རྒྱུད་གཅིག་པ་རེད་ཟེར་བྱས་དེ་འདྲ་ཅིག་གསུང་སྲོལ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ག་རེ་ཟེར་ན་དེ་ལྟར་འབྲོམ་སྟོན་པས་མཛད་བཞག་པའི་གི་ཇོ་བོའི་གི་བསྟོད་པའི་ནང་ལོགས་ལ་ཡ་བྱང་ཆུབ་སེམས་དཔའ་ཞི་འཚོ་འཁྲུངས་པའི་རྒྱུད་ཟེར་ཅིག་གསུངས་ཡོད་རེད་པ། བྱས་ཙང་བྱང་ཆུབ་སེམས་དཔའ་ཞི་བ་འཚོ་འཁྲུངས་པའི་གི་ད་རྒྱལ་རྒྱུད་དེ་གཅིག་པ་འདྲ་པོ་ཡིན་པ་ཅིག་གསུངས་ཡོད་རེད། དེ་ལ་ཡང་བལྟས་པ་ཡིན་ན་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ད་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཁྲོད་ལ་ཡང་ཅིག་ཤུགས་རྐྱེན་ཆེ་ཤོས་ཡིན་བསྡད་པའི་གི་ད་རྒྱ་གར་གྱི་པཎ་ཆེན་གཉིས། ད་བོད་ལ་ཡང་བཀའ་དྲིན་ཆེ་ཤོས་ཡིན་བསྡད་པའི་གི་ད་རྒྱ་གར་པཎ་ཆེན་གཉིས། གཅིག་དེ་བསྟན་པ་སྔ་དར་གྱི་སྐབས་ལ་ཕེབས་པའི་ཞི་བ་འཚོ་རེད། གཅིག་དེ་བསྟན་པ་ཕྱི་དར་གྱི་དུས་འགོ་ལ་ཡང་ཕེབས་པའི་གི་ཇོ་བོ་རྗེ་གཉིས། ཇོ་བོ་རྗེ་ཆགས་བསྡད་ཡོད་རེད། ཁོང་རྣམ་པ་གཉིས་ཀ་ལོ་རྒྱ་གར་ཤར་ཕྱོགས་ནས་ཕེབས་པ་ཡིན་པ་གཅིག་པ་བྱས། དེ་ཙམ་དུ་མ་ཟད་པའི་གདུང་རྒྱུད་ཡིན་ན་ཡང་གཅིག་པ་ཡིན་པ། དེ་འདྲ་ཅིག་ཡིན་དུས་ཙང་ནས་ད་དེའི་ཐོག་ནས་ཅིག་དཔེ་དམིགས་བསལ་གྱི་ག་རེ་ཞུ་དེ་ག་རེ་ཞུ། ག་ལབ་རེད་ད་ཅིག་དེ་ལ་ཡང་ཅིག་གོ་བ་དམིགས་བསལ་ཟེར་ན་འདྲ་འདུག་ཡང་ན་ཅིག་རྒྱུ་མཚན་དམིགས་བསལ་འདྲ་པོ་ཅིག་ཡོད་ས་རེད། ད་དེ་ནས་ཇོ་བོ་རྗེ་སྐུ་གཞོན་ནུའི་དུས་ཀྱི་ལོ་རྒྱུས་རུ་མདོར་བསྡུས་ཞུས་པ་ཡིན་ན། ཇོ་བོ་རྗེ་སྐུ་གཞོན་ནུའི་དུས་ལ་ཡ་ཨ་ནི་མཚན་ལ་ཟླ་བའི་སྙིང་པོ་ཞུ་གི་ཡོད་རེད། ཨ་ནི་ཁོང་དགུང་ལོ་ཆུང་དུས་ནས་རིག་པ་རྣོན་པོ་ཞེ་དྲག་ཡོད་པ་བྱས། ཨ་ནི་ཡབ་ཡུམ་ལ་ཡ་གུས་ཞབས་ཡག་པོ་ཡོད་པ། ད་ག་ནང་བཞིན་གྱི་ཡབ་ཡུམ་ལ། ཕ་མ་གཉིས་ཀྱི་ཁ་ལ་ཉན་པོ་ཡོད་པ་བཟོ་མར་པ་དེ་དེའི་བཟོ་བྱས། ད་ག་ནང་བཞིན་གྱི་ཁོང་སྐུ་གཟུགས་དེ་ཚོ་དཔེ་མཛེས་ཤིང་ལྟ་ན་སྡུག་པ། མི་སུས་བལྟས་པ་ཡིན་ན་ཡང་ད་ཅིག་ཡིད་འཕྲོག་ཡག་འདྲ་པོ་ཅིག་དེ་འདྲ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཇོ་བོ་རྗེ་ཁོ་རང་གིས་མཚམས་མཚམས་གསུང་གི་རེད། ད་ཁོང་སྐུ་གཟུགས་མཛེས་པོ་ཡོད། མཛེས་པོ་ཡོད་པ་ཡིན་དུས་ཙང་ནས་དཔེ་ཆགས་པ་དང་བྲལ་བའི་བླ་མ་དེ་ཚོས་ཀྱང་ཨ་ནི་ང་ལ་ཡང་བྱམས་པ་ཞེ་དྲག་གནང་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ཆགས་པ་དང་ལྡན་པའི་མི་དེ་ཚོ་ད་བཤད་མ་དགོས་རེད་ཟེར་བྱས། གང་ལྟར་ཁོང་སྐུ་གཟུགས་ཕར་མཇལ་བ་ཡིན་ན་མཇལ་སྤྲོ་པོ་ཅིག་དང་མཛེས་སྡུག་ལྡན་པ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་མི་མང་པོ་ཅིག་གིས་ཁོང་ལ་ཡང་དགའ་པོ་ཅིག་ཡོད་རེད། ད་ག་ནང་བཞིན་ཇོ་བོ་རྗེ་གིས་ག་རེ་གསུངས་པ་རེད་ཟེར་ན། ཁོང་གཟུགས་མཛེས་པོ་ཡོད་པ་དེ་ལ་བརྟེན་ནས་ཨ་ནི་བླ་མ་ཐམས་ཅད་ཀྱི་ཐུགས་ལ་བཏགས་པ་ཡིན་ཞེས་བྱས། ད་གང་ལྟར་ཅིག་སུས་བལྟས་པ་ཡིན་ན་ཡང་དང་བ་འདྲེན་པོ་འདྲ་པོ་ཅིག་དང་ཡིད་དུ་འོང་བ་ཅིག་ཡོད་པ་ཡིན་དུས་ཙང་ཨ་ནི་བླ་མ་ཡིན་ནའང་འདྲ། ད་ག་ནང་བཞིན་མི་ཕལ་པ་ཡིན་ནའང་འདྲ། ཚང་མས་ཀྱིས་ཨ་ནི་ཁོང་ལ་ཡང་ཡག་པོ་བྱེད་ཡག་ཅིག་དང་བྱམས་པོ་བྱེད་ཡག་ཅིག་དེ་འདྲ་ཡོང་གི་ཡོད་ཅེས་བྱས་ཇོ་བོ་རྗེ་ཁོ་རང་གིས་ཡང་ནས་ཡང་དུ་གསུང་གི་རེད། ཨ་ནི་ཇོ་བོ་རྗེ་ཁོང་ཨ་ནི་རྗེ་བཙུན་སྒྲོལ་མ་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཁོང་དགུང་ལོ་ཆུང་དུས་ནས་ཨ་ནི་རྗེ་བཙུན་སྒྲོལ་མའི་ཞལ་གཟིགས་ནས་ཨ་ནི་བྱིན་གྱིས་བརླབས་ཆགས་ཡོད་རེད། ད་དེ་ཡང་ཐེངས་གཅིག་ཕོ་བྲང་གི་ནང་ལོགས་ལ་ཡ། ཨ་ནི་ཁོང་ད་དགུང་ལོ་ཆུང་ཆུང་ཡིན་པའི་སྐབས་ཡིན་ཟེར། ཕལ་ཆེར་ཞལ་གྲག་ཐུབ་ལ་མ་ཐུབ་དེའི་གཡས་གཡོན་མེད་འགྲོ། གང་ལྟར། ཁོང་གཟིམ་ཁྲིའི་སྒང་ལ་ཡ་བསྙལ་ནས་བཞག་བཞག་དུས་ཙང་ནས་ཨ་ནི་ཁོ་རང་ཇོ་བོ། ཨ་ནི་གང་ཡིན་ན་བསམ་བྱས་ཨ་ནི་ལྟ་ག་འགྲོ་དུས་ཙང་ནས་སྡིག་པ་ར་ཉ་ཆེན་པོ་བྱུང་བ་རེད། སྡིག་པ་ར་ཛ་ཟེར་ཞིག་ཡོད་རེད་པ། སེམས་ཅན་ཅིག་ སྡིག་པ་ར་ཙ་ཆེན་པོ་ཅིག་བྱུང་བྱས། ཨ་ནི་ད་ཅིག་ཇོ་བོ་རྗེ་གི་སྒང་ནས་མར་ཟགས་པའི་སྐུ་གཟུགས་གཡས་གཡོན་ཟགས་ཡོང་དུས་ཙང་ནས། ཡིན་ན་ཡང་དེ་ཇོ་བོ་རྗེ་དེ་ལ་ཡང་ཅིག་སྐྲག་པའི་བཟོ་འདྲ་དང་ཨ་ནི་ཞེད་སྣང་སྐྱེ་བའི་བཟོ་འདྲ་ཅིག་རྩ་ནས་མེད་པ་བྱས་བྱས། ཨ་ནི་སྡིག་པ་ར་ཙ་དེ་ག་ལེ་ག་ལེ་བྱས་བྱས། ཨ་ནི་ཁོ་དེ་ནས་ཕར་ཁོ་རང་བྲོས་སོང་བའི་བཟོ་འདྲ་ཅིག་དེ་འདྲ་བྱས་པ་རེད། དེ་ག་རེ་རེད་ལབ་དུས་ཙང་ད་དེ་ག་རེ་རེད་ཟེར་ན། ད་ཡི་དམ་ལྷ་ཡི་གི་ཞལ་མཇལ་ཡག་དང་ད་ནང་བཞིན་གྱི་ཅིག་ཆོས་རྣམ་དག་ཅིག་མ་བྱས་པའི་གོང་ལ་ཡང་ཁོ་བར་ཆད་ཡོང་གི་འདུག་བར་ཆད་ཀྱི་རྟགས་རེད། ཡི་དམ་ལྷ་ཡི་གི་ཞལ་ད་མཇལ་འགྲོ་བྱེད་ཀྱི་ཡོད་པའི་རྟགས་འདྲ་ཅིག་དེ་འདྲ་བྱུང་བ་རེད། ཡང་དེའི་སང་ཉིན་དེ་ལ་ཡང་ཡང་བསྐྱར་པའི་ཚག་སྒྲ་འུར་སྒྲ་ཆེན་པོ་ཞེ་པོ་བྱུང་བ་རེད། དེ་བྱུང་དུས་ཙང་ན་ཡང་ཁོང་གི་ཡབ་ཡུམ་གཉིས་དེ་ཏོག་ཙམ་སྐྲག་བྱས། ཨ་ནི་ད་ཡང་ག་རེ་བྱུང་བ་ཡིན་ན་བསམ་བྱས་མིག་ལྟ་ག་འགྲོ་དུས་ཙང་ནས། ཨ་ནི་ཨུཏྤ་ལ་སྔོན་པོ་མེ་ཏོག་ཨུཏྤ་ལ་སྔོན་པོ་སྐྱེས་མ་ཐག་པ་ཅིག་ཨ་ནི་ཁོང་གི་སྐུ་འཁྲིས་ལ་ཡོད་པ་དེ་ཨ་ནི་ཡུམ་གྱིས་གཟིགས་པ་རེད། དེ་དུས་ཙང་ནས་ད་ཡབ་ཡུམ་གཉིས་ཀྱིས་ཕར་ལྟ་དུས་ཙང་ནས་མེ་ཏོག་ཨུཏྤ་ལ་སྔོན་པོ་ཅིག་སྐྱེས་མ་ཐག་པ་ཅིག་མཇལ་བ་རེད་པ། ཡིན་ན་ཇོ་བོ་རྗེ་ཁོང་རང་གིས་སྐབས་དེ་དུས་ཙང་ནས་རྗེ་བཙུན་སྒྲོལ་མའི་གི་ཞལ་གཟིགས་བྱུང་བྱས་བྱས་ཨ་ནི་དེ་འདྲ་ད་ཕྱིས་སུ་དེ་འདྲ་གསུངས་པ་རེད། ད་དེ་ནས་བཟུང་སྟེ་ད་གང་ལྟར་ཁོང་དགུང་ལོ་ཆུང་ཆུང་ཞེ་པོ་ཅིག་རེད་འདུག་པ། དེ་དུས་དེ་ནས་བཟུང་བྱས་ནས་ཨ་ནི་ཇོ་བོ་རྗེ་ཁོ་རང་ལ་ཡང་ཅིག་མཚམས་མཚམས་ཅིག་དོགས་པ་འདྲ་དང་ཐེ་ཚོམ་འདྲ་པོ་དང་དེ་འདྲས་ད་ཅིག་ཁོ་རང་གི་ཐག་བཅད་མ་ཐུབ་པ་ཟེར་མ་རེད་པས། དེ་འདྲས་ཀྱི་གནས་ཚུལ་དེ་འདྲ་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་རྗེ་བཙུན་སྒྲོལ་མའི་ཞལ་ཐང་ཅིག་ཡོད་ས་རེད། དེའི་མདུན་ལ་ཡ་མཆོད་པ་བཤམས་བྱས་གསོལ་བ་བཏབ་པ་ཡིན་ན། ཅིག་དངོས་སུ་ཆོས་མ་གསུངས་པ་ཡིན་ན་ཡང་དངོས་སུ་ཞལ་མ་གྲགས་པ་ཡིན་ན་ཡང་ད་རྗེ་བཙུན་སྒྲོལ་མས་དངོས་སུ་ཞལ་མ་གྲགས་པ་ཡིན་ན་ཡང་ཨ་ནི་རང་བཞིན་གྱིས་ཅིག་ཐེ་ཚོམ་ཟ་ཐེ་ཚོམ་དེ་ཚོ་ཆོད་འགྲོ་ཡ་ཅིག་དང་དོགས་པ་དེ་ཚོ་སེལ་འགྲོ་ཡ་འདྲ་པོ་ཅིག་ཡོང་གི་ཡོད་བྱས་བྱས་ད་དེ་འདྲ་བྱས་བྱས་གང་ལྟར་ཁོང་དང་རྗེ་བཙུན་སྒྲོལ་མ་གཉིས་ཀྱི་བར་དུ་ལ་ཡང་ད་ག་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཞིག་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་ཇོ་བོ་རྗེ་དགུང་ལོ་10འི་བར་དུ་ལ་ད་དེ་ནས་དགུང་ལོ་ཆུང་ཆུང་སྐབས་ནས་ཡར་ནར་སོན་བྱས་ནས་ཨ་ནི་དགུང་ལོ་10འི་བར་དུ་ལ་ཡར་ཨ་ནི་གསོ་དཔྱད་ང་ཚོས་ད་སྨན་གྱི་རིགས་དེ་འདྲ་སྦྱང་ཡག་རེད། སྨན་དཔྱད་སྦྱང་ཡག་རེད། ད་ནི་བཟོ་རིག་པ་སྦྱང་ཡག་རེད། ཨ་ནི་ཡི་གེ་དང་བརྡ་སྤྲོད་ལ་སོགས་པ་བསླབ་ཡག་དེ་འདྲས་ཀྱི་ཐོག་ལ་ཡང་ཨ་ནི་སྦྱང་བརྩོན་ཆེན་པོ་གནང་བྱས་ཨ་ནི་མཁས་པའི་ཕུལ་དུ་ཕྱིན་པ་ཆགས་བསྡད་ཡོད་རེད། ད་དེ་ནས་དགུང་ལོ་21གི་ད་དེ་ནས་དགུང་ལོ་10ནས་དགུང་ལོ་21གི་བར་དུ་ལ་ཡང་ཨ་ནི་ཕྱི་རོལ་པའི་གི་ད་སྒྲ་དང་ཚད་མ་དང་ནང་པའི་གི་སྒྲ་དང་ཚད་མ་སྒྲ་ཚད་གཉིས་པོ་དེ་ཚོ་ལ་ཡང་བསླབ་བྱས་ནས་ཡང་མཁྱེན་པ་རྒྱས་པོ་བྱུང་བ་རེད། ཁྱད་པར་དུ་ད་ལྟ་རྒྱལ་པོའི་གི་སྲས་དེ་ཚོའི་གི་ད་སྒྱུ་རྩལ་64ལ་སོགས་པ་ད་དེ་མང་པོ་སྦྱང་དགོས་འདུག་བ། བྱས་ཙང་རྒྱལ་པོའི་གི་སྲས་ཀྱི་ཅིག་སྦྱང་དགོས་ཡ་དེ་གི་དེ་ཚང་མ་ལོག་སྦྱངས་བྱས་ནས་ཨ་ནི་མཁྱེན་པ་རྒྱས་པོ་ཞེ་དྲག་བྱུང་བ་རེད། ད་ཁོང་ད་ང་ཚོས་ཅིག་དཔེར་བཞག་པ་ཡིན་ན་སྒྲ་ཚད་ལ་ཅིག་སྒྲ་དང་ཚད་མ་ལ་ཡང་ཅིག་མཁས་པའི་ཚད་འདྲ་པོ་ག་ཚོད་ཅིག་ལོན་ཡོད་རེད་ལབ་པ་ཡིན་ན། ཁོང་དགུང་ལོ་15ཕེབས་པའི་སྐབས་ལ་ཡང་ཚད་མ་རིགས་ཐིགས་ཚར་གཅིག་གསན་བྱས་ནས་ཨ་ནི་ཕྱི་རོལ་པའི་གི་ད་རྟོག་གེ་པ་མཁས་པར་གྲགས་པ་ཅིག་དང་མཉམ་དུ་རྩོད་པ་བརྒྱབ་བྱས་ཨ་ནི་ཕྱི་རོལ་པའི་གི་མཁས་པ་དེ་ཕམ་པར་མཛད་པ་རེད་བྱས་ཅིག་ཡང་དེ་འདྲས་ཀྱི་ལོ་རྒྱུས་ཅིག་ད་དགེ་བཤེས་གྲོ་ལུང་པ་ཆེན་པོས་ཀྱིས་དེ་འདྲས་གསུངས་འདུག་བ། ཨ་ནི་ཕྱིས་སུ་ཇོ་བོ་རྗེ་བོད་ལ་ཡང་ཕེབས་པའི་སྐབས་ལ་ཡང་། ཨ་ནི་བོད་ལ་ཨ་ནི་བའི་སྒྲ་ཡི་མིང་ཙམ་ཡང་མི་འདུག་བོད་ལ་ཡང་ཨ་ནི་ད་ལྟ་དེ་ད་སྒྲ་ཟེར་ཡ་དེ་ལེགས་སྦྱར་གྱི་བརྡ་སྤྲོད་ཀྱི་གཞུང་ཆགས་བསྡད་ཡོད་རེད་བ། ཨ་ནི་ལེགས་སྦྱར་གྱི་བརྡ་སྤྲོད་ཀྱི་གཞུང་གི་མིང་ཙམ་ཡང་མི་འདུག་ཨ་ནི་སྐབས་དེ་དུས་ཇོ་བོ་རྗེ་གི་སྐུ་མདུན་ལ་བང་སྟོན་ཟེར་ཡ་ཅིག་ཡོད་རེད། ཞབས་ཕྱི་ཞུ་མཁན་ཅིག་བང་སྟོན་ཟེར་ཡ་དེ་གིས་ཐུགས་རྗེ་ཆེན་པོའི་གི་གཟུངས། ད་ལྟ་སྤྱན་རས་གཟིགས་ཀྱི་གཟུངས་རིང་པོ་ཅིག་ཡོད་པ། ནམ་རྒྱུན་11ཞལ་གྱི་གཟུངས་རིང་པོ་ཅིག་ཡོད་པ། ད་གཟུངས་རིང་པོ་དེ་ཨ་ནི་ནམ་རྒྱུན་ཁོ་རང་གིས་སྔགས་དེ་བགྲང་གི་ཡོད་པ་རེད། སྔགས་དེ་བགྲངས་བྱས་ཨ་ནི་བྱིན་རླབས་བྱས་ཡོང་དུས་བྱིན་རླབས་ཆེན་པོ་འདྲ་ཡོང་གི་ཡོད་ཟེར་བ། ཨ་ནི་དེ་ལ་ཡང་ཨ་ནི་ཇོ་བོ་རྗེས་ག་རེ་གསུངས་པ་རེད་ཟེར་ན། ད་བང་སྟོན་ཁྱོད་རང་གིས་སྔགས་ཀྱི་སྒྲ་དེ་ལ་ བལྟས་པ་ཡིན་ན་ནི་བྱིན་རླབས་ཡོང་ས་མ་རེད། ག་རེ་ཟེར་ན་སྒྲ་དག་གི་མི་འདུག་ད་ཡིན་ན་ཡང་ཁྱོད་རང་བྱིན་རླབས་ཡོང་ཡ་དེ་ག་རེ་ཟེར་ཁྱོད་རང་ལ་བསམ་པ་བཟང་པོ་འདུག་བྱས་ཙང་བསམ་པ་བཟང་པོའི་བྱིན་རླབས་རེད་མ་གཏོགས་སྔགས་ཀྱི་སྒྲ་དག་པ་དེ་བྱིན་རླབས་མ་རེད་བྱས་བྱས། དེ་འདྲས་གསུངས་པའི་ལོ་རྒྱུས་ཡོད་པ་ཡིན་པ་རེད། དེ་འདྲས་ཡིན་དུས་ཙང་མཚམས་མཚམས་ཇོ་བོ་ཅིག་ཕྱག་སྙུང་ཡ་ལ་སོགས་པ་དེ་འདྲས་བྱུང་བའི་སྐབས་ལ་ཡ་ཨ་ནི་བང་སྟོན་སྐད་བཏང་གནང་བྱས། ད་ཁྱོད་རང་གིས་ད་ང་ལག་པ་ན་གི་འདུག་འདི་ལ་ཡ་ཁྱོད་རང་གིས་བྱིན་རླབས་ཅིག་གྱིས་དང་། ཁྱོད་རང་བསམ་པ་བཟང་པོ་ཡོད་རེད་བྱས་ཙང་བསམ་པ་བཟང་པོ་འདི་ཕན་གི་རེད་གསུངས་བྱས་ཨ་ནི་དེ་འདྲའི་བྱིན་རླབས་བྱེད་ག་རེ་ཞུ་བྱེད་བཅུག་གི་རེད། གང་ལྟར་ཡ་ད་ཇོ་བོ་རྗེ་གིས་བོད་ལ་ཡ་ད་ཅིག་སྒྲ་ཤེས་མཁན་མི་འདུག་ཟེར་ཅིག་གསུངས་འདུག་བ། སྒྲ་ཤེས་མཁན་མེད་པ་ཡིན་ཙང་ཨ་ནི་ཁོ་སྔགས་དེ་ཚོ་ཀློག་པའི་སྐབས་ལ་ཡ་སྒྲ་དག་པོ་མེད་པ་བྱས་བྱས་སྔགས་མ་དག་པ་མང་པོ་ཞིག་ཡོང་བསྡད་ཡོད་ཟེར། ཡང་དེ་ཙམ་དུ་མ་ཟད་པའི་གི་ཇོ་བོ་བོད་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་བོད་ལ་ཡ་ཅིག་ཚད་མའི་མིང་ཙམ་ཅིག་ནི་འདུག་ཡིན་ན་ཡང་ཚད་མ་དངོས་གནས་ཤེས་མཁན་མི་འདུག་དེ་འདྲ་ཡིན་དུས་ཙང་ནས་ཕྱི་རོལ་པ་དེ་འདྲས་ཨ་ནི་བོད་ལ་ཡ་རྩོད་པ་རྒྱག་ག་ད་ཕལ་ཆེར་ཡོང་གི་མ་རེད། ཡོང་མདོག་ཁ་པོ་མ་རེད། ཁོ་ཐག་རིང་པོ་བྱས། བོད་འགྲོ་ཡ་དཀའ་ལས་ཁག་པོ་ཡོད་ཙང་ཨ་ནི་རྩོད་པ་རྒྱག་ག་ཡོང་མདོག་ཁ་པོ་མ་རེད། གལ་སྲིད་ཅིག་བྱུང་པ་ཡིན་ན་ཁྱེད་རང་ཚོ་བོད་ཀྱི་མི་དེ་ཚོས་ཀྱིས་ཨ་ནི་ཕྱི་རོལ་པའི་གི་པཎྜི་ཏ་ཨ་ནི་ཚད་མ་རིག་པ་ལ་ཡ་སྦྱངས་པ་བྱས་ཏེ་སྦྱངས་པ་ཡོད་བསྡད་པ་དེ་ཚོ་གླགས་ཁེལ་མ་རེད་ཞེས་བྱས་དེ་འདྲ་གསུངས་འདུག་བ། བྱས་ཙང་གང་ལྟར་ཁོང་ཅིག་སྒྲ་རིག་པ་རེད། ཚད་མ་རིག་པ་རེད། དེ་ཚོ་ལ་ཡང་མཁས་པོ་ཡོད་པའི་གི་ད་དེ་འདྲའི་གི་ག་རེ་ཞུ་རེད། རྟགས་དང་མཚན་མ་རུ་མང་པོ་ཞིག་ཡོད་ས་རེད། ད་ཁོང་གིས་ཐུན་མོང་གི་རིག་གནས་སློབ་སྦྱོང་གནང་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཐུན་མོང་མ་ཡིན་པ། ཅིག་ནང་དོན་རིག་པ་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་དམ་པའི་ཆོས་ཡང་ཡིན་ན་ཡང་ད་སློབ་སྦྱོང་མང་པོ་ཞིག་གནང་ཡོད་པ་རེད། དེ་ཡང་ཁོང་དེ་རབ་ཏུ་མ་བྱུང་གོང་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་མདོ་དང་སྔགས་དེ་ཚོ་མང་པོ་སློབ་སྦྱོང་གནང་འདུག་ལྷག་པར་དུ་སྔགས་དེ་ཚོ་མང་ཆེ་མང་ང་སློབ་སྦྱོང་གནང་འདུག་བསམ་བསམ་རེ་ཞིག་འདུག་དེ་ཡང་དགུང་ལོ་22སོན་པའི་སྐབས་ལ་ཡང་རི་ནག་པོའི་གཙུག་ལག་ཁང་ཟེར་ཡ་ཅིག་དེ་འདྲ་ཅིག་གཙུག་ལག་ཁང་ཅིག་ཡོད་པ་རེད། དེ་ལ་ཡང་ཨ་ནི་པཎྜི་ཏ་ད་རཱ་ཧུ་ལ་གུཔྟ་བཛྲ་ཟེར་ཅིག་ད་ཁོང་ཡང་སྤྱིར་བཏང་གི་ག་རེ་ཞུ་བ་ད་ཅིག་བླ་མ་གྲུབ་པ་ཐོབ་པའི་གང་ཟག་ཅིག་ཡིན་པ་འདྲ། དགྱེས་པ་རྡོ་རྗེ་ཞལ་གཟིགས། མཁའ་འགྲོ་མའི་ལུང་བསྟན་ཐོབ་པ་དེ་འདྲ་ཅིག་ཡོད་རེད། དེའི་གི་སྐུ་མདུན་ནས་ཨ་ནི་སྔགས་ཀྱི་དབང་བསྐུར་ཞུས་བྱས་ནས། ཇོ་བོ་རྗེ་གི་གསང་བའི་མཚན་ལ་ཡེ་ཤེས་རྡོ་རྗེ་ཞེས་ཀྱི་མཚན་བཏགས་པ་རེད། ད་ཁོང་གིས་བླ་མ་རཱ་ཧུ་ལ་གུཔྟ་བསྟེན་པ་ཙམ་དུ་མ་ཟད་པའི་གི་དེ་མ་ཡིན་པའི་གི་བླ་མ་མང་པོ་ཞེ་པོ་ཅིག་བསྟེན་གནང་ཤག་ད་ལྟ་གཤིན་རྗེ་གཤེད་ཀྱི་རྣལ་འབྱོར་པ། ཆང་དེ་ཚོ་འོ་མ་ལ་བསྒྱུར་ཐུབ་པ། ཆུ་བོ་གངྒཱ་ལ་ཡག་པའི་གདིང་བ་བཏིང་བྱས་ནས་ཆང་འཐུང་མཁན་དེ་འདྲས་ཀྱི་པའི་རྣལ་འབྱོར་པ་ནུས་པ་དང་ལྡན་པ་ཀ་མ་ལ་རཀྵི་ཏ་ཟེར་ཅིག་གི་སྐུ་མདུན་ནས་ཨ་ནི་གསང་སྔགས་མང་པོ་གསན་སྦྱོང་གནང་ཡོད་རེད། ད་ག་ནང་བཞིན་གྱི་ཡང་ཨ་ཝ་དྷུ་ཏི་པ་ཟེར་ཅིག་དེ་འདྲས་ཀྱི་ད་བླ་མ་ཞིག་ཡོད་པ་ཡིན་པ་རེད། འདི་བླ་མ་དེ་ཇོ་བོའི་གི་བླ་མ་གལ་ཆེ་ཆགས་བསྡད་ཡོད་རེད། ཁ་ཤས་ཟེར་བ་ཡིན་ན་ཨ་ནི་ཇོ་བོས་ཨ་ཝ་དྷུ་ཏི་པ་དེ་ལོ་7བསྟེན་པ་རེད། ཁ་ཤས་ཟེར་ན་ལོ་12བསྟེན་པ་རེད། ནག་ཚོ་ལོ་ཙཱ་བས་གསུངས་པ་ཡིན་ན་ཨ་ནི་ལོ་9བསྟེན་པ་རེད་གསུངས་འདུག་པ། ཨ་ཝ་དྷུ་ཏི་པ་ཞུ་ཡག་གི་བླ་མ་དེའི་སྐུ་མདུན་ནས་ཇོ་བོའི་གི་གཙོ་བོ་དབུ་མའི་གི་ལྟ་བའི་སྐོར་མང་པོ་ཅིག་དེའི་རྩ་ནས་གསན་སྦྱོང་གནང་བ་རེད། དེ་ཨ་ཝ་དྷུ་ཏི་པ་ཞུ་ཡག་གི་བླ་མ་དེ་སྤྱིར་བཏང་དབུ་མ་པ་ཡིན་པ་ཅིག་དབུ་མ་པའི་ནང་ལོགས་ནས་རྣལ་འབྱོར་སྤྱོད་པའི་དབུ་མ་པ་ཆགས་བསྡད་ཡོད་རེད། སྐབས་དེ་དུས་རྒྱ་གར་ཤར་ཕྱོགས་ལ་རྣལ་འབྱོར་སྤྱོད་པའི་དབུ་མ་པ་དེ་མང་འདུག་བྱས་ཙང་ཁོང་རྣལ་འབྱོར་སྤྱོད་པའི་དབུ་མ་པ་ཡིན་པ་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ཇོ་བོ་ཁོ་རང་ཡིན་ན་ཡང་གཙོ་བོ་རྣལ་འབྱོར་སྤྱོད་པའི་དབུ་མ་པའི་ལྟ་བ་འཛིན་པ་གནང་གི་ཡོད་རེད། བྱས་ཙང་ཕྱིས་སུ་བོད་ལ་ཡང་ཇོ་བོ་རྗེ་ཕེབས་པའི་སྐབས་ལ་སློབ་མ་ཁ་ཤས་ཀྱིས་ཇོ་བོ་རྗེ་ལ་ཡང་ད་ཁྱེད་ཀྱིས་རྣལ་འབྱོར་སྤྱོད་པའི་གི་དབུ་མ་པའི་ལྟ་བ་འཛིན་དགོས་པའི་རྒྱུ་མཚན་ག་རེ་རེད་ཅེས་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གིས་ད་ངས་སྔོན་མ་བླ་མ་ཨ་ཝ་དྷུ་ཏི་པ་ལ་ཡང་བཀའ་འདྲི་ད་ག་རང་ཞུས་པ་ཡིན། དེ་ཞུ་དུས་ཙང་ནས་བླ་མས་ང་ལ་ག་རེ་གསུངས་བྱུང་ཟེར་ན། ད་ངའི་གི་ཆོས་འདིའི་སྒོ་ནས་པའི་གནས་ལུགས་མཐོང་བ་ཡིན། ལྟ་བ་མངོན་དུ་གྱུར་པ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་ཁྱོད་རང་ཡིན་ན་ཡང་ཨ་ནི་ལྟ་བ་འདི་བསྐྱང་དགོས་རེད་བྱས་བྱས་དེ་འདྲས་བྱས་བྱས་བཀའ་སློབ་ཕེབས་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ངས་གཙོ་བོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལྟ་བ་འཛིན་གྱི་ཡོད། ད་རྣལ་འབྱོར་སྤྱོད་པའི་དབུ་མ་པའི་ལྟ་བ་འཛིན་གྱི་ཡོད། གང་ལྟར་ཡང་བླ་མ་ཨ་ཝ་དྷཱུ་ཏི་པ་ཞུ་ཡ་དེ་བླ་མ་དཔེ་ཅིག་ཁྱད་པར་དུ་འཕགས་པ་ཞེ་པོ་ཅིག་ཡོད་ས་རེད། ད་ཁོང་ལོ་མང་པོ་ཞེ་པོ་ཅིག་བསྟེན་འདུག་ག་ཇོ་བོ་རྗེ་ལོ་མང་པོ་ཞེ་པོ་ཅིག་བསྟེན་ཤག་བསྟེན་དུས་ཙ་ནས་ད་ནམ་རྒྱུན་ཅིག་ཐ་མལ་པའི་གཏམ་དེ་འདྲའི་པའི་ནམ་རྒྱུན་ཅིག་བཀའ་མོལ་ཅི་འདྲ་མི་འདྲ་གནང་ཡ་ར་པོ་དང་དེ་འདྲའི་ཅིག་ག་རེ་ཞུ་རེད་ཅིག་ནམ་རྒྱུན་ད་ཁོ་དམིགས་བསལ་ཁོ་དོན་དག་མེད་པ་ཡིན་ན་ཅིག་དེ་རིང་གནམ་གཤིས་ག་འདྲ་འདུག་ག་ཟེར་ཡ་ར་པོ་དེ་འདྲའི་བཀའ་མོལ་གནང་ཡོད་རེད་པ། དེ་འདྲའི་རྩ་གནང་མ་རེད། ད་ག་ནང་བཞིན་གྱི་མཚམས་མཚམས་ཅིག་གསེར་གྱི་མཎྜལ་ཕུལ་བའི་འབུལ་བ་མང་པོ་ཕུལ་བ་ཡིན་ན་ཨ་ནི་ཆོས་འབུལ་བ་མང་པོ་ཕུལ་ཅིག་ཆོས་གནང་རོགས་གྱིས་ཞུས་པ་ཡིན་ན་ཡང་ཆོས་གནང་གི་མ་རེད། མཚམས་མཚམས་པའི་བསྐུལ་མ་མ་ཞུས་པ་བྱས་བྱས་རེད་པ། མཎྜལ་ལ་སོགས་པ་མ་ཕུལ་བ་ཡིན་ན་ཡང་ཨ་ནི་ཆོས་གནང་གི་རེད། མཚམས་མཚམས་པའི་དུས་ཚོད་རྩ་ནས་མེད་པ་ཅིག་བྲེལ་བ་ཆེན་པོ་ཡོད་པའི་སྐབས་ལ་ཨ་ནི་ཆོས་གནང་གི་རེད། ཐེངས་གཅིག་ཇོ་བོ་རྗེ་དང་བླ་མ་གཉིས་ཟམ་པ་འབུ་གཟུགས་དོག་པོ་རུ་ཅིག་སྒང་ལ་ཡར་ཕེབས་འགྲོ་དུས་ཙ་ནས་ཨ་ནི་གློ་བུར་དུ་བླ་མ་ཨ་ཝ་དྷཱུ་ཏི་པ་དེ་ཞལ་ཚུར་འཁོར་བྱས་ཨ་ནི་ཇོ་བོ་རྗེ་ལ་ཡ། བུ་ཁྱོད་རང་པའི་ཇི་སྲིད་པའི་བདག་ཏུ་འཛིན་པ་དང་མ་བྲལ་གྱི་བར་དུ། དེ་སྲིད་དུ་རྣམ་པར་སྨིན་པ་ཅིག་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ལ་འཛེམ་དགོས་རེད་ད་ཞེས་བྱས་ད་དེ་འདྲས་ཀྱི་གང་ལྟར་ཞལ་གདམས་ཁྱད་པར་ཅན་དེ་འདྲས་གནང་ཡོད་པ་ཡིན། ཇོ་བོ་རྗེ་ཐོག་མར་དགུང་ལོ་10་མ་བཞེས་ཀྱི་བར་དུ་ཨ་ནི་པའི་ཡི་གེ་དང་བཟོ་རིག་པ་དང་གསོ་བ་རིག་པ་ལ་སོགས་པའི་གི་ཐུན་མོང་མ་ཡིན་པའི་གི་རིག་གནས་རྣམས་ལ་ཡང་བསླབ་བྱ་གནང་བ་རེད། ད་དེ་ནས་དགུང་ལོ་21་ལ་ཡང་མ་ཕེབས་ཀྱི་བར་དུ་སྒྲ་དང་ཚད་མ་རིག་པ་ལ་སོགས་པའི་གི་རིག་གནས་ཆེ་བ་རྣམས་ལ་ཡང་ཨ་ནི་སློབ་སྦྱོང་གནང་བ་རེད། ད་དེ་ནས་དགུང་ལོ་21་མ་བཞེས་ཀྱི་བར་དུ་རྟེན་དགེ་བསྙེན་ཡིན་པ་བྱས། རྟེན་དགེ་བསྙེན་གྱི་ཡིན་པ་ལ་ཨ་ནི་ད་ག་རེ་ཞུ་གཙོ་བོ་ག་རེ་ཞུ་ཞིག་རྟེན་དགེ་བསྙེན་གྱི་དངོས་པོ་རུ་བཞེས་བྱས་ཨ་ནི་སློབ་གཉེར་གནང་བྱས། ལྷག་པར་དུ་དགུང་ལོ་22་ནས་བཟུང་སྟེ་ཨ་ནི་གསང་སྔགས་ཀྱི་དབང་བསྐུར་ཞུས་བྱས། གཙོ་བོ་གསང་བ་སྔགས་ཀྱི་ད་སྒྲུབ་པ་ཉམས་ལེན་གནང་བྱས་ནས་གསང་སྔགས་ཀྱི་རྣལ་འབྱོར་པ་ཅིག་ལ་ཡང་གྱུར་པ་ཡིན་པ་རེད། ད་གསང་སྔགས་གསན་སྐབས་ཀྱི་བླ་མ་དང་པོ་དེ། བླ་མ་དང་པོའམ་དབང་བསྐུར་མཁན་དང་པོ་དེ་ག་རེ་ཟེར་ན་བླ་མ་རཱ་ཧུ་ལ་གུཔྟ་ཞུ་ཡ་དེ་ཡིན་པ་རེད། བླ་མ་རཱ་ཧུ་ལ་གུཔྟ་ཞུ་ཡ་དེ་ད་ལྟ་ང་རང་ཚོ་མཁས་གྲུབ་ཁྱུང་པོ་རྣལ་འབྱོར་གྱི་བླ་མའི་གཙོ་བོ་གཅིག་གི་མཚན་ལ་ཡིན་ན་ཡང་རཱ་ཧུ་ལ་གུཔྟ་ཞུ་གི་རེད། ད་ལྟ་མཁས་གྲུབ་ཁྱུང་པོ་རྣལ་འབྱོར་སྐུ་ཚེའི་སྨད་ལ་ཡང་བོད་ལ་ཡང་ཕེབས་བྱས་ནས་མཛད་འཕྲིན་ད་རྒྱས་ནས་བཞུགས་པའི་སྐབས་ལ་ཡང་དག་པའི་སྣང་བ་ལ་ཡང་བླ་མ་རཱ་ཧུ་ལ་གུཔྟ་གདམས་ངག་སྒོ་འཁྱེར་གྱི་ཚུལ་དུ་པའི་གདམས་ངག་སྒོའི་རྩ་ལ་ཡང་སྐྱེལ་ག་ཡོང་གི་ཡོད་པའི་རྣམ་པའི་ཐོག་ནས་ཨ་ནི་མགོན་པོ་ཕྱག་དྲུག་པའི་གི་དབང་དང་རྗེས་གནང་གནང་བ་དེ་འདྲའི་གི་ལོ་རྒྱུས་ཅིག་ཡོད་པ་ཡིན་པ་རེད། བྱས་ཙང་ད་ལྟ་མཁས་གྲུབ་ཁྱུང་པོ་རྣལ་འབྱོར་གྱི་བསྟེན་ཡག་གི་སོ་མར་བས་བླ་མ་རཱ་ཧུ་ལ་གུཔྟ་ཞུ་ཡག་དེ་དང་ད་ལྟ་ཇོ་བོ་རྗེ་གི་བླ་མ་རཱ་ཧུ་ལ་གུཔྟ་ཞུ་ཡག་དེ་གཉིས་གཉིས་ཕལ་ཆེར་དུས་མཉམ་འདྲ་པོ་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲ་ཞིག་འདུག་དེ་ནས་ད་ག་ནང་བཞིན་གྱི་ཨ་ནི་ཇོ་བོ་རྗེ་གི་བླ་མ་མང་པོ་ཞིག་བསྟེན་པའི་ནང་ལོགས་ནས་ད་ཅིག་གཙོ་བོ་ཅིག་ཨ་ཝ་དྷཱུ་ཏི་པ་ཞུ་ཡག་དེ། ཨ་ཝ་དྷཱུ་ཏི་པ་ཞུ་ཡག་དེ་ཨ་ནི་ལོ་མང་པོ་ཅིག་གི་རིང་ལ་ཡང་བསྟེན་བྱས་ནས་ཨ་ནི་གསང་སྔགས་ཀྱི་རྒྱུད་དང་མན་ངག་མང་པོ་གསན་པ་རེད། མདོར་ན། ཇོ་བོ་རྗེ་དགུང་ལོ་22་ནས་དགུང་ལོ་29འི་བར་དུ། གསང་སྔགས་ཀྱི་རྒྱུད་སྡེ་མང་པོ་ཅིག་ལ་ཡང་སློབ་སྦྱོང་གནང་བྱས་ནས་སྒྲུབ་པ་ཉམས་བཞེས་གནང་། ཨ་ནི་གསང་སྔགས་ཀྱི་ཉམས་ལེན་གནང་ཡག་གི་ཆུ་ཚད་འདྲ་མ་སོང་ནས་དེ་མཐོན་པོ་ཞེ་པོ་ཅིག་ལ་ཕེབས་བྱས་ནས་ཨ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་གནང་བྱས་ཨ་ནི་ཕལ་ཆེར་ལོ་6་གམ་ལོ་3་གྱི་རིང་ལ་ཡང་ཨ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་གནང་བྱས་ནས་ཕེབས་པ་རེད་ཟེར་ཅིག་དེ་འདྲ་ཅིག་གི་ཡོད་རེད། རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཟེར་ཡག་དེ་སྤྱིར་བཏང་ནམ་རྒྱུན་རིག་མ་ཁྲིད་བྱས་ནས་གནས་ངེས་མེད་དུ་ཕེབས་ཡག་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་བ། ཤིང་ནགས་དཀྱིལ་དང་ད་ནང་བཞིན་གནས་ངེས་མེད་ལ་ཡང་ཕེབས་བྱས་ནས་ཨ་ནི་གང་ལྟར་ཐུགས་སྲས་ཅན་གང་ཞུ་བ་ཅིག་ཕེབས་ཡག་དེ་ལ་ཡང་ཨ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་གསུངས་འདུག་བ། བྱས་ཙང་ང་ཚོ་གསང་སྔགས་ཀྱི་རྒྱུད་འགྲེལ་དེ་ཚོའི་ནང་ལོགས་ལ་ཡང་གསང་སྔགས་ཀྱི་ལུགས་ཀྱི་སྦྱོར་ལམ་ཐོབ་པ་ཡིན་ན་ཨ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་བྱ་ཆོག་གི་ཡོད་ཅིག་འདི་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་ད་ལྟ་ཇོ་བོ་རྗེ་དགུང་ལོ་གཞོན་པའི་སྐབས་ལ་ཡང་གསང་སྔགས་ཀྱི་ཉམས་བཞེས་ཞིབ་གནང་ཞེས་དེ་འདྲ་གནང་འདུག་བ། ད་དེ་ཡང་ཅིག་ཡང་རྒྱ་གར་གྱི་གྲུབ་ཆེན་ཁ་ཤས་དང་མང་ཆེ་དང་ཏོག་ཙམ་མ་འདྲ་བ་ཞིག་རེད། གསང་སྔགས་ཀྱི་གྲུབ་ཆེན་མང་ཆེ་ཅིག་རྒྱ་གར་གྲུབ་ཆེན་མང་ཆེ་ཅིག་དང་པོ་རབ་བྱུང་ཡིན་པ་བྱས། ཨ་ནི་ཕྱིས་སུ་སྤྱོད་པ་ལ་ཡང་གཤེགས་བྱས། ཨ་ནི་ཤིང་ནགས་དཀྱིལ་ཕེབས། ཨ་ནི་གནས་ངེས་མེད་ལ་ཡང་ཕེབས་བྱས། ཨ་ནི་ག་རེ་ཞུ་རབ་ཏུ་བྱུང་བའི་བརྟུལ་ཞུགས་འཛིན་པ་རེད་ཅེས་འདི་གནང་གི་འདུག་པ། ཇོ་བོ་རྗེ་དེ་དེ་ལས་ལྡོག་བྱས། དང་པོ་སྔོན་ལ་ཡང་རབ་ཏུ་བྱུང་བའི་ག་ས་རྣལ་འབྱོར་པའི་བརྟུལ་ཞུགས་འཆང་བ་ཅིག་བྱས། ཨ་ནི་དེ་ནས་ཕྱིས་སུ་རབ་ཏུ་བྱུང་བྱས་ནས་རབ་ཏུ་བྱུང་བའི་བརྟུལ་ཞུགས་འཆང་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཡང་དེ་ཏོག་ཙམ་ཅིག་རྒྱ་གར་གྲུབ་ཆེན་གཞན་དག་དང་མི་འདྲ་བ་ཅིག་ཏུ་ཆགས་བསྡད་ཡོད་ཟེར། ད་དེ་ནས་ཇོ་བོ་རྗེ་དགུང་ལོ་29་ལ་ཡར་ཕེབས་པའི་སྐབས་ལ་ཡང་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་པ་རེད། ད་དེ་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དང་། བཅོམ་ལྡན་འདས་ཀྱི་རྣམ་ཐར་དང་མཐུན་པ་འདྲ་པོ་ཅིག་བདག་ཅག་གི་སྟོན་པ་ཡིན་ན་ཡང་དགུང་ལོ་29་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་རབ་བྱུང་། རབ་ཏུ་བྱུང་བྱས་ནས་ཨ་ནི་ད་ཞེ་ས་མ་ཞུས་ན་ད་དེང་སང་གི་ཕལ་སྐད་ལ་རྒྱབ་པ་ཡིན་ན་གྲྭ་པ་ཆགས། འོ་ད་ག་ནང་བཞིན་བྱས་ཇོ་བོ་རྗེ་ཡང་དགུང་ལོ་29་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་རབ་བྱུང་གནང་བྱས་ནས་ཨ་ནི་ད་ག་རེ་དགེ་འདུན་གྱི་ནང་ལ་ཡང་ཞུགས་བྱས་ཨ་ནི་རབ་བྱུང་གི་འཚོ་བ་སྐྱེལ། ད་གཤམ་ལ་ཡང་རབ་ཏུ་བྱུང་དགོས་པའི་རྒྱུ་རྐྱེན། ཇོ་བོ་རྗེ་རབ་ཏུ་བྱུང་དགོས་པའི་རྒྱུ་རྐྱེན་ཏོག་ཙམ་ཞུས་པ་ཡིན་ན། ད་དེ་ཡང་ཇོ་བོ་རྗེ་ད་གིན་གོང་ཞུས་པ་ནང་བཞིན་བྱས་ཨ་ནི་དགུང་ལོ་ཆུང་ཆུང་སྐབས་ནས་གསང་སྔགས་ཉམས་སུ་བླངས་བྱས། གསང་སྔགས་ཀྱི་གདམས་པ་མང་པོ་ཡོད་པ་ཡིན་དུས་ཙང་ནས་བླ་མ་མང་པོ་བསྟེན། ཨ་ནི་གསང་སྔགས་ཀྱི་གདམས་པ་མང་པོ་ཞུས། ཨ་ནི་སོ་སོའི་ཉམས་སུ་བླངས། དེ་འདྲ་གནང་ཡིན་དུས་ཙང་ནས་གསང་སྔགས་ཀྱི་ཕྱོགས་ལ་ཡང་དཔེ་བྱང་ཞིང་ཆུབ་པ་འདྲ་པོ་ཅིག་ད་མཁས་གྲུབ་གཉིས་ལྡན་གྱི་བཟོ་འདྲ་ཅིག་སྔགས་ཀྱི་ཕྱོགས་ལ་ཡང་མཁས་པ་ཡིན་པ་གྲུབ་པ་ཡིན་པ་ཉམས་ལེན་ཡག་པོ་ཡོད་པ་བྱས་བྱས་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རང་གི་ཐོག་མའི་དགོངས་བཞེད་དེ་ག་རེ་ཡོད་རེད་ཟེར་ན། གསང་སྔགས་ཀྱི་སྤྱོད་པ་ཁོ་ནའི་གི་སྒོ་ནས་ཨ་ནི་ཚེ་འདི་ལ་འཚང་རྒྱ་བ་ཅིག་བྱ་དགོས་དགོངས་བྱས་ནས། ད་གང་ལྟར་སྐུ་ཚེ་ཧྲིལ་པོ་དེ་ལ་ཡང་རྣལ་འབྱོར་པ་གནང་བྱས་ཨ་ནི་སྔགས་ཀྱི་ཉམས་ལེན་ལ་ཡང་སྒྲུབ་པ་ལྷུར་ལེན་པ་འདྲ་པོ་ཅིག་དེ་འདྲ་ཅིག་གནང་ཡག་གི་བཞེད་པ་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་འདྲ། ཡིན་ན་ཡང་ད་ཁོང་རབ་ཏུ་བྱུང་དགོས་པའི་གི་རྟགས་དང་མཚན་མ་རུ་མང་པོ་བྱུང་ཡོད། དེ་ཡང་དགོང་དག་ཅིག་གི་གཟིམ་ལམ་ལ་ཡང་ཧེ་རུ་ཀ་ཅིག་མདུན་གྱི་ནམ་མཁའ་ལ་ཡང་བྱོན་བྱས་ནས། ད་རིགས་ཀྱི་བུ་ཁྱོད་རང་ཨ་ཝ་དྷཱུ་ཏི་པའི་གི་སྤྱོད་པ་བྱས་ནས་བསྡད་པ་ཡིན་ན། ཨ་ནི་དེ་ཡི་བའི་ག་བ་ཡིན་ན་སླེབས་མ་རེད། ད་གང་ལྟར་ཅིག་ས་ཆོད་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ད་ཁྱོད་རང་རབ་ཏུ་བྱུང་དགོས་རེད། ཁྱོད་རང་རབ་ཏུ་བྱུང་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་རབ་ཏུ་བྱུང་བའི་གི་གདུལ་བྱ་ཟེར་ན་འདྲ། རབ་ཏུ་བྱུང་བའི་གི་སློབ་མ་མང་པོ་ཡོང་གི་རེད་བྱས་བྱས། ད་དེ་འདྲས་ཀྱི་ལུང་བསྟན་ཅིག་གནང་ཡོད་རེད། ད་དེ་རབ་ཏུ་བྱུང་དགོས་པའི་རྟགས་དང་མཚན་མ་འདྲ་པོ་གཅིག་བྱས། ད་དེ་ལས་ཁྱད་མཚར་བ་གཅིག་ག་རེ་ཡོད་རེད་ཟེར་ན། ཡང་དགོང་དག་ཅིག་རྨི་ལམ་ནང་ལོགས་ལ་ཡ། གཟིམ་ལམ་ནང་ལོགས་ལ་ཡ། གཙུག་ལག་ཁང་ཆེན་པོ་ཅིག་གི་ནང་ལོགས་ལ་ཡ། ཨ་ནི་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ། ཨ་ནི་འཁོར་དགེ་སློང་གི་དགེ་འདུན་མང་པོས་བསྐོར་བསྡད་པ་ཅིག་བྱས། ཨ་ནི་ཁོ་རང་ཚོ་ད་ཉིན་གུང་ཞལ་ལག་མཆོད་ནས་བཞུགས་བསྡད་ཡོད་རེད། ཨ་ནི་དེ་ཚོའི་གི་གྲལ་གྱི་ཞབས། གྲལ་གྱི་མཇུག་དེ་ལ་ཡ། ཨ་ནི་ཇོ་བོ་རྗེ་ཁོ་རང་བཞུགས་ཡོད་པ་བྱས། ཨ་ནི་གྲལ་མགོ་ལ་ཡ་སངས་རྒྱས་བཞུགས་ཡོད་པ་ཡིན་དུས་ཙང་། ཨ་ནི་སངས་རྒྱས་ཀྱིས་མར་གྲལ་མགོ་ནས་མར་གྲལ་མཇུག་ལ་ཡོད་པའི་ཇོ་བོ་རྗེ་ལ་ཡ་གཟིགས་བྱས་ནས། ཕལ་ཆེར་ཕྱག་མཛུབ་བཙུགས་གནང་མེད་འགྲོ། ཕྱག་མཛུབ་བཙུགས་བྱས། མི་མ་གི་གཅིག་ལ་ཕྱག་བྱས་ནས་རབ་ཏུ་བྱུང་གི་ཡོད་མ་རེད་ད་བྱས་བྱས། དེ་འདྲས་གསུངས་པ་ཅིག་ཁོང་གཟིམ་ལམ་བྱུང་ཡོད་པ་རེད། ད་དེ་ཡང་ཁོང་རབ་ཏུ་བྱུང་དགོས་པའི་གི་ཅིག་རྟགས་དང་མཚན་མ་ཆེན་པོ་ཅིག་འདུག་སེ་བྱུང་ཡོད་པ་རེད། ཡང་དགོང་དག་ཅིག་གི་གཟིམ་ལམ་ནང་ལོགས་ལ་ཡང་། གཙུག་ལག་ཁང་གཅིག་གི་ནང་ལོགས་ལ་ཡང་། ང་རང་ཚོ་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་དེ་ད་ནམ་རྒྱུན་བྱང་ཆུབ་སེམས་དཔའི་ཆ་བྱད། རིན་པོ་ཆེ་གི་རྒྱན་ཆ་བྱས་བསྡད་མཁན་ཅིག་རིན་པོ་ཆེ་གི་རྒྱན་དང་ཆ་ལུགས་ཡོད་བསྡད་པ་ཅིག་རེད་པ། ད་ཡིན་ན་ཡང་ཁོང་གི་གཟིམ་ལམ་ནང་ལོགས་ལ་ཡང་། བྱང་ཆུབ་སེམས་དཔའ་བྱམས་པ་དེ་དགེ་སློང་གི་ཆ་བྱད་བྱས་ཏེ་དགེ་སློང་གི་ཆ་ལུགས་བྱས་བསྡད་པ་ཅིག་གཟིགས་བྱས། དེའི་གི་སྐུ་མདུན་ལ་ཡང་ད་གཙུག་ལག་ཁང་ཅིག་ནང་དགེ་སློང་གི་ཆ་ལུགས་ཅན་གྱི་བྱམས་པ་ཅིག་ཡོད་པ་ཅིག་བྱས། དེའི་སྐུ་མདུན་ལ་ཡང་ཕེབས་དགོས་དགོངས་ཅིག་ཕེབས་འགྲོ་དུས་ཙང་ནས། ཨ་ནི། ཕ་གཞིས་རྒྱལ་བ་བྱམས་པ་དེས་ག་རེ་གསུངས་པ་རེད་ཟེར། ཞལ་ནས་ག་རེ་གསུངས་པ་ཟེར་ན། འོ་ད་འདི་རབ་ཏུ་བྱུང་བ་དེ་ཚོ་ཡོང་སའི་གི་ས་ཆ་རེད་མ་གཏོགས་པའི། ཁྱོད་རང་ཚོ་ཁྱོད་རང་ཁྱིམ་པ་དེ་ཚོ་ཡོང་སའི་ས་ཆ་མ་རེད་ཟེར་བྱས་བྱས། ཨ་ནི་ཁྱོད་རང་འདིར་སླེབས་མ་ཡོང་བྱས་བྱས་མར་གསུངས་པ་ཅིག་ཁོང་གཟིམ་ལམ་ནང་དུ་འདི་བྱུང་ཡིན་པ་རེད། འོ་ད་དེ་ལ་སོགས་པའི་གི་རབ་ཏུ་བྱུང་དགོས་པའི་གི་རྟགས་དང་མཚན་མ་མང་པོ་བྱུང་བ་ཡིན་དུས་ཙང་ནས། ཨ་ནི་ཇོ་བོ་རྗེ་གི་ཐུགས་དགོངས་ལ་ཡང་ད་དངོས་གནས་བྱས་ནས་ང་ཅིག་རབ་ཏུ་བྱུང་བྱས་གྲྭ་པ་ཅིག་མ་བཟོས་ན་འགྲིག་ས་མ་རེད་དགོངས་ནས། ཨ་ནི་ད་ཁོང་ནམ་རྒྱུན་ནཱ་ལེནྡྲ་ལ་ཡང་ཕེབས་པའི་སྐབས་ལ་ཡང་གནས་ཚང་གཡར་སའི་གི་ད་དེ་འདྲས་ཀྱི་གནས་སྤོ་ཟེར་མ་རེད་པས། གནས་ཚང་གཡར་སའི་གི་ད་ཁང་པ་ཅིག་ཡོད་རེད་པ། དེའི་གི་བདག་པོ་ཆོས་ལ་ཡང་དཔེ་ཞེ་དྲག་རྒྱུས་ཡོད་བསྡད་པ་དེ་འདྲས་ཅིག་ཡོད་པ་ཡིན་པ་རེད། ད་དེ་ལ་ཡང་ཨ་ནི་ཁོང་གིས་བཀའ་འདྲི་གནང་བྱས་ནས། ད་ང་རབ་ཏུ་བྱུང་འདོད་འདུག་གྲྭ་པ་བཟོ་འདོད་འདུག་ད་ཡིན་ན་ཡང་སྐབས་དེ་དུས་རྒྱ་གར་ལ་ཡང་ཁོ་སྡེ་པ་མང་པོ་ཡོད་རེད། སྡེ་པ་ཟེར་ཡ་དེ་ད་ཁོ་ཅིག་ཉན་ཐོས་ཀྱི་སྡེ་པ། ཉན་ཐོས་ཀྱི་གྲུབ་མཐའ་མང་པོ་ཡོད་རེད་པ། བྱས་ཙང་ཡང་ཁོ་རང་གྲུབ་མཐའ་ག་རེའི་ནང་ནས་ཉན་ཐོས་ཀྱི་གྲུབ་མཐའ་ག་རེ་ལ་ཞུགས་པ་ཡིན་ན། ག་རེ་ལ་རབ་ཏུ་བྱུང་བ་ཡིན་ན་ཡག་པོ་ཡོང་གི་འདུག་ཡག་པོ་ཡོད་རེད་བྱས་བྱས་ཨ་ནི་ཁོང་གིས་བཀའ་འདྲི་གནང་ཡིན་པ་རེད། དེ་བཀའ་འདྲི་གནང་དུས་ཙང་ད་ལྟ་ཁོང་གི་གནས་ཚང་གཡར་སའི་གི་གནས་པོ་དེ་གིས། ད་ཁྱོད་རང་མ་འོངས་པ་ལ་ཡང་རབ་ཏུ་བྱུང་བ་ཡིན་ན་ཡང་མུ་མཐུད་ནས་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡིན་དང་མ་ཡིན། རབ་ཏུ་བྱུང་ཚར་བའི་རྗེས་ལ་ཡང་ཨ་ནི་མུ་མཐུད་ནས་སྔགས་ཀྱི་ཉམས་ལེན་བྱས་ནས་བསྡད་ཀྱི་ཡིན་དང་ཡང་ན། རབ་ཏུ་བྱུང་ནས་སྔགས་ཀྱི་ཉམས་ལེན་བྱེད་རྒྱུ་མཚམས་བཞག་གི་ཡིན་ཞེས་བྱས། ཇོ་བོ་རྗེ་ལ་ཡང་ཚུར་བཀའ་འདྲི་ཞུས་པ་ཡིན། ཨ་ནི་དེ་ཡིན་ལ་ཡང་ཨ་ནི་ཇོ་བོ་རྗེ་གིས་ད་ང་རང་རབ་ཏུ་བྱུང་བ་ཡིན་ནའི་སྔགས་ཀྱི་ཉམས་ལེན་དེ་མུ་མཐུད་ནས་བྱེད་ཀྱི་ཡིན་ཞེས་གསུངས་པ་རེད། ཨ་ནི་གནས་པོ་དེ་གིས་ད་དེ་འདྲ་ཡིན་ན། ཨ་ནི་ཁྱོད་རང་ཉན་ཐོས་ཀྱི་སྡེ་པའི་ནང་ལོགས་ནས་ཨ་ནི་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་ཡང་རབ་ཏུ་བྱུང་བ་ཡིན་ན་ཡག་པོ་ཡོད་རེད། བྱས་བྱས་གང་ལྟར་ད་ཁོ་རང་གི་ག་རེ་ཞུ་བསམ་འཆར་འདྲ་པོ་དེ་ད་ཁྱོད་རང་ཉན་ཐོས་ཀྱི་སྡེ་པ་མང་པོ་ཡོད་པའི་ནང་ལོགས་ནས་ཕལ་ཆེན་སྡེ་པ་ལ་རབ་ཏུ་བྱུང་ན་ཡག་ཤོས་རེད། ཕལ་ཆེན་སྡེ་པ་ལ་རབ་ཏུ་བྱུང་བ་ཡིན་ན་ཏོག་ཙམ་གུ་ཡངས་རབ་ཅིག་མེད་འགྲོ། ད་གུ་ཡངས་རབ་ཅིག་བྱས་བྱས་ད་ག་ན་གསང་སྔགས་ཀྱི་ཉམས་ལེན་བྱེད་ཡག་འདི་གུ་ཡངས་རབ་ཅིག་མེད་འགྲོ། ད་དེ་འདྲ་ཅིག་བཀའ་མོལ་ཅིག་ཡོད་རེད། གང་ལྟར་དེ་འདྲ་ཅིག་བྱས་བྱས་གང་ལྟར་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་རབ་ཏུ་བྱུང་ན་ཡག་ཡོད་རེད་བྱས་བྱས་ཁོ་རང་གིས་ད་བསམ་འཆར་རུ་དེ་ཕུལ་ཡིན་པ་རེད། ཨ་ནི་བསམ་འཆར་ཕུལ་བ་ནང་བཞིན་བྱས་བྱས་ནས་ཨ་ནི་ཇོ་བོ་རྗེ་དགུང་ལོ་29བཞེས་པའི་སྐབས་ལ་ཡང་ང་རང་ཚོའི་ད་རྡོ་རྗེ་གདན་གྱི་མ་ཏི་བི་ཧ་ར་ཟེར། ད་དེ་འདྲས་ཀྱི་ད་གཙུག་ལག་ཁང་། ཡང་རྣམ་ཐར་ཁ་ཤས་ནང་ལོགས་ལ་ཨོ་ཏན་ཏ་པུ་རིའི་གཙུག་ལག་ཁང་ལ་རབ་ཏུ་བྱུང་བ་རེད་གསུངས་ཡོད་རེད། གང་ལྟར་ཡང་ད་གང་ལྟར་དགུང་ལོ་29ལ་ཡང་ཁོང་དགེ་འདུན་ཕལ་ཆེན་པའི་སྡེ་པ། ཕལ་ཆེན་པའི་སྡེ་པ་ནང་ལོགས་ལ་ཡང་ཁོ་དབྱེ་བ་མང་པོ་འདུག་ག་དེའི་ནང་ལོགས་ནས་འཇིག་རྟེན་ལས་འདས་པར་སྨྲ་བའི་སྡེ་པ་ཟེར། འོ་ད་དེ་ལ་ཡང་རབ་ཏུ་བྱུང་། དེ་ཡང་ད་ལྟ་ང་རང་ཚོའི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་བྱས་བྱས་ད་ག་ད་སྔོན་མ་ཕལ་ཆེར་དེ་གསང་བ་འདུས་པའི་ད་གསང་འདུས་ཡེ་ཤེས་ཞབས་ལུགས་ཟེར་བརྒྱུད་པ་དྲངས་ཡོད་པ་ད་དེ་རེད། སློབ་དཔོན་སྐད་གྲགས་ཆེན་པོ་བྱུང་ཡིན་པ་རེད་བ། གསང་སྔགས་སློབ་དཔོན་སྐད་གྲགས་ཆེན་པོ་བྱུང་ཡིན་པ་རེད། ཁོང་གི་སློབ་བརྒྱུད་དུ་གཏོགས་པ། སྦྱོར་ལམ་བརྙེས་པའི་གི་སློབ་དཔོན་ཤི་ལ་རཀྵི་ཏ་ཟེར། འོ་ད་དེའི་སྐུ་མདུན་ལ་ཡང་རབ་ཏུ་བྱུང་། མཁན་པོ་དེ་ཤི་ལ་རཀྵི་ཏ་ཞེས་ཞུ་ཡ་རེད། རབ་ཏུ་བྱུང་བའི་མཚན་ལ་ཡང་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར། དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་ལབ་དུས་ཙང་ནས་དི་པཾ་ཟེར་ཡ་དེ་མར་མེ་ལ་ཐུག་ནོར་བ། ཀ་ར་ཟེར་ཡ་དེ་མཛད་བྱས། ཤྲཱི་ཟེར་ཡ་དེ་དཔལ་བྱས། ཛྙཱ་ན་ཟེར་ཡ་དེ་ཡེ་ཤེས་བྱས། གང་ལྟར་དཔལ་མར་མེ་མཛད་ཡེ་ཤེས། ད་ལྟ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་སློབ་བརྒྱུད་དེ་ཚོ་ཚང་མའི་གི་མིང་ལ་ཡང་ཡེ་ཤེས་ཀྱི་མཐའ་ཅན། མིང་གི་མཐའ་མ་དེ་ལ་ཡང་མཚན་གྱི་མཐའ་མ་དེ་ལ་བའི་ཡེ་ཤེས་ཡོད་པ་དེ་འདྲ་རྐྱང་རྐྱང་ཡོད་རེད་ཟེར་ལབ་འདུག་བ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཇོ་བོ་རྗེ་ལ་ཡང་ཨ་ནི་ཡེ་ཤེས་ཀྱི་མཐའ་ཅན་མཚན་གྱི་མཐའ་ལ་ཡང་ཨ་ནི་ཛྙཱ་ན་ཟེར་ཡ་དེ་ཡེ་ཤེས་ཟེར་ཡ་དེ་མཚན་ཡོད་པ་དེ་འདྲ་ཅིག་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་གང་ལྟར་དགུང་ལོ་29་ལ་ཡར་རབ་ཏུ་བྱུང་བྱས། ད་དེ་ཡང་ང་རང་ཚོའི་འབྲོམ་གྱིས་མཛད་བཞག་པའི་ཇོ་བོའི་བསྟོད་པ་30་པའི་ནང་ལོགས་ལ་ཡང་། འདོད་པའི་ཡོན་ཏན་རྣམས་ལ་མ་ཆགས་ཤིང་། རྒྱལ་སྲིད་འབྱོར་པ་ཕུན་ཚོགས་སྤངས་ནས་ནི། དགེ་འདུན་ཕལ་ཆེན་སྡེ་པའི་དགེ་སློང་མཛད། དཔལ་ལྡན་ཨ་ཏི་ཤ་ལ་གསོལ་བ་འདེབས་ཞེས་གསུངས་ཡོད། ད་དེ་ཡིན་པ་རེད། ད་ཁོང་རབ་ཏུ་བྱུང་ནས་བཟུང་བྱས་ཨ་ནི་པའི་རབ་ཏུ་བྱུང་ཡས་ཀྱི་ད་བསྲུང་བྱ་མང་པོ་ཞེ་པོ་ཅིག་ཡོད་རེད་པ། བསྲུང་བྱ། ད་ཆེན་པོ་དེ་ཚོ་ད་བཤད་མ་དགོས་བྱས། བསྲུང་བྱ་ཕྲ་མོ། ཉེས་བྱས་ཕྲ་མོ་དེ་ཚོ་ལ་ཡང་ཁོང་གིས་འཛེམ་ཟོན་ཞེ་དྲག་གནང་བྱས། དཔེར་ན། ད་ལྟ་རྫ་མའི་ནང་ནས་བྱུང་བའི་གི་ཨ་ནི་ཕྱེ་དེ་ཚོ། རྫ་མའི་ནང་ནས་བྱུང་བའི་གི་ད་ག་རེ་ཟེར་ཅིག་ང་རང་ཚོའི་ད་རྩམ་པ་དེ་ཡོད་མ་རེད་པ། རྒྱ་གར་ལ་རྩམ་པ་དེ་ཡོད་མ་རེད། ད་ཡིན་ནའི་ཅིག་རྫ་མའི་ནང་ནས་བྱུང་བའི་གྲོ་ཕྱེ་དེ་ཚོ་ཡང་གསོལ་གི་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྫ་མ་དེ་ཆང་བསྙལ་སའི་གི་སྣོད་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཆང་བསྙལ་སའི་གི་སྣོད་ནས་བྱུང་བའི་གི་ཨ་ནི་ཟ་མ་དེ་ཚོ་ཟ་རུང་གི་མ་རེད་བྱས་བྱས། འདི་འདྲ་བྱས་བྱས་གང་ལྟར་ཐ་ན་ཅིག་ཁོ་རང་རྫ་མ་དེའི་ནང་ཆང་བསྙལ་གི་མེད་པ་ཡིན་ན། ནམ་རྒྱུན་ཅིག་རྫ་མའི་ནང་ལོགས་ལ་ཆང་བསྙལ་ཡག་གི་ལུགས་སྲོལ་ཡོད་པ་ཡིན་དུས་ཙང་ནས། རྫ་མའི་ནང་ནས་བྱུང་བའི་གི་ཨ་ནི་གྲོ་ཕྱེ་དེ་ཚོ་ཡིན་ན་ཡང་གསོལ་གི་ཡོད་མ་རེད། དེ་མི་གསོལ་བའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྫ་མ་དེ་ཚོ་ཨ་ནི་ཆང་ག་རེ་སྦང་སའི་གི་སྣོད་ཡིན་དུས་ཙང་ནས། དེ་ལས་བྱུང་བའི་གི་ཨ་ནི་ཆང་སྦང་སའི་གི་སྣོད་ལས་བྱུང་བའི་གི་རྫས་ཟས་ན་འགྲིག་མ་རེད་བྱས་བྱས་གསུངས་པ་རེད། ད་དེའི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ད་ལྟ་དགེ་འདུན་ཕལ་ཆེན་པའི་སྡེ་པའི་ནང་ལོགས་ལ་ཡང་ཆང་དེ་རྩ་བའི་སྡོམ་པ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་འདྲའི་གསུང་སྲོལ་ཅིག་ཡོད། ད་ཡིན་ན་ཡང་དགེ་འདུན་ཕལ་ཆེན་པའི་སྡེ་པའི་གི་དགེ་འདུན་ཕལ་ཆེན་པའི་འདུལ་བའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་ཆང་དེ་རྩ་བའི་སྡོམ་པ་ཟེར་བ་རེད་པས། ང་ཚོས་ནམ་རྒྱུན་རྩ་བཞི་ཆང་ལྔ་ཟེར་ཅིག་བཤད་ཀྱི་ཡོད། ནམ་རྒྱུན་ང་ཚོས་རྩ་བཞི་ཆང་ལྔ་ཟེར། རྩ་བ་བཞི་དང་ཆང་དང་ལྔ་ཟེར་བྱས། ད་གང་ལྟར་ནམ་རྒྱུན་བག་ཡངས་ཆེན་པོ་གསུངས་པའི་སྐབས་ལ་ཡང་། ཨ་ནི་རྩ་བཞི་ཆང་ལྔ་མ་གཏོགས་པའི་གི་ཨ་ནི་གཞན་དག་ཐམས་ཅད་ལ་བག་ཡངས་ཡོད། ཨ་ནི་ད་རྩ་བ་བཞི་ལ་བག་ཡངས་མེད་པ་བྱས། དེའི་སྒང་ལ་ཡང་ཆང་དེ་ཨ་ནི་ཉེས་པ་ཀུན་གྱི་འབྱུང་གནས་ཡིན་དུས་ཙང་དེ་ལ་བག་ཡངས་ཡོད་མ་རེད། གཞན་དག་ཚང་མ་ལ་ཡང་བག་ཡངས་གནང་བའི་སྐབས་ཡོད་བྱས་བྱས་ང་ཚོས་ནམ་རྒྱུན་ཅིག་གསུང་གི་ཡོད་རེད་པ། ཡིན་ན་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་ཡང་ཨ་ནི་ད་ལྟ་ཆང་དེ་ད་རྩ་བའི་གི་སྡོམ་པ་ཡིན་དུས་ཙང་ད་ག་ད་ཕལ་ཆེར་རྩ་སྡོམ་ལྔའི་བཟོ་འདྲ་ཅིག་ཡོད་རེད་བྱས་བྱས་ད་དེ་འདྲའི་གསུང་སྲོལ་ཅིག་ཡོད་པ་འདྲ། ཡིན་ན་ཡང་ངས་སྔོན་མ་ད་ལྟ་རྒྱ་ཡིག་གི་ནང་ལོགས་ལ་ཡང་དགེ་འདུན་ཕལ་ཆེན་སྡེ་པའི་གི་འདུལ་བ་ཡོད་རེད་པ། དེ་ལ་ཅིག་ཁྱུག་ཙམ་བལྟས་ཡིན་པས། དེའི་ནང་ལོགས་ལ་ཕལ་ཆེར་ཆང་དེ་རྩ་བའི་སྡོམ་པའི་ནང་ལ་བཞག་གི་མེད་པའི་བཟོ་ཞིག་དེ་འདྲ་ཞིག་འདུག་ག་ད་དེ་འདྲའི་གསུང་སྲོལ་ཞིག་ཡོད་པ་ཡིན། ད་དེ་འདྲ་བྱས་པ། ད་གཤམ་ལ་ཡང་ཇོ་བོ་རྗེ་གི་མཚན་ཐོགས་ཚུལ་གྱི་ཐོག་ནས་ད་འགྲེལ་བཤད་རེ་ཏོག་ཙམ་ཞུས་པ་ཡིན་ན་བསམ་སོང་། སྤྱིར་བཏང་ད་ཇོ་བོ་རྗེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རབ་ཏུ་བྱུང་བའི་གི་མཚན་ལ་ཡང་དཱི་པཾ་ཀ་ར་ཤྲཱི་ཛྙཱ་ན་ཞེས་ཞུ་གི་ཡོད་རེད། དཔལ་མར་མེ་མཛད་ཡེ་ཤེས་ཞེས་ཞུ་གི་ཡོད་རེད། ད་དེ་ཁོ་རབ་ཏུ་བྱུང་བའི་མཚན་ཆགས། མཁན་པོས་གནང་བའི་མཚན་ཆགས། དེ་མ་ཡིན་པའི་གི་ད་ལྟ་ཇོ་བོ་རྗེ་ལ་ཡང་མཚན་གྱི་རྣམ་གྲངས་མང་པོ་ཞེ་དྲག་ཡོད། དཔེར་ན་དེའི་ནང་ལོགས་ནས་རྒྱ་གར་སྐད་ཀྱི་ཐོག་ལ་མཚན་སྐད་གྲགས་ཆེ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ཏི་ཤ་ཞུ་ཡ་དེ་ཡོད་རེད། ཨ་ཏི་ཤ་ཞུ་ཡ་དེ། ཨ་ཏི་ཤ་ཞུ་ཡ་དེ་ད་བོད་སྐད་དུ་བསྒྱུར་བ་ཡིན་ན་ཕུལ་བྱུང་ངམ་ཕུལ་དུ་ཕྱིན་པའི་དོན་དག་རེད། ད་དེ་ལ་ཡང་འགྲེལ་བཤད་རྒྱབ་པའི་སྐབས་ལ་ཡང་ཁ་ཤས་ཀྱིས་ཨ་ཏི་ཨ་ཏི་ཟེར་ཡ་དེ་ལྷག་པ། ཨ་ཤ་ཟེར་ཡ་དེ་བསམ་པ། དེ་གཉིས་མཚམས་སྦྱར་ཡོང་དུས་ཙང་ཨ་དྷི་ཡ་ཤ་ལབ་དུས་ཙང་ནི་ལྷག་པའི་བསམ་པ་དང་ལྡན་པ་ཟེར་ཅིག་གོ་ཡོད་རེད། ཡང་ཁ་ཤས་ཀྱིས་འགྲེལ་བཤད་རྒྱག་དུས་འགྲེལ་བཤད་རྒྱག་ལུགས་གཅིག་ལ་ཡང་ཨ་ཏི་ཟེར་ཡ་དེ་ཤིན་ཏུ་ཟེར་ཡ་ལ་གོ་ཡོད་རེད། ཤཱནྟི་ཟེར་ཡ་དེ་ཞི་བ་ལ་གོ་ཡོད་རེད། དེ་གཉིས་མཚམས་སྦྱར་ཡོང་དུས་ཙང་ནི་ཨ་ཏི་ཤ་ཟེར་ལབ་དུས་ཙང་ནི་ཤིན་ཏུ་ཞི་བ་ཟེར་ཡ་ཅིག་ལ་གོ་ཡོད་རེད། ཡང་འགྲེལ་བཤད་རྒྱག་སྟངས་གཅིག་ལ་ཡང་ཨ་ཟེར་ཡ་དེ་གི་རྣལ་འབྱོར་པ་ང་རང་ཚོ་ཨ་བ་དྷུ་ཏི་པ་ཟེར་ཡ་དེ་ལ་གོ་ཡོད་རེད། ཏི་ཟེར་ཡ་དེ་ཨ་ནི་པཎྜི་ཏ་ལ་ཡང་གོ་ཡོད་རེད། ཨ་ནི་ཤ་ཟེར་ཡ་དེ་ནམ་རྒྱུན་དགེ་སྦྱོང་ཆེན་པོ་ལ་གཅིག་ལ་གོ་བ་རེད་ད། དགེ་སྦྱོང་ཆེན་པོ་ལ་ཡང་ཁོ་རང་ལེགས་སྦྱར་སྐད་ལ་ ད་ལྟ་ལམ་སང་དྲན་གྱི་མི་འདུག་ད་གང་ལྟར་དགེ་སྦྱོང་ཆེན་པོ་ལ་ཡ་ཤ་ཡི་ཁོ་མཚན་གྱི་ནང་ལོགས་ལ་ཤ་ཡི་ཚིག་ཅིག་ཡོད་པ་ཡིན་པ་རེད། དེ་འདྲས་ཀྱི་འགྲེལ་བཤད་རྒྱབ་ལུགས་ཅིག་ཡོད་པ་ཡིན་པ་རེད། གང་ལྟར་ཨ་ཏི་ཤ་ཟེར་ཡ་དེ་ད་གང་ལྟར་ཁོང་གི་ཅིག་མཚན་སྐད་གྲགས་ཆེ་ཞིག་ཆགས་བསྡད་ཡོད། ད་ཨ་ཏི་ཤ་ཟེར་ཡག་གི་མཚན་དེ་ག་འདྲས་སེ་ཐོབ་པ་རེད་ལབ་པ་ཡིན་ན། ད་དེ་ལ་ཡང་གསུང་སྟངས་གཉིས་ཡོད་པ་ཡིན་པ་རེད། གཅིག་དེ་ད་ལྟ་པཎ་ཆེན་བསོད་ནམས་གྲགས་པའི་གི་བཀའ་གདམས་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་གྱི་ནང་ལོགས་ལ་ཡ། ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་མཚན་དེ་བཏགས་པ་རེད། དེ་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཇོ་བོ་རྗེ་འདི་ཅིག་མཁྱེན་པ་དང་ཐུགས་རྗེ་ཕུལ་དུ་བྱུང་བ། ཁོ་མཁྱེན་རབ་ཕུན་སུམ་ཚོགས་པ་ཡོད་པ་བྱས། ཨ་ནི་དེའི་སྒང་ལ་ཡང་པའི་ཐུགས་རྗེ་ཕུན་སུམ་ཚོགས་པ་ཅིག་སྙིང་རྗེ་བའི་གཞན་དང་མི་འདྲ་བའི་གི་སྙིང་རྗེ་ཕུལ་དུ་བྱུང་བ་ཅིག་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་རྒྱ་གར་གྱི་པཎྜི་ཏ་གཞན་ལས་ཀྱང་ཁྱད་པར་དུ་འཕགས་པ། བསྟན་པ་རིན་པོ་ཆེ་པའི་ཅིག་མ་གསལ་བ་གསལ་བར་ནུས་པ། ད་དེ་འདྲས་ཅིག་ཡིན་པ་མཇལ་བྱས་ནས་ཨ་ནི་ཨ་ཏི་ཤ་ཟེར་ཡག་གི་མཚན་གྱི་ཆེ་བསྟོད་དེ་ཕུལ་བ་རེད། ད་དེ་གསུང་ཚུལ་གཅིག་རེད། གསུང་ཚུལ་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་ས་སྐྱ་པ་ཀུན་དགའ་བསོད་ནམས་ཀྱི་བཀའ་གདམས་ཆོས་འབྱུང་ངོ་མཚར་རྒྱ་མཚོའི་ནང་ལོགས་ལ་ཡང་། རྒྱལ་པོ་དྷརྨ་པཱ་ལ་ཞེས་པཱ་ལའི་གི་རྒྱལ་པོ་དྷརྨ་པཱ་ལ་དེས་ཨ་ནི་ཇོ་བོ་རྗེ་དེ་རྒྱ་གར་གྱི་པཎ་གྲུབ་ཐམས་ཅད་ཀྱི་ནང་ནས་ཁྱད་པར་དུ་འཕགས་པ་ཡིན་པ་གཟིགས་བྱས་ནས། ཨ་ནི་ཁོང་བི་ཀ་མ་ཤི་ལ་ལ་གདན་དྲངས། ཨ་ནི་མཚན་ཡང་ཨ་ཏི་ཤ་བྱས་བྱས་ཨ་ནི་མཚན་གྱི་ཆེ་བསྟོད་ཕུལ་བ་རེད། དེ་འདྲའི་ཅིག་གསུང་སྲོལ་ཅིག་ཡོད། ཡིན་ན་ཡང་རྒྱལ་པོ་དྷརྨ་པཱ་ལ་དེ་ད་ལྟ་པཱ་ལའི་རྒྱལ་རབས་ཀྱི་ནང་རྒྱལ་པོ་དྷརྨ་པཱ་ལ་དེ་གིས་ཕུལ་བ་རེད་ཟེར་ན་ཏོག་ཙམ་དུས་ཚོད་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་རྒྱལ་པོ་དྷརྨ་པཱ་ལ་དེ་དུས་རབས་བརྒྱད་པའི་གི་ནང་ལ་བྱུང་བསྡད་པའི་བཟོ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཨ་ཏི་ཤ་ཟེར་ཡག་གི་མཚན་ཕུལ་མཁན་དེ་ཕལ་ཆེར་བྱང་ཆུབ་འོད་ཀྱིས་ཕུལ་བ་རེད་གསུང་ཡག་དེ་ཏོག་ཙམ་ཅིག་ག་རེ་ཟེར་ཅིག་རྒྱུ་མཚན་དང་ལྡན་པ་ཟེར་ན་འདྲ། དངོས་ཡོད་གནས་ཚུལ་ལ་ཡང་དེ་ཏོག་ཙམ་བདེན་པ་མེད་འགྲོ་བསམ་བསམ་རུ་ཅིག་ཡོད་རེད། ཡིན་ན་དེ་ད་དུང་བརྟག་དཔྱད་བྱེད་དགོས་ཡག་རེད་ཤག་ད་ཡང་བོད་ལ་ཡང་ཇོ་བོ་རྗེ་གི་མཚན་ཡོངས་སུ་གྲགས་པ་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ནང་ཇོ་བོ་རྗེ་ཞེས་ཞུ་ཡག་དེ་རེད་བ། ད་ཇོ་བོ་ཟེར་ཇོ་བོ་རྗེ་ཞུ་ཡག་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོའི་ད་ལྟ་དབུས་ལྷ་སའི་གི་ཇོ་བོ་རྣམ་པ་གཉིས་ལ་ཡང་ང་རང་ཚོ་ནམ་རྒྱུན་ཇོ་བོ་ཇོ་བོ་ཞེས་ཞུ་གི་ཡོད་རེད་བ། རྗེ་ཟེར་ཡག་གི་ཚིག་དེ་ཚིག་གི་མཚན་གྱི་ཟུར་དེ་མེད་པ་རེད་མ་གཏོགས་གཞན་ནམ་རྒྱུན་ཇོ་བོ་ཇོ་བོ་ཞུ་གི་ཡོད་རེད། ཇོ་བོ་ཟེར་ཡག་དེ་བོད་སྐད་ནང་ལོགས་ལ་ཨ་ནི་མཚམས་མཚམས་ཅིག་སོ་སོའི་གི་རྒྱལ་པོ་དང་དཔོན་པོ་དེ་ཚོ་ལ་ཡང་ཨ་ནི་ཇོ་བོ་བྱས་བྱས་ལབ་སྲོལ་ཅིག་ཡོད་པ་ཡིན་པ་རེད། མཚམས་མཚམས་སོ་སོ་ལས་རྒན་པའི་གི་མི་དེ་ཚོ་ལ་ཡང་ཨ་ནི་ཇོ་བོ་བྱས་བྱས་ལབ་སྲོལ་ཅིག་ཡོད་པ་རེད། དཔེར་ན། སོ་སོའི་གི་སྤུན་ཀྱག་རྒན་པ་དེ་ཚོ་ལ་ཡང་ཨ་ཇོ་ཟེར་ཡག་འདྲ་བོ། ཇོ་ཇོ་ཟེར་ཡག་འདྲ་བོ། ཇོ་ལགས་ཟེར་ཡག་འདྲ་བོ། ད་དེ་འདྲས་ཀྱི་ཚིག་དེ་འདྲ་བེད་སྤྱོད་གཏོང་གི་འདུག་བ། ཡང་མཚམས་མཚམས་ཇོ་བོ་ཟེར་ཡག་དེ་ག་འདྲ་ཅིག་གོ་དགོས་རེད་ཟེར་ན། དཔེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ལྷ་སའི་གི་ཇོ་བོ་ལྟ་བུ། ལྷ་སའི་གི་ཇོ་བོ་གཙོ་བོ་སྟོན་པ་ལོངས་སྐུའི་ཆ་ལུགས་ཅན་དེ་ཚོ་ལ་ཡང་ང་ཚོས་ནམ་རྒྱུན་ཇོ་བོ་བྱས་བྱས་ཞུ་ཡག་གི་ལུགས་སྲོལ་རེད་འདུག་བ། དེ་དག་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཡིན་པ་བྱས། ཡིན་ན་ཡང་དེ་ལ་ཡང་ལོངས་སྐུའི་གི་པྲོག་ཞུ་དང་དེ་འདྲ་ཡོད་པ་དེ་ཚོ་ལ་ཡང་ཨ་ནི་ཇོ་བོ་ཞེས་བྱས་དམིགས་བསལ་གྱི་འབོད་སྲོལ་དེ་འདྲ་ཡོད་བསྡད་པ་ཞིག་མདོར་ན་ཇོ་བོ་ཟེར་ཡག་དེ་བོད་སྐད་ནང་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། གཙོ་བོའམ་མཆོག་ཏུ་གྱུར་པ། ཡང་ན་ཅིག་སོ་སོའི་གི་དཔེ་ཅིག་གལ་ཆེན་པོ་བརྩི་ས། སོ་སོའི་གི་བརྩེ་བ་ཆེན་པོ་ཡོད། དེ་འདྲའི་ཅིག་གི་ཨ་ནི་མི་དེ་ཚོ་ལ་ཡང་མིའམ་ཡང་ན་ལྷའམ་དེ་ཚོ་ལ་ཡང་ཨ་ནི་ག་ལ་ཅིག་ཇོ་བོ་ཞེས་ཅིག་འབོད་སྲོལ་ཡོད་དེ་དེ་འདྲ་ཞིག་རེད། གང་ལྟར་གཅེས་གཅེས་བྱས་ནས་འབོད་པའི་ཚིག་ཅིག་ཆགས་རེད། དེ་འདྲ་ཡིན་དུས་ཙང་ནས། བོད་ལ་ཡང་ཇོ་བོ་རྗེ་ཟེར་ལབ་ཡག་དེ། ཨ་ནི་ཇོ་བོ་རྗེ་དེ་ད་བོད་ལ་ཡང་བཀའ་དྲིན་ཆེན་པོ་ཞེ་པོ་བྱས། བོད་པ་ཚོས་དེ་ཁོང་ལ་ཡང་ད་གང་ལྟར་ཅིག་རྩ་ཆེན་པོ་ཅིག་དང་སྤྱན་དང་ཆེན་པོ་ཅིག་བྱེད་ཀྱི་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་བོད་པ་ཚོས་ཁོང་ལ་ཡང་ཇོ་བོ་རྗེ་ཟེར་འབོད་ཀྱི་ཡོད་རེད། དེ་གིས་ད་ཇོ་བོ་རྗེ་དེ་བོད་པའི་མི་ཚོའི་ནང་ སེམས་ཀྱི་ནང་ལོགས་ལ་ཡ་ཅིག་སེམས་ཐག་ཉེ་པོ་ཞེ་པོ་ཡོད་པ་ཅིག་བཀའ་དྲིན་དགའ་ཚོར་ཆེན་པོ་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཇོ་བོ་རྗེ་ལ་ཡ་གཞན་དང་མི་འདྲ་བའི་གི་ཨ་ནི་ད་ཅིག་ཇོ་བོ་རྗེ་ཞེས་བྱས་གང་ལྟར་ཅིག་བོད་པའི་གི་མི་ཚོའི་གི་སེམས་པ་ནང་ལོགས་ལ་ཁོང་ལ་ཡ་གཞན་དང་མི་འདྲ་བའི་སེམས་ཚོར་ཡོད་པ་ཅིག་མཐོང་ཆེན་པོ་ཞིག་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་མཚན་དེ་འདྲ་ཅིག་ཐོགས་ཡིན། ལགས་སོ། ད་དེ་གི་མཚན་ཐོགས་སྟངས་དེ་གོང་དུ་བཤད། ད་དེ་ནས་རབ་ཏུ་བྱུང་བྱས་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་གིས་སློབ་སྦྱོང་ག་རེ་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། ད་ཁོང་དགུང་ལོ་29་ལ་ཡ་རབ་ཏུ་བྱུང་། དེ་ནས་དགུང་ལོ་29་ནས་བཟུང་སྟེ་ཨ་ནི་31་གི་བར་དུ་བླ་མ་མང་པོའི་སྐུ་མདུན་ནས་ཐེག་པ་ཆེ་ཆུང་གི་གཞུང་མང་པོ་གསན་ཡོད། ད་ནམ་རྒྱུན་དུས་ཚོད་བཞུགས་ས་མང་ཆེ་དེ་གཏན་འཇགས་བཞུགས་ས་སོང་བ་རེད། བཞུགས་ས་མང་ཆེ་སློབ་སྦྱོང་གནང་ས་མང་ཆེ་དེ་ག་པར་རེད་ཟེར་ན། གཙོ་བོ་དེ་བི་ཀྲ་མ་ཤི་ལ་གི་གཙུག་ལག་སློབ་གཉེར་ཁང་། ད་ནི་ཅིག་ཨོ་ཏན་ཏ་པུ་རི་གི་གཙུག་ལག་སློབ་གཉེར་ཁང་ཟེར། ད་འདི་འདྲའི་སྐབས་དེ་དུས་སྐད་གྲགས་ཆེན་པོ་ཡོད་བསྡད་པའི་གཙུག་ལག་སློབ་གཉེར་ཁང་གཉིས་འདུག་བ། ད་དེ་གཉིས་ཀྱི་ནང་ལོགས་ནས་བི་ཀྲ་མ་ཤི་ལ་དེ་སྐབས་དེ་དུས་ས་ནས་ཨ་ནི་དཔེ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་བསྡད་པ་བྱས། སྐབས་དེ་དུས་ད་ནཱ་ལེནྡྲ་དེ་ག་ལེ་ག་ལེ་ཅིག་ཏོག་ཙམ་ཅིག་ག་ཤོར། སྐད་གྲགས་ད་ག་ཙམ་མེད་པ་བྱས། བི་ཀྲ་མ་ཤི་ལ་དེ་སྐབས་དེ་དུས་ནཱ་ལེནྡྲ་ལས་ཀྱང་ཕལ་ཆེར་སྐད་གྲགས་ཆེ་རེད་ཅིག་དར་རྒྱས་ཆེ་ཡོད་པ་ཅིག་དེ་འདྲ་ཅིག་གི་དུས་ཚོད་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཁོང་དུས་ཚོད་མང་པོ་ཅིག་ལ་ཡང་ཅིག་གསན་སྦྱོང་གནང་ས་མང་པོ་ག་ཤོར་མང་ཆེ་བ་དེ་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་ཞིག་ཨོ་ཏན་ཏ་པུ་རི་གཙུག་ལག་སློབ་གཉེར་ཁང་དེ་ཡང་ད་ལྟ་ག་ཞུ་བ་ད། ང་ཚོ་རྡོ་རྗེ་གདན་གྱི་ཉེ་འཁོར་དུ་བ་ཅིག་ལ་ཡོད་པའི་སྐད་ཆ་རེད་པ། ད་དེ་གཉིས་པོ་དེ་སྐབས་དེ་དུས་ད་ཅིག་ཇོ་བོ་རྗེ་བཞུགས་བསྡད་པའི་སྐབས་ལ་ཡང་རྒྱ་གར་གྱི་ནང་པའི་གི་ཆོས་སློབ་སྦྱོང་བྱེད་སའི་གི་གཙུག་ལག་སློབ་གཉེར་ཁང་སྐད་གྲགས་ཆེ་ཤོས་གཉིས་ཡིན་པ་རེད། ད་གཙུག་ལག་སློབ་གཉེར་ཁང་དེ་གཉིས་ཀྱི་སྦྱིན་བདག་གཙོ་བོ་དེ་ཡང་པཱ་ལའི་གི་རྒྱལ་རྒྱུད་ཀྱི་རྒྱལ་པོ་དེ་ཆགས་བསྡད་ཡོད། ད་དེ་ཡང་ཇོ་བོ་རྗེ་གི་ད་ལྟ་བི་ཀྲ་མ་ཤི་ལའི་གི་མཁན་པོ་ཤི་ལ་རཀྵི་ཏ་ཟེར། དེ་གཙོ་བོར་གྱུར་པའི་གི་ད་མཁས་པ་མང་པོའི་སྐུ་མདུན་ནས་འདུལ་བ། ཐེག་པ་ཆུང་ངུའི་གི་གཞུང་རྩ་བའི་སྡེ་པ་བཞི་ཟེར། ནམ་རྒྱུན་ཅིག་བཤད་ཡ་ཆོག་རྩ་བའི་སྡེ་པ་བཞི་ཟེར་ལབ་དགོས་ཡ་དེ། ད་ཕལ་ཆེར་དེ་ཡིན་པ་འདྲ། རྩ་བའི་སྡེ་པ་བཞི་ཟེར་ལབ་དགོས་ཡ་དེ། གཙོ་བོ་སྐབས་དེ་དུས་ས་ནས་རྒྱ་གར་ལ་ཡ་ཅིག་སྐད་གྲགས་ཆེན་པོ་ཡོད་བསྡད་པའི་གི་ཉན་ཐོས་ཀྱི་སྡེ་པ་བཞི་དེ་དེ་ཡིན་པ་འདྲ། ཕལ་ཆེན་སྡེ་པ་དང་གནས་བརྟན་པའི་སྡེ་པ་དང་མང་བཀུར་བའི་སྡེ་པ་དང་ཐམས་ཅད་ཡོད་གནས་སྡེ་པ་ཞེས་སྡེ་པ་བཞི་ཡོད་རེད་པ། ད་དེ་ཚོའི་གི་འདུལ་བ་དེ་ཚོ་ལ་ཡང་སློབ་སྦྱོང་གནང་བྱས། ད་ཁོ་ཚོ་ལ་ཡང་ཏོག་ཕྱག་ལེན་དེ་ཚོ་སྡེ་པ་སོ་སོ་སོའི་གི་ཕྱག་ལེན་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་། དེའི་ཕྱག་ལེན་མི་འདྲ་མི་འདྲ་ཡོད་པ་དང་དེ་ཚོའི་གི་དབྱེ་བ་དེ་ཚོ་མཁྱེན་བྱས་ནས་ད་གང་ལྟར་ག་ཞུ་བ་ཅིག་དེ་ཚོ་ལ་ཡང་མཁས་པར་སྦྱངས། ད་ད་ནང་བཞིན་ཨོ་ཏན་ཏ་པུ་རི་གི་གཙུག་ལག་སློབ་གཉེར་ཁང་ལ་ཡང་ཁོང་གིས་བསྟེན་གནང་སའི་གི་བླ་མ་གཙོ་བོ་དེ་དྷརྨ་རཀྵི་ཏ་ཟེར་ཡ་དེ་ཡིན་པ་བྱས། དྷརྨ་རཀྵི་ཏའི་སྐུ་མདུན་ནས་བྱེ་བྲག་ཏུ་བཤད་པ་ཆེན་མོ་ཟེར་བྱས། དགྲ་བཅོམ་པ་ཉེར་སྦས་ཀྱིས་མཛད་བཞག་པ་བམ་པོ་800་ལྷག་ཙམ་ཡོད་བསྡད་པ་ཅིག་འདི་ཞིག་ཡོད་རེད། དེ་གསན་སྦྱོང་གནང་བ་རེད། ད་དེ་དེའི་གི་གཞུང་ཆེན་པོ་དེ་གསན་སྦྱོང་གནང་དུས་ཙ་ནས་ནམ་རྒྱུན་ཡིན་ན་ལོ་12་ཙམ་འགོར་གྱི་རེད། ཡིན་ན་ཡང་ཇོ་བོ་རྗེ་དེ་ཁོ་རང་བརྩོན་འགྲུས་ཆེན་པོ་ཞེ་པོ་ཡོད་པ་ཅིག་སྡུག་རུས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཙ་ནས་ཨ་ནི་ལོ་7་གྱི་ནང་ལོགས་ལ་ཡང་སློབ་སྦྱོང་གནང་ཐུབ་པ་རུ་དེ་འདྲ་བྱུང་ཡོད་པ་རེད། དེ་ནས་ཐེག་པ་ཆེན་པོའི་གི་སྡེ་སྣོད་དེ་ཚོ་གསན་བསམ་གནང་ས་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སློབ་དཔོན་ཤཱནྟི་པ་ཟེར་ཆགས། སློབ་དཔོན་ཤཱནྟི་པ་ཟེར་དེ་ད་ལྟ་བི་ཀྲ་མ་ཤི་ལའི་གི་ཤར་སྒོ་སྲུང་བའི་པཎྜི་ཏ། ང་ཚོས་བི་ཀྲ་མ་ཤི་ལ་ལ་སྐབས་དེ་དུས་ཙ་ནས་ཨ་ནི་ཕྱོགས་བཞི་ལ་ཡང་སྒོ་སྲུང་པཎྜི་ཏ་རེ་རེ་ཡོད་རེད་པ། ཁོང་ཤར་སྒོ་སྲུང་བའི་གི་ཨ་ནི་པཎྜི་ཏ་དེ་ཆགས་བསྡད་ཡོད། ཨ་ནི་སྔོན་མ་ནཱ་རོ་པ་དེ་བྱང་སྒོ་སྲུང་བའི་པཎྜི་ཏ་རེད་པ། རྒྱལ་པོ་ད་ག་རེ་ཞུ་དེ་སྔོན་ལ་ཡང་བྱང་སྒོ་སྲུང་བའི་པཎྜི་ཏ་ཆགས་བསྡད་ཡོད། ཁོང་ཤར་སྒོ་སྲུང་བའི་པཎྜི་ཏ་ཆགས་བསྡད་ཡོད། གང་ལྟར་ཤཱནྟི་པ་ཞུ་ཡ་དེ་སྐབས་དེ་དུས་ཙ་ནས་ཨ་ནི་རྒྱ་གར་གྱི་རྩོད་དུས་ཀྱི་ཐམས་ཅད་མཁྱེན་པ་བྱས་བྱས་གང་ལྟར་སྐད་གྲགས་ཆེན་པོ་ཞེ་པོ་ཡོད་བསྡད་པ་ཞིག་རེད། རྒྱ་གར་ལ་ཡང་ཕེབས་མྱོང་བའི་གི་བོད་ཀྱི་བླ་མ་ འབྲོག་མི་ལོ་ཙཱ་བ་དང་མར་པ་ལོ་ཙཱ་བ་དང་འགོས་ཁུག་པ་ལྷས་བཙས་ལ་སོགས་པ་དེ་འདྲའི་བླ་མ་མང་པོའི་གི་བླ་མ་ལ་བསྟེན་མྱོང་བྱས་བྱས་ད་ག་ད་ཁོང་བོད་དང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད་ཅིག་ད་ནང་བཞིན་སྐབས་དེ་དུས་ད་པཎ་ཆེན་ནཱ་རོ་པའི་རྗེས་ལ་ཡ་ཤཱནྟི་པ་དེ་རྒྱ་གར་ལ་མཁས་པ་སྐད་གྲགས་ཆེ་ཤོས་འདྲ་པོ་ཞིག་ཆགས་བསྡད་ཡོད་རེད། ཕལ་ཆེར་ཇོ་བོ་རྗེ་ལས་ཀྱང་ཤཱནྟི་པ་དེ་སྐད་གྲགས་ཆེ་ཡོད་འདྲ། ད་ནང་བཞིན་ཇོ་བོ་རྗེ་གིས་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་ཙ་ན་རྒྱ་གར་ལ་ཡ་ཕྱི་ནང་གཉིས། ཕྱི་ནང་གི་དབྱེ་བ་ཞེ་དྲག་མེད་པ་བྱས་བྱས། ཕལ་ཆེར་དེ་ཡིན་པ་འདྲ། རྒྱ་གར་ལ་ཡ་སྐབས་དེ་དུས་ཙ་ནས་ཅིག་གསང་སྔགས་བླ་མེད་ཀྱི་རྒྱུད་དེ་ཚོ་དར། གསང་སྔགས་བླ་མེད་ཀྱི་རྒྱུད་དེ་ཚོའི་ནང་ལོགས་ལ་ད་ག་འདྲ་ཅིག་ཡང་ཧིན་དུའི་གི་ཆོས་ལུགས་ཟེར་མ་རེད། རྒྱ་གར་གྱི་མུ་སྟེགས་པའི་ཆོས་ལུགས་དང་ཅིག་ཡང་ཁོ་རང་མཐུན་ས་འདྲ་ཟེར་མ་རེད་པས། འདྲ་ས་རུ་མང་པོ་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཙ་ན་རྒྱ་གར་ལ་ཡ་ཅིག་ནང་པ་ཡིན་དང་ཕྱི་པ་ཡིན་བྱས་བྱས་དབྱེ་བ་ཕྱེ་ཡ་དེ་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་ནང་པའི་གི་པཎྜི་ཏ་དེ་ཚོའི་ནང་ལོགས་ལ་ཡང་ཅིག་ནང་པ་དང་ཕྱི་པའི་གི་དབྱེ་བ་གསལ་པོ་ཕྱེ་ཐུབ་མཁན་ཞེ་དྲག་ཡོད་མ་རེད། ཇོ་བོ་རྗེ་གིས་གསུངས་པ་ཡིན་ན་སྐབས་དེ་དུས་ཤཱནྟི་པ་དང་ཨ་ནི་ཁོང་མ་གཏོགས་པའི་གཞན་ཨ་ནི་ཕྱི་ནང་གི་དབྱེ་བ་ཕྱེ་ཐུབ་མཁན་གྱི་པཎྜི་ཏ་ཞེ་དྲག་ཡོད་མ་རེད་ཅེས་གསུངས་འདུག་པ། བྱས་ཙང་ག་ད་ཤཱནྟི་པ་དེ་སྐབས་དེ་དུས་པའི་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད། ད་ནི་ད་ནང་བཞིན་ཇོ་བོ་རྗེ་གིས་ད་གིན་གོང་དུ་ཞུས་པའི་གི་བི་ཀྲ་མ་ཤི་ལ་དང་ཨོ་ཏནྟ་པུ་རི་གི་གཙུག་ལག་ཁང་ཙམ་དུ་མ་ཟད་པའི་ས་ཆ་མང་པོ་ལ་ཡང་ཕེབས་བྱས་ནས་ཨ་ནི་བླ་མ་མང་པོ་བསྟེན་ཡོད་པ་རེད། དེ་ཡང་ཇོ་བོ་རྗེ་གི་རྣམ་ཐར་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཁོང་རྒྱ་མཚོ་ཆེན་པོ་ལ་ཡང་བཞུགས་བྱས་ནས་རྒྱ་མཚོ་བརྒལ་བྱས་ནས་ཨ་ནི་རྒྱ་གར་གྱི་ཡུལ་དབུས་དང་ཟི་ལིང་དང་ཟངས་གླིང་ལ་སོགས་པ་དེ་འདྲའི་གི་གླིང་ཕྲན་མང་པོ་ལ་ཡང་ཕེབས་བྱས་ནས་དཀའ་བ་དུ་མའི་སྒོ་ནས་བླ་མ་མང་པོ་བསྟེན་པའི་གི་ལོ་རྒྱུས་དེ་འདྲ་ཡོད་པ་ཡིན་པ་རེད། གང་ལྟར་ཡང་ཇོ་བོ་རྗེ་གི་སྐུ་ཚེའི་ནང་ལོགས་ལ་ཡང་བླ་མ་མང་པོ་ཞེ་པོ་བསྟེན་འདུག་པ། ད་བླ་མ་ག་ཚོད་བསྟེན་ཡོད་རེད་ཟེར་ལབ་པ་ཡིན་ན། རྣམ་ཐར་ཇོ་བོ་རྗེ་གི་རྣམ་ཐར་ཁག་གི་ནང་ལོགས་ལ་ཡང་གསུང་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་ཡོང་འདུག་མང་ཤོས་དེ་ལ་157བསྟེན་པ་རེད་གསུང་ཡ་ཞིག་ཡོང་འདུག་ཉུང་ཤོས་ལ་ཡང་ཕལ་ཆེར་བླ་མ་30བསྟེན་ཡོད་ཟེར། ད་དེའི་ནང་ལོགས་ནས་ཅིག་མཁས་གྲུབ་གཉིས་ལྡན་ཡིན་མཁན་ཟེར་ན་ཡང་འདྲ་འདུག་ཡང་ན་ལུང་དང་མངོན་པར་རྟོགས་པའི་གི་ཆོས་གཉིས་ཀ་ཡོད་བསྡད་པའི་གི་བླ་མ་ག་ཚོད་ཡོད་རེད་ཟེར་ན། བླ་མ་12ལྷག་ཙམ་ཡོད་རེད། མཁས་གྲུབ་གཉིས་ལྡན་གྱི་བླ་མ་12ལྷག་ཙམ་ཡོད་རེད། བདེན་པ་མཐོང་བའི་བླ་མ་ཟེར་ན་འདྲ་འདུག་ཆོས་ཉིད་མངོན་སུམ་དུ་མཐོང་བའི་གི་བླ་མ་གསུམ་ཡོད་རེད། དེ་གསུམ་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། ད་ཁ་སང་ཞུ་བསྡད་ཡག་གི་བླ་མ་ཨ་བ་དྷུ་ཏི་པ་ཞུ་ཡག་དེ། ཡང་ཨ་བ་དྷུ་ཏི་པ་དེ་ལ་ཡང་ཆེ་ཆུང་འདྲ་པོ་གཉིས་འདུག་ག་ད་ལྟ་འདི་ཨ་བ་དྷུ་ཏི་པ་བྱས་བྱས་ཇོ་བོས་བསྟེན་ཡག་དེ་ཕལ་ཆེར་ཨ་བ་དྷུ་ཏི་པ་ཆུང་བ་དེ་ཡིན་པ་འདྲ། ད་ནང་བཞིན་གྱི་བདེན་པ་མཐོང་བའི་བླ་མ་གཅིག་ག་རེ་ཟེར་ན། གཤིན་རྗེ་གཤེད་ཀྱི་རྣལ་འབྱོར་པ་ཀ་མ་ལ་རཀྵི་ཏ་ཟེར་ཡག་དེ་ཡིན་པ་འདྲ། ཡང་བདེན་པ་མཐོང་བའི་བླ་མ་གཅིག་ག་རེ་ཟེར་ན། ཇོ་བོའི་གི་སློབ་མ་ཌོམ་བི་པ་ཟེར་ཅིག་ཡོད་པ་བྱས། ག་ས་ཇོ་བོ་མ་རེད་ད། ནཱ་རོ་པའི་སློབ་མ། ནཱ་རོ་པའི་སློབ་མ་ཌོམ་བི་པ་ཟེར། ཡང་ཌོམ་བི་པ་དེ་ལ་ཆེ་ཆུང་གཉིས་འདུག་ག་ཆེ་ཆུང་གཉིས་ཟེར་ན་འདྲ། ད་དེ་ཆེ་ཆུང་གཉིས་ཟེར་དེ་ཌོམ་བི་པ་སྔ་མ་དེ་ལ་ཡ་ཌོམ་བི་པ་ཆེ་བ་བྱས། ཨ་ནི་དེའི་རྗེས་སུ་བྱུང་བའི་ཌོམ་བི་པ་དེ་ལ་ཡང་ཆུང་བ་ཟེར་ཅིག་ལབ་ཡག་གི་ལུགས་སྲོལ་ཞིག་འདུག་ག་ད་ག་ད་རྒྱ་གར་ལ་ཌོམ་བི་པ་ཟེར་མཁན་མང་པོ་ཞིག་བྱུང་ཡོད་ཟེར་བ། དེ་ནས་དང་པོ་དེ་ལ་ཡང་ཏིས་སྐད་གྲགས་ཆེ་དེ་ལ་ཌོམ་བི་པ་ཆེ་བྱས། ཨ་ནི་ཕྱིས་སུ་བྱུང་བསྡད་པ་དེ་ལ་ཡང་ཌོམ་བི་པ་ཆུང་བ་ཟེར་དེ་འདྲའི་ལུགས་སྲོལ་ཅིག་ཡོད་པ་འདྲ། གང་ལྟར་དེ་གསུམ་པོ་དེ་ཨ་ནི་བདེན་པ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་བའི་བླ་མ་གསུམ་ཡིན་པ་རེད། ད་དེའི་ནང་ནས་ཁ་སང་ཞུས་པ་ནང་བཞིན་ཨ་བ་དྷུ་ཏི་པའི་སྐུ་མདུན་ནས་དབུ་མའི་གི་ལྟ་བ། ལྷག་པར་དུ་ཅིག་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལྟ་བ་མང་པོ་ཅིག་གསན་བཞེས་གནང་འདུག་བ། ཀ་མ་ལ་རཀྵི་ཏ་ཟེར་ཡག་དེ་ག་རེ་རེད་ཟེར་ན། ཀ་མ་ལ་རཀྵི་ཏ་ཟེར་ཡག་དེ་ཁོ་རང་དང་པོ་སེམས་ཙམ་པ་ཡིན་པ་བྱས། ཡིན་ན་ཡང་ཕྱིས་སུ་མཐོང་ལམ་རྒྱུད་ལ་སྐྱེས་ནས་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་ནས་མཐོང་ལམ་རྒྱུད་ལ་སྐྱེ་བའི་སྐབས་ལ་ཡང་ཨ་ནི་དབུ་མ་པ་ཆགས་སོང་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཨ་ཤོ་ད་ཡང་བླ་མ་ཆོས་ཉིད་ཀྱི་བདེན་པ་མཐོང་བའི་གི་བླ་མ་ཅིག་བརྩི་གི་ཡོད་རེད། ཌོམ་བི་པ་ཆུང་བ་དེ་ཇོ་བོ་རྗེ་གིས་དངོས་སུ་མཇལ་མྱོང་ཡོད་ས་མ་རེད། ཁོང་མཇལ་དགོས་དགོངས་བྱས་ནས་ཌོམ་བི་པ་ཆུང་བ་དེ་བཙལ་ག་ཕེབས་དུས་ས་ནས་ཁོང་མ་རྙེད་པ་རེད། ཡིན་ན་ཡང་ད་ཁོང་གིས་གསོལ་བ་བཏབ་ཡོང་དུས་ས་གསོལ་བ་བཏབ་པ་དེ་ལ་བརྟེན་བྱས་ནས་གཟིམ་ལམ་གྱི་ནང་ལོགས་ལ་ཡ་ཨ་ནི་ཌོམ་བི་པ་ཆུང་བ་དང་མཇལ་བ་རེད། དེ་མཇལ་སྟངས་དེ་ཁྱད་མཚར་ཞེ་པོ་ཅིག་བྱུང་བ་རེད། ག་འདྲ་བྱུང་བ་རེད་ཟེར་ན། ཁོང་གི་གཟིམ་ལམ་གྱི་ནང་ལོགས་ལ་ཡ་ད་མགྲོན་བོད་པ་ཆུང་བ་དེ་ཁོང་མཇལ་ཁ་འགྲོ་དུས་ས་ནས་བཙལ་ནས་ག་ས་ཡིན་ས་བཙལ་ག་ཕྱིན་ནས་བཙལ་ནས་མ་རྙེད་ནས་ཨ་ནི་ད་གསོལ་བ་བཏབ་ཡོང་དུས་ས་ནས་ཁོང་གཅིག་གཟིམ་ལམ་ནང་ལོགས་ལ་ག་རེ་བྱུང་བ་རེད་ཟེར་ན། མགྲོན་བོད་པ་དཔོན་གཡོག་གསུམ། དཔོན་གཡོག་གསུམ། དཔོན་གཡོག་གསུམ་ཟེར་དུས་ད་ཁོ་རང་བླ་མ་གཅིག་བྱས་དེ་ལ་ཡང་ཞབས་ཕྱི་གྲྭ་པ་རེ་གསུམ་ཡོད་པ་བྱས། ཁོང་དཔོན་གཡོག་གསུམ་གྱི་ཕྱག་ལ་ཡང་ཨ་ནི་ཐོད་པའི་གི་ཕོར་པ་རེ་ཐོད་ཕོར་རེ་བཟུང་། ཨ་ནི་མི་ཤ་ལག་པ་ཅིག་ཟ་ནས་བསྡད་ཡོད། དེ་མི་ཤ་ལག་པ་ཅིག་ཟ་ནས་བསྡད་ཡོད་དུས་ས་ནས་ཁོང་གིས་དེ་མཇལ་ཡོང་དུས་ས་ཨོ་ད་འདི་འདྲའི་ད་ག་འདྲ་ཡིན་ན་བསམ་བསམ་རུ་བྱས་ཏོག་ཙམ་མ་བདེ་བ་རུ་ཅིག་སྐྱེས་འདུག་མ་བདེ་བ་རུ་ཅིག་འདི་ད་ཡག་པོ་མི་འདུག་བསམ་བསམ་རུ་བྱུང་བྱས། ད་ཁྱེད་ཀྱིས་དེ་འདྲའི་པའི་ཐོད་པའི་ཕོར་པ་ཁྱེད་རང་རབ་བྱུང་གི་པའི་རྟགས་ཆ་ལུགས་ཅིག་ཟིན་བྱས་ཐོད་པའི་ཕོར་པ་ཅིག་གིས་ད་དུང་མི་ཤ་ལག་པ་གང་ཟས་ནས་དེ་འདྲ་ཞུ་བ་ཡིན་ན་ཉེས་པ་ཡོང་གི་མ་རེད་པས་བྱས་བྱས་ཞུ་དུས་ས་ནས་དེ་མགྲོན་བོད་པས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་བུདྡྷ་ལ་ཡ་བུདྡྷ་ཟེར་ད་སངས་རྒྱས་ལ་འཁྲུལ་པ་ཡོད་རེད་པས། བྱས་བྱས་མར་གསུངས་འདུག་ཨ། སངས་རྒྱས་ལ་འཁྲུལ་པ་ཡོད་མ་རེད་བྱས་བྱས་ཇོ་བོ་རྗེ་ཡར་ཞུས་ཡོད། ད་དེ་འདྲ་ཡིན་ན་ཁྱོད་རང་གིས་འདི་ཟོ་བྱས་བྱས་མི་ཤ་ལག་པ་གཅིག་ཁོང་ལ་ཡར་གནང་པ་ཅིག་གཟིམ་ལམ་བཏང་ཡིན་པ་རེད། ད་མི་ཤ་ལག་པ་གཅིག་གནང་ཡོང་དུས་ས་ནས་ཨ་ནི་ཇོ་བོ་རྗེ་གི་གཟིམ་ལམ་ནང་ལོགས་འདི་གཟིམ་ལམ་ནང་ལོགས་རེད་ད། གཟིམ་ལམ་ནང་ལོགས་ལ་མི་ཤ་ལག་པ་གཅིག་སྤྲད་ཡོང་དུས་ཨ་ནི་ཁོང་གིས་མི་ཤ་ལག་པ་གཅིག་དེ་ཟས་པའི་གི་གཟིམ་ལམ་རུ་བྱུང་རྗེས་སྲིན་ལག་གཅིག་སྲིན་ལག་གཅིག་དང་མཛུབ་གུ་གཅིག་མཛུབ་གུ་གཅིག་གིས་ཚིགས་མན་ཆད་ཟས་པ་ཡིན། ད་ག་ད་མཛུབ་གུ་གཅིག་ཕལ་ཆེར་གང་ལ་གང་འཚམ་ཟས་པའི་གི་རྨི་ལམ་བཏང་བ་རེད། རྨི་ལམ་བཏང་བ་དེ་ལ་བརྟེན་བྱས་ནས་གཟིམ་སད་ཡོང་དུས་ས་ནས་ཨ་ནི་སྲོད་ནས་དྲོ་ལ་མ་ཐུག་པར་སོང་མར་བས་ད་གང་ལྟར་མཚན་གུང་འགྲོ་བ་ཅིག་ལ་གཟིམ་ལམ་དུ་བཏང་མེད་འགྲོ། ཨ་ནི་གཟིམ་ལས་སད་ཡོང་དུས་ས་ནས་ཨ་ནི་མཚན་གུང་ནས་བཟུང་སྟེ་དེའི་ཕྱི་ཉིན་དེའི་ཉིན་དེའི་སང་ཉིན་དེ་གི་ཉིན་གུང་ལ་མ་ཐུག་གི་བར་དུ་པའི་ཏིང་ངེ་འཛིན་གྱི་ངང་ལ་པའི་ག་རེ་ཟེར་ཅིག་རང་བཞིན་གྱི་ཏིང་ངེ་འཛིན་ལ་ཡ་པའི་སྙོམས་པར་ཞུགས་བྱས། ཏིང་ངེ་འཛིན་གྱི་བདེ་བ་ཟེར་ན་འདྲ་འདུག་དེའི་ངང་ལ་ཡ་པའི་འབྱམས་ནས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་འདྲ་དེ་འདྲ་བྱུང་ཡིན་པ་རེད། དེ་བྱུང་ཡོང་དུས་ཙང་ནས་ཇོ་བོ་རྗེ་གིས་ག་རེ་དགོངས་པ་རེད་ཟེར་ན། ཨོ་ད་འདི་ང་དེ་འདྲས་པའི་ཅིག་ཏིང་ངེ་འཛིན་ཐུན་གཅིག་ལ་ཡ་དེ་འདྲས་པའི་ཏིང་ངེ་འཛིན་ལ་པའི་རྒྱུན་རིང་པོ་དེ་འདྲས་ཅིག་ལ་ཡ་བསྡད་བྱས་ནས་ཏིང་ངེ་འཛིན་གྱི་རོ་དེ་འདྲས་མྱོང་ཡ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་བྱིན་རླབས་ཡིན་དང་། ཡང་ན་མགྲོན་བོད་པའི་བྱིན་རླབས་ཡིན་དགོངས་བྱས་ནས་ཁོང་ཐེ་ཚོམ་གྱི་ངང་ལ་ཡང་བཞུགས་པ་ཡིན་པ་རེད། ཡིན་ན་ཡང་ཕྱིས་སུ་སྔགས་པ་ཅིག་སྔགས་ཉམས་ལེན་བྱེད་མཁན་གྱི་མི་ཅིག་མགྲོན་བོད་པ་ད་གིན་ཇོ་བོ་རྗེ་གི་བཙལ་ཡག་གི་མགྲོན་བོད་པ་ཅིག་ཡོད་རེད་པ། མགྲོན་བོད་པའི་སྐུ་མདུན་ལ་ཡང་ཕྱིན་བྱས་ནས་ཨ་ནི་ཆོས་གནང་རོགས་ཅིག་ཞུ་དུས་ཙང་ནས་ཨ་ནི་མགྲོན་བོད་པ་གིས་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་རང་དང་ང་ལ་ཡང་ལས་ཀྱི་འབྲེལ་བ་མི་འདུག་དེ་འདྲ་ཡིན་དུས་ཙང་ད་ངའི་གི་སློབ་མ་ཞིག་ཡོད། ངས་བྱིན་གྱིས་བརླབས་བཞག་པའི་གི་སློབ་མ་ཞིག་ཡོད། ཁ་སང་ཡེ་ཤེས་ཀྱི་མཚན་ཅན། ད་གིན་གོང་ཞུས་པ་ནང་བཞིན་གྱི་ཁོང་ལ་ཡང་དེ་ལ་ཁོ་རང་དི་པཾ་ཀ་ར་ཤྲཱི་ཛྙཱ་ན། ཤྲཱི་ཛྙཱ་ན་ཟེར་ཡག་གི། ཤྲཱི་ཛྙཱ་ན་ཟེར་ཡག་གི་དེ་འདྲའི་གི་སློབ་མ་ཞིག་ཡོད། ངས་བྱིན་གྱིས་བརླབས་བཞག་པ་ཅིག་ཁོ་ལ་ཡང་ཨ་ནི་ངས་དུས་ཚོད་འདི་འདྲ་ཅིག་ལ་ཡ་སྔོན་མ་ཁོས་ང་ལ་གསོལ་བ་བཏབ་སོང་། དེ་ནས་དེ་དུས་ཙང་ནས་ངས་དུས་ཚོད་འདི་འདྲ་ཅིག་ལ་ཡ་ཁོ་བྱིན་གྱིས་བརླབས་པ་ཡིན། བྱིན་གྱིས་བརླབས་ཡོད། དེ་འདྲ་ཡིན་དུས་དེ་བཙལ་བྱས་ཨ་ནི་ཁྱོད་རང་དེའི་སྐུ་མདུན་ལ་སོང་། ཁྱོད་རང་དེ་དང་ལས་འབྲེལ་ཆེན་པོ་འདུག་དེའི་རྩ་ལ་ཆོས་ཞུ་ག་སོང་ཞེས་བྱས་ཨ་ནི་གསུངས་ཡིན། ཨ་ནི་སྔགས་པ་དེ་གིས་མགྲོན་བོད་པས་གསུངས་པ་ནང་བཞིན་བྱས་བྱས་ཇོ་བོ་རྗེ་གི་སྐུ་མདུན་ལ་ཡང་བཅར་ནས་ཨ་ནི་ཆོས་གནང་རོགས་བྱས་བྱས་གསོལ་བ་བཏབ་ཡིན། དེ་གསོལ་བ་བཏབ་ཡོང་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གིས་དང་པོ་ག་རེ་གསུངས་སོང་། ཁྱོད་རང་སུས་བཏང་བྱུང་། ངའི་རྩ་ལ་ཡ་ཆོས་ཞུ་ག་སུས་བཏང་བྱུང་ཞེས་བྱས་བཀའ་འདྲི་གནང་དུས་ཙང་ནས་ཨ་ནི་ང་མགྲོན་བོད་པ་མཇལ་སོང་། མགྲོན་བོད་པ་མཇལ་བྱས་ནས་ཆོས་གནང་རོགས་ཅེས་ཞུ་དུས་ཙང་ནས་ཨ་ནི་ང་དང་ཁྱོད་རང་ལས་འབྲེལ་ཡོད་མ་རེད། ངས་བྱིན་གྱིས་བརླབས་བཞག་པའི་གི་སློབ་མ་ཞིག་ཡོད་རེད། དེའི་རྩ་ལ་ཡ་ཕྱིན་བྱས་ཆོས་ཞུ་ག་སོང་ཞེས་གསུངས་བྱུང་། ཨ་ནི། དེ་ངས་བྱས་བྱས་ད་ག་ད་ཁོང་ལོ་རྒྱུས་དེ་ཆ་ཚང་ཞུ་དུས་ཙང་ནས་ཨ་ནི་གཞི་ནས་སྔོན་མ་ཇོ་བོ་རྗེ་ལ་ཡ་ད་ག་ད་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་འཁྲུངས་ཡག་དེ་ཨ་ནི་མགྲོན་བོད་པས་བྱིན་གྱིས་བརླབས་པ་ཡིན་པ་མཁྱེན་པ་རེད། མ་གཏོགས་དེའི་སྔོན་ལ་ཡ་འདི་མགྲོན་བོད་པས་བྱིན་གྱིས་བརླབས་པ་ཡིན་ད་ཡང་ན་སངས་རྒྱས་དང་བྱང་ཆུབ་སེམས་དཔས་བྱིན་གྱིས་བརླབས་པ་ཡིན་ཞེས་ཏོག་ཐེ་ཚོམ་ཡོད་པ་ཡིན། ཡིན་ན་ཡང་དེའི་རྗེས་ལ་སྔགས་པ་དེ་གིས་ལོ་རྒྱུས་ཆ་ཚང་ཞུས་པ་དེ་ལ་བརྟེན་བྱས་ནས་ཨོ་ད་སྐབས་དེ་དུས་ཙང་ནས་ང་ལ་ཡང་པའི་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་སྐྱེས་པ་དེ་མགྲོན་བོད་པའི་བྱིན་རླབས་རེད་འདུག་དགོངས་བྱས་ནས། ད་གང་ལྟར་མགྲོན་བོད་པ་དེ་ཇོ་བོ་རྗེ་གིས་དངོས་སུ་མཇལ་མྱོང་ཡོད་མ་རེད་དེ། ཡིན་ན་ཡང་ཁོང་གིས་ བྱིན་གྱིས་བརླབས་ཡོད། གཟིམ་ལམ་ནང་ལོགས་ལ་བྱིན་གྱིས་བརླབས་པ་ལ་བརྟེན་བྱས་ནས་ཁོང་གི་བླ་མ་ལ་ཡང་བརྩི་གི་ཡོད་པ་ཡིན་པ་རེད། ད་ནང་བཞིན་གྱི་ཇོ་བོ་རྗེ་གིས་ཡང་བླ་མའི་གི་ནང་ལོགས་ལ་ཡང་བྱང་ཆུབ་ཀྱི་སེམས་སྟོན་པའི་བླ་མ་གསུམ་ཟེར་ཞིག་ཡོད། ཁོང་ལ་ཡང་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ཡང་བཀའ་དྲིན་ཆེན་པོ་ཡིན་ཏེ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་གི་ཐོག་ལ་བཀའ་དྲིན་ཆེན་པོ་ཡིན་ཏེ། དེ་འདྲའི་གི་བླ་མ་གསུམ་ཡོད། དེ་བླ་མ་གསུམ་དེ་ག་རེ་ཟེར་ན། བླ་མ་དྷརྨ་རཀྵི་ཏ་ཞུ་ཡག་གཅིག་ཡོད་རེད། ད་ནང་བཞིན་བྱམས་པའི་རྣལ་འབྱོར་པ་ཞུ་ཡག་གཅིག་ཡོད་རེད། ད་ནང་བཞིན་གསེར་གླིང་པ་ཞུ་ཡག་གཅིག་འདི་གསུམ་ཡོད་རེད། དེ་གསུམ་གྱི་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། དང་པོ་དེ་བླ་མ་དྷརྨ་རཀྵི་ཏ་ཟེར་ཡག་དེ་ག་རེ་ཟེར་ན། བླ་མ་དྷརྨ་རཀྵི་ཏ་སྤྱིར་བཏང་བླ་མ་དྷརྨ་རཀྵི་ཏ་དང་བྱམས་པའི་རྣལ་འབྱོར་གཉིས་ཀ་ལོ་བཀའ་གདམས་པའི་གི་མན་ངག་ད་ལྟ་བློ་སྦྱོང་ཟེར་བྱས། ང་རང་ཚོ་ད་ནམ་རྒྱུན་བློ་སྦྱོང་ཟེར་ཡག་ཅིག་ཡོད་རེད། བློ་སྦྱོང་འདི་བཀའ་གདམས་པའི་གི་མན་ངག་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། བློ་སྦྱོང་གི་མན་ངག་གི་འབྱུང་ཁུངས་ལྟ་བུ་ཆགས་ཏེ། དེའི་ནང་ལོགས་ནས་དྷརྨ་རཀྵི་ཏ་གི་དེ་ཁོ་རང་ཚོ་ཚང་མ་ལོ་ད་ག་ལ་ད་གིན་གོང་དུ་ཞུས་བླ་མ་གསུམ་ཀ་ལོ་དཔེ་བྱང་ཆུབ་ཀྱི་སེམས་ཀྱི་མངའ་བདག་ཟེར་ནའང་འདྲ་འདུག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དཔེ་ཚད་མཐོ་པོ་ཞེ་དྲག་ཡོད་དེ། དེ་འདྲའི་རྐྱང་རྐྱང་ཆགས་ཏེ། དེའི་ནང་ལོགས་ནས་དྷརྨ་རཀྵི་ཏ་ལ་མཚོན་པ་ཡིན་ན། ཉི་མ་གཅིག་ལ་ཡང་མི་གཅིག་ལ་ཡང་ན་ཚ་བྱུང་བ་རེད། ན་ཚ་ཅིག་བྱུང་བ་ཡིན་དུས་དེ་བཅོས་ཡག་གི་ཆེད་དུ་སྨན་ལ་ཡང་མིའི་གི་ཤ་དང་ཁྲག་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་པ་ཡིན་དུས་ཙང་བླ་མ་དྷརྨ་རཀྵི་ཏ་ཟེར་ཡག་དེ་གིས་ཐེ་ཚོམ་མེད་པར་སོ་སོའི་གི་སྐུ་ལུས་ནས་དཔེ་ཤ་བཀོག་བྱས་ཨ་ནི་སྦྱིན་པ་བཏང་གནང་ཡག་ཡིན་པ་རེད། དེ་འདྲའི་ད་དེ་སྤྱིར་བཏང་ང་རང་ཚོའི་གི་མི་ལ་ཅིག་ད་དེ་ལམ་སང་ཤ་བཀོག་པ་རེད་ཟེར་དུས་ལམ་སང་ཅིག་ང་ཚོའི་བློ་ལ་ཤོང་དཀའ་ལས་ཁག་པོ་རེད་ཞིག་འདུག་ག་ག་བ་ཅིག་ཤ་བཀོག་ཟེར་དེ་འདྲས་ཅིག་ལམ་སང་བཀོག་ཆོག་ཆོག་འདྲ་པོ་ཅིག་དང་དེ་འདྲས་ཅིག་སྤྱིར་བཏང་མི་འདྲ་པོ་ཅིག་ཡིན་ན་ད་དེ་ཅིག་བློ་ལ་ཤོང་ཐུབ་ཡག་འདྲ་པོ་ཅིག་དང་དེ་ཅིག་དངོས་གནས་བདེན་པ་ཡིན་གྱི་རེད་བསམ་བསམ་འདྲ་པོ་ཅིག་དྲན་ཐུབ་ཡག་དཀའ་ལས་ཁག་པོ་འདུག་ག་གང་ལྟར་ཡང་། བླ་མ་དྷརྨ་རཀྵི་ཏ་ཟེར་དེ་བདག་གཞན་བརྗེ་བའི་གི་བློ་སྦྱོང་གི་ཉམས་ལེན་ཡོད་པ་ཙམ་དུ་མ་ཟད་དུ་དངོས་སུ་ཁོ་རང་གི་ལུས་ཀྱི་ཤ་ཁྲག་གཞན་ལ་ཡང་སྦྱིན་ཐུབ་མཁན་གྱི་དེ་འདྲས་ཀྱི་དཔེ་ད་ག་ན་ནུས་པ་ཟེར་ན་འདྲ་དེ་འདྲས་ཀྱི་དཔེ་བློ་སྦྱོང་གི་ཉམས་ལེན་ཚད་མཐོ་པོ་ཡོད་བསྡད་པ་ཅིག་རེད་ཆགས་འདུག་ད་དེ་ནས་བླ་མ་བྱམས་པའི་རྣལ་འབྱོར་པ་ཟེར་ཡག་དེ་ག་འདྲ་ཅིག་ཡོད་རེད་ཟེར་ན་ཡང་དེ། དེ་ཡང་དཔེ་བྱང་ཆུབ་ཀྱི་སེམས་ཀྱི་མངའ་བདག་ཅིག་ཆགས་བསྡད་ཡོད་རེད། ཐེངས་གཅིག་ལ་མི་གཅིག་གིས་ཁྱི་གཅིག་ལ་ཡག་པས། དེ་བྱས་པས་ལྕག་ཚན་གཞུས་པས། ལྕག་ཚན་གཞུས་བྱས། ཁོ་རང་ཁྱི་དེ་ལ་ཡག་སྡུག་པོ་བཏང་བ་རེད་འདུག་ག་དེ་སྡུག་པོ་བཏང་བ་དེ་བླ་མ་བྱམས་པའི་རྣལ་འབྱོར་པ་དེ་གིས་གཟིགས་ནས་ཨ་ནི་ཁོང་གིས་དཔེ་ཁྱི་དེ་ལ་ཡང་སྙིང་རྗེ་ཆེན་པོ་ཞེ་པོ་ཅིག་སྐྱེས་བྱས། ཨ་ནི་ཁོང་གིས་ཁྱི་དེ་གི་སྡུག་བསྔལ་འམ་ཁྱི་དེ་གི་ད་ག་འདྲ་གཟུགས་པོའི་སྒང་གི་ན་ཟུག་རུ་དེ་ཨ་ནི་ཁོ་རང་གི་སྟེང་ལ་ཡང་བཞེས་པ་རེད། ཨ་ནི་ཁྱི་དེ་གི་སྒང་ལ་ཡང་མི་དེ་ལྕག་ཚན་གཞུས་ཡོང་དུས་ཙང་ནི་ཁོ་ཁྱི་དེ་ལ་རྨ་བཅར། ད་ལྟ་བླ་མ་བྱམས་པའི་རྣལ་འབྱོར་པ་ཟེར་ཁོ་རང་གི་སྐུ་གཟུགས་ཀྱི་ཐོག་ལ་ཡང་ཨ་ནི་ལྕག་ཚན་གཞུས་པའི་གི་རྨ་ཤུལ་དེ་ཚོ་ཨ་ནི་ཁོང་གི་སྐུ་གཟུགས་སྒང་ལ་ཡང་ཐོན་པ་རེད། ཐོན་བྱས་ནས་ཨ་ནི་དེ་ལས་རྣག་ཐོན་ལ་ཁྲག་དང་རྣག་འཛག་པ་དེ་འདྲ་བྱུང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་བླ་མ་བྱམས་པའི་རྣལ་འབྱོར་པ་ཟེར་དེ་གི་བྱམས་སྙིང་རྗེ་གི་ཉམས་ལེན་ཚད་མཐོན་པོ་ག་ཚོད་ཅིག་ཡོད་པ་དེ་ཁོ་རང་དེའི་ལོ་རྒྱུས་དེ་གི་ང་ཚོས་གང་ལ་གང་འཚམ་ཤེས་ཐུབ། ད་དེ་ནས་བླ་མ་གསེར་གླིང་པ་ཟེར་ཡག་དེ་ག་རེ་ཟེར་ན། ད་བླ་མ་གསེར་གླིང་པ་ཟེར་ཡག་དེ་ཁོ་རང་བྱང་ཆུབ་སེམས་ཀྱི་མངའ་བདག་ཟེར་ན་འདྲ། ད་ག་རང་བྱང་ཆུབ་སེམས་གསོན་པོ་འདྲ་པོ་ཆགས་བསྡད་ཡོད་རེད། བླ་མ་ཁོ་རང་བྱང་ཆུབ་ཀྱི་སེམས་གསོན་པོ་འདྲ་པོ་ཅིག་དེ་ལ་བརྟེན་བྱས་ནས། བླ་མ་གསེར་གླིང་པ་ཟེར་ཡག་དེ་གི་བྱམས་སྙིང་རྗེ་དེ་ཚད་མཐོན་པོ་ག་ཚོད་ཅིག་ཡོད་མེད། བྱང་ཆུབ་ཀྱི་སེམས་ཀྱི་དཔེ་ག་རེ་ཟེར་ཅིག་ཆུ་ཚད་མཐོན་པོ་ག་ཚོད་ཡིན་མིན། ཉམས་ལེན་མཐོན་པོ་ག་ཚོད་ཡིན་མིན་ཟེར་ཡག་དེ་ད་ང་ཚོས་ནམ་རྒྱུན་ཅིག་བཤད་ཐུབ་ཡག་མེད་པ་ཞིག་རེད། ད་ག་ནང་བཞིན་གྱི་ཇོ་བོ་རྗེ་གི་བླ་མ་ད་གིན་གོང་དུ་ཞུས་པ་ནང་བཞིན་བླ་མ་མང་པོ་ཞེ་པོ་ཅིག་ད་ཅིག་150་བསྟེན་པ་རེད་གསུང་གི་ཡོད་རེད་པ། ད་དེའི་ནང་ལོགས་ནས་ཁོ་རང་སྐུ་སྒེར་གྱི་ངོས་ནས་བཤད་པ་ཡིན་ན་དད་པ་ཆེ་ཤོས། འབྲེལ་བ་ཟབ་ཤོས། དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བླ་མ་གསེར་གླིང་པ་ཆགས་བསྡད། བླ་མ་གསེར་གླིང་པས་ཀྱི་བླ་མ་གཞན་དག་གི་མཚན་གསུངས་པའི་སྐབས་ལ་ཡང་ཨ་ནི་ཇོ་བོ་རྗེ་གི་ཕྱག་ལ་ཐལ་མོ་ཐུགས་ཀ་ལ་སྦྱར་བྱས་འདུག་ཟེར་གནང་གི་རེད། བླ་མ་གཞན་དག་གི་མཚན་གསུངས་པའི་སྐབས་ལ་ཡང་ཇོ་བོ་རྗེ་གིས་ད་ཕྱག་ཐུགས་ཀ་ལ་ཐལ་མོ་སྦྱར་གི་རེད། བླ་མ་གསེར་གླིང་པའི་གི་མཚན་ཐོས་ཡོང་དུས་ཙང་ལམ་སང་པའི་ཐལ་མོ་དེ་སྤྱི་བོ་ལ་སྦྱར་བྱས་ལམ་སང་ཅིག་སྤྱན་ཆབ་བསིལ་ནས་དེ་འདྲ་ཡོང་གི་རེད། སྤྱན་ཆབ་བསིལ་བྱས། བླ་མ་གསེར་གླིང་པའི་མཚན་དེ་མར་ ཐོས་པ་ཙམ་མམ་ཡང་ན་མར་གསུངས་པ་ཙམ་གྱིས་ལམ་སང་པའི་སྤྱན་ཆབ་བསིལ། ད་དེ་འདྲ་ཡིན་དུས་ཙང་ཕྱིས་སུ་ཇོ་བོ་རྗེ་བོད་ལ་ཕེབས་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གི་སློབ་མ་དེ་འདྲས་ཀྱིས་བཀའ་འདྲི་ཞུས་འདུག་བ། ཁྱེད་ལ་བླ་མ་ནི་མང་པོ་ཞེ་པོ་ཅིག་འདུག་བ། བླ་མ་མང་པོ་ཞེ་པོ་ཅིག་བསྟེན་གནང་འདུག་བ། དེའི་ནང་ལོགས་ནས་ད་གསེར་གླིང་པ་ལ་ད་ག་ཚོད་ཅིག་གི་པའི་དད་པ་དང་གུས་པ་ཡོད་པའི་རྒྱུ་མཚན་ག་རེ་རེད་ཞུ་དུས་ཙང་ནས་ཨ་ནི་ཇོ་བོ་རྗེས་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་ད་ངའི་གི་བླ་མ་དེ་ཚོ་ལ་ཡང་བཟང་ངན་དང་ཡོན་ཏན་ཆེ་ཆུང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ཡོན་ཏན་གྱི་ཆ་ནས་བཤད་པ་ཡིན་ན་ངའི་བླ་མ་དེ་ཚོ་ཚང་མ་ལོ་གཅིག་པ་རེད། ཡིན་ན་ཡང་གསེར་གླིང་པ་ནི་ང་ལ་ཡང་བཀའ་དྲིན་ཆེན་པོ་ཡིན། དེ་འདྲ་གསུངས་འདུག་ད་བཀའ་དྲིན་ཆེན་པོ་ག་རེ་ཡོད་ཅེས་ཀྱི་བཀའ་འདྲི་ཞུ་དུས་ཙང་ནས། ད་ང་ལ་ད་ལྟ་ཅིག་བསམ་པ་བཟང་པོ་ཏོག་ཙམ་ཡོད་པ་དེ་ཨ་ནི་གསེར་གླིང་པའི་བཀའ་དྲིན་ཡིན་ཟེར། གང་ལྟར་ཁོང་གི་ཇོ་བོ་རྗེ་གི་ཐུགས་རྒྱུད་ལ་ཡང་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཡོད་པ་དེ་ཨ་ནི་གསེར་གླིང་པ་མ་ཡིན་པའི་བླ་མ་གཞན་དག་གི་རྩ་ནས་རྩ་བ་ཉིད་ནས་མ་ཐོབ་པ་ཅིག་ཨ་ནི་ཁོང་ལ་ཐོབ་པ་ཡིན་དུས་ཙང་ནས་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོང་གིས་རྩ་ཆེན་པོ་ཞེ་པོ་བརྩིས་གནང་ཡིན་པ། ད་གསེར་གླིང་ཟེར་ཡ་དེ་ག་རེ་ཟེར་ན་སྤྱིར་བཏང་བྱས་ན་ས་ཆ་ཅིག་མིང་ཆགས་རེད། དེང་སང་གི་དབང་དུ་བྱས་པ་ཡིན་ན་ཨིན་ཌོ་ནེ་ཤི་ཡ་གི་སུ་མ་ཏྲ་ཟེར་ཡ་ཅིག་གླིང་ཕྲན་ཞིག་འདུག་བ། དེ་ལ་ཡ་བསྐལ་པ་སྔ་མོ་དེའི་ས་ཆ་དེ་ལ་ཡ་སུར་ཝར་ཎ་དི་པ་ལབ་ཀྱི་ཡོད་རེད། སུར་ཝར་ཎ་དི་པ་ལབ་དུས་ཙང་གསེར་གྱི་གླིང་། ད་ལྟ་དུས་རབས་བདུན་པའི་གི་སྨད་1671གི་གཡས་གཡོན་ལ་ཡ། ཐང་གི་ལོ་ཙཱ་བ་དབྱི་ཅིང་ངམ་དོན་དག་པ་ཞུ་ཡ་དེ། ད་ལྟ་ས་ཆ་དེ་ལ་ཡ་ཐེངས་གཉིས་ཙམ་ཕེབས་མྱོང་ཡིན། དེ་ལ་ཡ་སྔ་ཕྱི་བསྡོམས་ནས་ལོ་གཉིས་ལྷག་བཞུགས་ཡིན་པ་རེད། དེ་འདྲ་ཡིན་དུས་ད་གསེར་གླིང་པ་ཞེས་བྱའི་མཚན་ཐོགས་ཡ་ག་རེ་ཟེར་ན་ཁོང་གསེར་གླིང་ཟེར་ཡ་ས་ཆ་དེ་ལ་བཞུགས་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གསེར་གླིང་པ་ཞེས་བྱའི་མཚན་ཐོགས་ཡོད། ད་དེ་རིང་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གི་བླ་མ་གསེར་གླིང་པ་མཇལ་བའི་སྐོར་དེ་ཞུ་མ་དགོས་བྱས། ད་མཐའ་མ་དེ་ལ་ཡང་ངས་སྡོམ་ཚིག་རེ་བརྒྱབ་ཅིག་ཞུས་པ་ཡིན་ན། ཇོ་བོ་རྗེ་བོད་དུ་མ་ཕེབས་གོང་ལ་ཡ། ཨ་ནི། ད་སྤྱིར་བཏང་ཇོ་བོ་རྗེ་བོད་ལ་ཕེབས་ནས་དེ་བོད་ལ་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད་པ། ད་ཡིན་ན་བོད་དུ་མ་ཕེབས་གོང་ལ་ཇོ་བོ་རྗེ་དེ་རྒྱ་གར་ལ་ཡ་སྐད་གྲགས་ག་ཚོད་ཡོད་ན་ཡང་ན་གལ་ཆེ་ཆུང་ག་འདྲ་ཅིག་ཡིན་ན་ཞེས་བཤད་པ་ཡིན་ན། ད་ཇོ་བོ་རྗེ་དེ་སྤྱིར་བཏང་མཁས་པའི་ཆ་ནས་བཤད་པ་ཡིན་ན་བཟོ་རིག་པ་དང་གསོ་བ་རིག་པ་དང་ཚད་མ་རིག་པ་དང་སྒྲ་རིག་པ་དང་ཕྱི་ནང་གི་ལྟ་གྲུབ་ལ་སོགས་པ་ད་དེ་འདྲའི་ལ་ཡ་མཁས་པའི་ཕུལ་དུ་ཕྱིན་པ་བྱས། ད་ག་ནང་བཞིན་གྱི་ཉན་ཐོས་ཀྱི་སྡེ་པའི་གི་ད་འདུལ་བ། སྡེ་པ་མི་འདྲ་བའི་འདུལ་བ་དེ་ཚོ་ལ་མཁས་པ་ཡོད་པ་བྱས། ད་ག་ནང་བཞིན་གྱི་ཆོས་མངོན་པ་ལ་མཁས་པ་ཡོད་པ་བྱས། ད་ག་ནང་བཞིན་གྱི་ཐེག་པ་ཆེན་པོའི་གི་མདོ་ཕྱོགས་ཀྱི་དབུ་སེམས་གཉིས་ཀའི་གི་ལྟ་སྤྱོད་ཀྱི་རིམ་པ་ཆ་ཚང་བ་གསན་བྱས་ནས་སློབ་དཔོན་ཀླུ་སྒྲུབ་ནས་བརྒྱུད་པའི་གི་ད་ལྟ་བ་དང་། ད་ག་ནང་བཞིན་གྱི་སློབ་དཔོན་ཐོགས་མེད་ནས་བརྒྱུད་པའི་གི་ད་ང་ཚོས་ནམ་རྒྱུན་ཟབ་མོ་ལྟ་བ་དང་རྒྱ་ཆེན་སྤྱོད་པ་གསུངས་པ་ནང་བཞིན་སློབ་དཔོན་ཀླུ་སྒྲུབ་ནས་བརྒྱུད་པའི་ཟབ་མོ་ལྟ་བའི་གི་ད་རྣམ་གཞག་དང་། སློབ་དཔོན་ཐོགས་མེད་ནས་བརྒྱུད་པའི་རྒྱ་ཆེན་རྒྱ་ཆེ་བའི་སྤྱོད་པའི་གི་རིམ་པ་དེ་དག་ཐམས་ཅད་ལ་ཡང་ཨ་ནི་མཁས་པར་སྦྱངས་བྱས། གང་ལྟར་ཡང་ཇོ་བོ་རྗེ་གིས་ཀླུ་སྒྲུབ་ཡབ་སྲས་ནས་མར་བརྒྱུད་བསྡད་པའི་གི་དབུ་མའི་ལྟ་བ་དང་ཐོགས་མེད་ནས་བརྒྱུད་བསྡད་པའི་སེམས་ཙམ་པའི་རྒྱ་ཆེ་བའི་གི་སྤྱོད་པ་ཟུང་འབྲེལ་གྱི་ཐོག་ནས་ལྟ་སྤྱོད་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་གནང་གི་ཡོད་པ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡང་ཤུགས་རྐྱེན་ཆེན་པོ་ཞིག་བྱུང་ཡོད་རེད། གཞན་མ་གཏོགས་ད་བོད་ལ་ཡང་ཡང་རྒྱ་གར་ལ་ཡང་སྐབས་དེ་དུས་ཙ་ན་སེམས་ཙམ་པ་དང་དབུ་མ་པ་ཟེར་དུས་ཙ་ན་ཡང་ཁོ་རང་གཉིས་ཏོག་ཙམ་མཐུན་གྱི་མི་འདུག་ག་སེམས་ཙམ་པས་ཀྱི་ཨ་ནི་རྦད་དེ་དབུ་མ་པ་དེ་ཚོ་བས་གར་ཤོག་ཅིག་བས་མཐའ་གཅིག་ཏུ་བཀག་ཨ་ནི་དབུ་མ་པ་དེ་ཚོས་སེམས་ཙམ་པ་མཐའ་གཅིག་ཏུ་བཀག་བསྡད་ཡག་བཟོ་ཞིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་ད་ཡིན་ན་ཡང་བོད་ལ་ཡ་ད་ལྟ་ཇོ་བོ་རྗེ་གི་བཀའ་དྲིན་ལ་བརྟེན་ནས་ཟབ་མོ་ལྟ་བའི་བརྒྱུད་པ་དང་རྒྱ་ཆེན་སྤྱོད་པའི་བརྒྱུད་པ་ཟེར་བྱས་གཉིས་ཡོང་བསྡད་ཡོད་རེད་པ། དེ་གཉིས་ཟུང་འབྲེལ་གྱི་ལྟ་སྤྱོད་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་གནང་ཡ་དེ་ཇོ་བོ་རྗེ་གི་ད་ཁོ་རང་གི་ག་ཞུ་ཅིག་མཛད་པ་རྣམ་ཐར་གྱི་ཤུགས་རྐྱེན་རུ་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནི་བོད་ལ་ཡང་ནམ་རྒྱུན་བྱང་ཆུབ་ཀྱི་སེམས་ཀྱི་སྐོར་མར་གསུངས་ཡོང་དུས་ཙང་ནི་ད་རྒྱ་ཆེན་སྤྱོད་པའི་རྒྱུད། རྒྱ་ཆེན་སྤྱོད་བརྒྱུད་ནས་མར་གསུངས་བཞིན་བསྡད་པའི་ཉམས་ལེན་མང་པོ་ཞིག་གལ་ཆེན་པོ་བརྩི་ཡག་ཅིག་འདུག་པ། ལྷག་པར་དུ་ད་ང་རང་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་ཟེར་ཡག་དེ་ཕལ་ཆེར་ད་ལྟ་ས་སྡེ་ལྔའི་ནང་ལ་ཡོང་བསྡད་འདུག་པ། སྐྱེས་བུ་གསུམ་གྱི་རྣམ་གཞག་ས་སྡེ་ལྔའི་ནང་ལ་ཡོང་བསྡད་འདུག་ཨ་ནི་ལྟ་བ་ལ་ཐུག་ཡོང་དུས་ཙང་ནས་དབུ་མའི་ལྟ་བ་དེའི་ནང་ནས་ཀྱང་སློབ་དཔོན་ཀླུ་སྒྲུབ་ ད་ག་རེ་སློབ་དཔོན་ཟླ་བ་གྲགས་པའི་ལུགས་ཀྱི་ཐལ་འགྱུར་བའི་ལྟ་བ་ལ་ཡང་གལ་ཆེན་པོ་བརྩི་ཡ་དེ་ཕལ་ཆེར་ཇོ་བོ་རྗེ་དང་འབྲེལ་བ་ཁྱད་པར་ཅན་ཡོད་དེ་རེད་ཤག་དེ་ནི་ད་ག་ནང་བཞིན་གྱི་གསང་སྔགས་ཀྱི་ཆ་ནས་བཤད་པ་ཡིན་ན་དེ་ཇོ་བོ་རྗེ་གི་གསང་སྔགས་རྒྱུད་སྡེ་བཞི་གི་ད་རྒྱུད་དང་མན་ངག་མང་པོ་ཅིག་ལ་གསན་བསམ་གནང་། ཁོ་རང་རབ་ཏུ་མ་བྱུང་བའི་གོང་ནས་ཁོ་གསང་སྔགས་ལ་མཁས་པ་ཞེ་པོ་རེད་འདུག་བ། རབ་ཏུ་བྱུང་ཚར་བའི་རྗེས་ལ་ཡིན་ན་ཡང་ཨ་ནི་གསང་སྔགས་ཀྱི་སྐོར་ལ་ཡང་ད་དུང་གསན་བསམ་མང་པོ་གནང་ཡོད་ས་རེད། གསན་བསམ་མང་དུ་གནང་བ་ཙམ་དུ་མ་ཟད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དགྱེས་པ་རྡོ་རྗེ་དང་འཁོར་ལོ་བདེ་མཆོག་དང་འཇིག་རྟེན་དབང་ཕྱུག་དང་དམ་ཚིག་གསུམ་བཀོད་དང་ཨ་ནི་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་ལ་སོགས་པ་དེ་འདྲས་ཀྱི་དཔེ་ལྷ་མང་པོའི་གི་ཞལ་གཟིགས། ལྷག་པར་དུ་རྗེ་བཙུན་སྒྲོལ་མ་དེ་ད་ཡི་དམ་གྱི་གཙོ་བོ་ཡིན་པ་བྱས་པས་ཕལ་ཆེར་ད་ཞེ་ས་མ་ཞུས་ན་མི་ལ་སྐད་ཆ་བཤད་ཤེས་རབ་བྱེད་ཡ་ཡོད་པ་དེ་འདྲས་ཀྱི་སྐད་ཆ་འདུག་ག་ཁོང་ལ་ཏོག་ཙམ་དོགས་པ་དང་ཐེ་ཚོམ་ཏོག་ཙམ་བྱུང་བ་ཡིན་ན་ལམ་སང་རྗེ་བཙུན་སྒྲོལ་མ་ལ་བཀའ་འདྲི་ཞུ་ཡ་རོགས་པ་དང་རྗེ་བཙུན་སྒྲོལ་མ་ལ་ཡང་གསོལ་བ་བཏབ་བྱས་ནས་ཨ་ནི་དོགས་པ་དང་ཐེ་ཚོམ་སེལ་ཡ་རོགས་ཡོང་གི་ཡོད་པའི་སྐད་ཆ་ད་དེ་འདྲས་གསུངས་འདུག་བྱས་ཙང་ད་མཁས་པའི་གི་ཡོན་ཏན་དེ་འདྲས་ཡོད་པ་རེད། བཙུན་པའི་གི་ཆ་ནས་བཤད་པ་ཡིན་ན། ཇོ་བོ་རྗེ་ཁོ་རང་གིས་གསུངས་ཡོད་རེད། ང་ལ་སོ་སོར་ཐར་པའི་གི་སྡོམ་པ་ལ་ཉེས་པ་གཏན་ནས་གོས་མ་མྱོང་། བྱང་ཆུབ་སེམས་དཔའི་གི་བསླབ་པ་ལ་ཡང་ཉེས་པ་ཏོག་ཙམ་ཡོང་མྱོང་ཡོད། གསང་སྔགས་ཀྱི་དམ་ཚིག་ལ་ཡང་ཉེས་པ་མང་པོ་ཡོང་གི་འདུག་སྟེ་ཡིན་ན་ཡང་ཉེས་པ་ཞག་དང་འགྲོགས་མ་མྱོང་ཞེས། སྐོར་ཐུན་ཚོད་ཀྱི་ནང་ཁུངས་ལ་ཡང་གཉེན་པོ་བསྟེན་བྱས་ནས་བཤགས་པ་གནང་ཡིན་ཞེས་དེ་འདྲ་གསུང་གི་འདུག་བ། ད་མཁས་པ་བཙུན་པ་ད་བཟང་པོའི་ཆ་ནས་བཤད་པ་ཡིན་ན་ཞུ་མ་དགོས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་ཐུགས་དམ་གྱི་མཐིལ་དུ་མཛད་བྱས་ནས། ད་ཇོ་བོ་རྗེ་འདི་པའི་ཐུགས་སེམས་བཟང་བའི་གི་ཚད་འདྲ་པོ་ཅིག་ལ་བརྩི་གི་འདུག་བ། བླ་མ་ཐུགས་སེམས་བཟང་པོ་རེད་ཞེས་བྱས་གང་ལྟར། དེ་འདྲས་ཀྱི་ད་གང་ལྟར་ཐུགས་སེམས་བཟང་བའི་ཚད་ཅིག་བརྩི་གི་འདུག་བ། ཚད་ཅིག་ལ་བརྩིས་ཅིག་སྐབས་དེ་དུས་ཙང་བླ་མ་མཆོག་ཆེན་ཐུགས་རྒྱུད་བཟང་པོ་ཡིན་པ་བྱས། ཨ་ནི་དད་པ་དང་གྲུབ་མཐའ་དེ་ཚོ་ལ་ཕྱོགས་རིས་མེད་པ་བྱས། ཨ་ནི་མཁས་པའི་ཡོན་ཏན་ཆེན་པོ་ཡོད་པ་དེ་འདྲས་ཡིན་དུས་ཙང་ནས་རྒྱ་གར་གྱི་ནང་པའི་གི་དགོན་པ་ཐེག་པ་ཆེ་ཆུང་གི་ཁྱད་པར་མེད་པ་དད་པའི་ཁྱད་པར་མེད་པ་ཐམས་ཅད་ཀྱི་པའི་རྩོད་མེད་ཡོངས་གྲགས་ལ་ཡ་གུས་བཀུར་ཞུ་ཡ་ཞུ་ས་ཅིག་དང་ཐམས་ཅད་ཀྱིས་ད་བཀའ་འདྲི་ཞུ་ས་སྒྲོ་འདོགས་གཅོད་ས་རུ་དེ་འདྲས་ཀྱི་བླ་མ་ཅིག་ཆགས་ཡོད་པ་ཡིན། པཎ་ཆེན་ནཱ་རོ་པས་ག་རེ་གསུངས་ཡོད་རེད་ཟེར་ན་དུས་དེང་སང་གི་བསྟན་པའི་བདག་པོ་ཁྱོད་རང་ཡིན་ཞེས་བྱས། བསྟན་པའི་བདག་པོ་ལ་མངའ་གསོལ་བ་རེད་ཟེར་གྱི་དེ་འདྲའི་གསུང་སྲོལ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཇོ་བོ་རྗེ་རྒྱ་གར་ལ་ཡང་མ་ཕེབས་པའི་གོང་ལ་ཡང་། གང་ལྟར་ཇོ་བོ་རྗེ་དེ་ག་ས་ཇོ་བོ་རྗེ་བོད་ལ་མ་ཕེབས་པའི་གོང་ལ་ཡང་ཨ་ནི་རྒྱ་གར་ལ་ཡང་ཁོང་གང་ལྟར་མཛད་འཕྲིན་ཆེན་པོ་ཡོད་བསྡད་པ་ཅིག་དང་སྙན་གྲགས་ཆེན་པོ་ཡོད་བསྡད་པ་ཅིག་ཡིན་ས་རེད། གནའ་སྔ་མོ་ཡིན་ན་ཅིག་རྒྱ་གར་གྱི་པཎྜི་ཏ་བོད་ལ་ཡང་གདན་འདྲེན་ཞུ་ཡག་དང་། ད་ག་ནང་བཞིན་གྱི་བོད་ཀྱི་གནས་སྐོར་བ་དང་ཨ་ནི་སློབ་གཉེར་བ་དེ་ཚོ་རྒྱ་གར་ལ་ཡང་འགྲོ་ཡག་དེ་དཀའ་ལས་ཞེ་པོ་ཅིག་ཡོད་ཡོད་པ་རེད། ད་ལྟ་ཅིག་མི་ཚེའི་ནང་གི་དོན་དག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ལྷག་པར་དུ་ཇོ་བོ་རྗེ་ད་སྐབས་དེ་དུས་ཙང་ནས་རྒྱ་གར་གྱི་ལུང་པའི་ནང་ལོགས་ལ་ཡང་ཡོད་བསྡད་པའི་གི་ནང་པའི་གི་བླ་མ་ད་ག་ལ་གང་འཚམ་གྱི་སྙན་གྲགས་ཆེན་པོ་ཡོད་བསྡད་པ་ཅིག་དང་། གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་འདྲ་བའི་གི་ད་བླ་མ་དཔེ་གལ་ཆེན་པོ་རྩ་ཆེན་པོ་དེ་འདྲ་ཅིག་བོད་ལ་ཡང་ལམ་སང་ཅིག་གདན་འདྲེན་ཞུ་དགོས་བསམ་པ་ཡིན་ན་ཡང་ཅིག་ཞུ་ཆོག་ཆོག་འདྲ་པོ་ཅིག་དང་། ད་ག་ནང་བཞིན་རྒྱ་གར་དེ་ཚོའི་གི་ཡིན་ན་ཡང་ཁོང་ཅིག་གཏོང་ཆོག་ཆོག་འདྲ་པོ་ཅིག་ཕལ་ཆེར་མེད་པ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་ཇོ་བོ་རྗེ་བོད་ལ་ཡང་གདན་འདྲེན་ཞུ་ཡག་ལ་ཡང་རྒྱུ་མཚན་གང་ལ་བརྟེན་བྱས་ནས་ཨ་ནི་བོད་ལ་གདན་འདྲེན་ཞུས་པ། ད་ག་ནང་བཞིན་གྱི་རྐྱེན་ག་འདྲ་ཅིག་གི་འོག་ནས་བོད་ལ་ཡང་གདན་འདྲེན་ཞུ་ཐུབ་པ་བྱུང་བ་རེད་ལབ་པ་ཡིན་པ་ཡིན་ན། ད་དེ་ཡང་དེ་ཧ་གོ་བར་བྱེད་པ་ལ་སྔོན་ལ་ཡང་ད་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ་དེ་ཧ་གོ་བར་བྱེད་པ་ལ་ཡང་སྔོན་ལ་ཡང་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས། སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་རུ་ག་ལ་གང་འཚམ་ཅིག་ང་ཚོས་མཁྱེན་དགོས་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད། སྐབས་དེ་དུས་ད་བོད་ཀྱི་བོད་གངས་ཅན་གྱི་ལྗོངས་ཀྱི་ད་གནས་སྟངས་སྤྱི་བཏང་གི་ཆབ་སྲིད་ཀྱི་གནས་སྟངས་རེད། ད་ག་ནང་བཞིན་གྱི་ཅིག་ཆོས་ལུགས་ཀྱི་གནས་སྟངས་ཡིན་ན་རེད། གང་ཅིའི་ཐོག་ནས་ད་ཅིག་ཏོག་ཙམ་ཅིག་ག་རེ་ཞུ་ད་གནས་སྟངས་ཉག་ཕྲ་པོ་འདྲ་ཅིག་ཡིན་བསྡད་པའི་སྐབས་འདྲ་ཅིག་ཡིན་པ་འདྲ། དེ་ཡང་སྤྱི་བཏང་གི་ད་བོད་ལ་ཡང་དུས་རབས་བདུན་པའི་གི་འགོ་ལ་ཡང་བོད་རྗེ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བྱས་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་ཡག་གི་དབུ་ཚུགས་པ་རེད། དེ་ནས་དེའི་རྗེས་ལ་ཡང་བོད་རྗེ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱ་ཆེར་དར་བའི་གི་དབུ་རུ་ཚུགས། དེའི་རྗེས་ཀྱི་ཨ་ནི་མི་རབས་བཞི་པ་དར་མ་འུ་དུམ་བཙན་གྱི་སྐབས་ལ་ཡང་། ད་དར་མ་འུ་དུམ་བཙན་གྱིས་ཨ་ནི་སྤྱི་ལོ་841གི་ལོ་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་བསྣུབས་པ་ཡིན་པ་རེད། སངས་རྒྱས་ཀྱི་བསྟན་པ་བསྣུབས་བྱས་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་སྔར་ཆོས་རྒྱལ་མེས་དབོན་ཚོའི་གི་ཨ་ནི་ད་སྐབས་ལ་ཡང་ཅིག་སངས་རྒྱས་ཀྱི་བསྟན་པ་དཔེ་ཅིག་དྲི་མ་མེད་པར་བཙུགས་བཞག་པ་དེ་ཅིག་ག་རེ་ཞུ་དགོས་རེད། ག་ལ་གང་འཚམ་རེ་ཅིག་ཉམས་ཆག་ཆེན་པོ་ཞེ་དྲག་ཕྱིན་ཡོད་པ་རེད། ད་གླང་དར་མའམ་དར་མ་འུ་དུམ་བཙན་ལ་ཡང་ཁོ་རང་ལ་སྲས་གཉིས་ཡོད་པ་རེད། སྲས་འོད་སྲུང་ཟེར་ཡག་ཅིག་དང་སྲས་ཡུམ་བརྟན་ཟེར་ཡག་ཅིག་གཉིས་ཡོད་པ་ཡིན་པ་རེད། ད་དེའི་ནང་ལོགས་ནས་འོད་སྲུང་གི་ཚ་བོ་སྐྱིད་ལྡེ་ཉི་མ་མགོན་ཟེར་ཡག་ཅིག་བྱུང་ཡིན་པ་རེད། སྐྱིད་ལྡེ་ཉི་མ་མགོན་ཟེར་ཡག་དེ་ཨ་ནི་སྐབས་དེ་དུས་ཙ་ན་ཁོང་བོད་དབུས་གཙང་གི་ཁུལ་ལ་ཡང་བཞུགས་མ་ཐུབ་བྱས་བྱས། ཨ་ནི་སྐབས་དེ་དུས་ད་ཞང་ཞུང་ཟེར་ལབ་ཀྱི་ཡོད་རེད། ད་དེང་སང་བྱས་པ་ཡིན་ན་མངའ་རིས་ཟེར་ལབ་ཀྱི་ཡོད་རེད་པ། ཨོ་མངའ་རིས་ཀྱི་ས་ཆ་ལ་ཡང་བྲོས་བྱོལ་ལ་ཡང་ཕེབས་བྱས་ནས་ས་ཆ་དེ་ལ་ཡང་ཁོང་རྒྱལ་པོ་ཆགས་ཡོད་རེད། སྐྱིད་ལྡེ་ཉི་མ་མགོན་ལ་ཡང་ཁོང་ལ་ཡང་ད་སྲས་གསུམ་ཙམ་ཡོད་པ་རེད། ད་སྲས་གསུམ་ཡོད་པ་ཡིན་དུས་ཙ་ནས་ད་སྲས་གསུམ་པོ་དེ་མ་འོངས་པ་ལ་ཡང་ཆེན་པོ་ཆགས་དུས་ཙ་ནས་ཡང་བུ་སྤུན་ནང་འཛིང་ཐུག་ན་འགྲིག་གི་མི་འདུག་དགོངས་བྱས་ནས་ཨ་ནི་ཁོ་རང་གི་མངའ་འོག་ལ་ཡོད་བསྡད་པའི་མངའ་རིས་ཀྱི་ས་ཆ་དེ་ཨ་ནི་དུམ་བུ་གསུམ་ལ་བགོས་བྱས། ཨ་ནི་ཁོང་གི་སྲས་གསུམ་པོ་རེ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 ་ལ་ཡང་ཨ་ནི་ས་ཆ་དུམ་བུ་རེ་རེ་རེ་གནང་ཡིན་པ་རེད། དེ་གནང་བ་དེ་ལ་བརྟེན་བྱས་ནས་ཨ་ནི་མངའ་རིས་སྐོར་གསུམ་ཟེར་ཡག་གི་ཐ་སྙད་དེ་ཨ་ནི་དུས་དེ་ནས་བཟུང་སྟེ་བྱུང་ཡིན་པ་རེད། ད་ས་ཆ་དེ་མངའ་རིས་དེ་དུམ་བུ་གསུམ་ལ་བགོས་ཡོད་པ་ཡིན་དུས་ཙ་ནས་དེའི་ནང་ལོགས་ནས་སྤུ་རང་གི་ཕྱོགས་ཀྱི་ས་ཆ་དེ་སྲས་གཉིས་པ་བཀྲ་ཤིས་ལྡེ་མགོན་ཟེར་ཡག་དེ་ལ་ཡང་གནང་བྱས་ནས་བཀྲ་ཤིས་ལྡེ་མགོན་གྱིས་བདག་པོ་རྒྱག་ཡིན་པ་རེད། ཕྱིས་སུ་དེ་ནི་ས་ཆ་དེ་ལ་ཡང་དེང་སང་ཅིག་སྙན་གྲགས་ཡོད་བསྡད་པའི་གི་ཅིག་གུ་གེའི་རྒྱལ་རབས་ཟེར་ཡག་ཅིག་འདུག་ག། གུ་གེའི་རྒྱལ་རབས་ཟེར་ཡག་དེ་ཨ་ནི་ས་ཆ་དེ་ལ་ཡང་བྱུང་ཡིན་པ་རེད། སྤུ་རང་གི་ཕྱོགས་ཀྱི་རྒྱལ་པོ་བཀྲ་ཤིས་ལྡེ་མགོན་ཁོང་ལ་ཡང་སྲས་གཉིས་ཡོད་པ་བྱས། རྒན་པ་དེའི་གི་མིང་ལ་ཡང་སོ་ངེ་ཟེར་ལབ་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་ཁོ་རེ་ཡིན་ལབ་ཀྱི་ཡོད་རེད། ད་ཁ་ཤས་ཀྱིས་ཁོ་རེ་རེད། ཁ་ཤས་ཀྱིས་སོ་ངེ་རེད་ཟེར་ལབ་ཀྱི་ཡོད་རེད། ཡིན་ནའང་ད་མང་ཆེ་ཅིག་གིས་སོ་ངེ་ཡིན་པ་དེ། རྒན་པ་དེ་སོ་ངེ་ཡིན་པ་དེ་ཅིག་ཏོག་ཙམ་ཁུངས་བཙན་པ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། གང་ལྟར་ཡང་སྲས་རྒན་པ་སོ་ངེ་ཟེར་ཡག་དེ་ཨ་ནི་ཕྱིས་སུ་རབ་ཏུ་བྱུང་ནས་རབ་ཏུ་བྱུང་བའི་མཚན་ལ་ཡང་ལྷ་བླ་མ་ཡེ་ཤེས་འོད་ཟེར་ཐོགས་ཡིན། ལྷ་བླ་མ་ཟེར་ལབ་དགོས་ཡག་རྒྱུ་མཚན་དེ་ཁོ་རང་དང་པོ་རྒྱལ་པོ་ཡིན་པ་བྱས། རྒྱལ་པོ་དེ་ཨ་ནི་བླ་མ་ཆགས་ཡིན་པ་ཡིན་དུས་དེ་ལ་ཡང་ལྷ་བླ་མ་ཞེས་ལབ་ཀྱི་འདུག་བ། ད་ལྷ་བླ་མ་ཡེ་ཤེས་འོད་ཁོང་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་བྱས་རྗེས་ཆེན་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་བྱས་རྗེས་ནང་ལོགས་ནས་ད་གཙོ་བོ་བྱས་རྗེས་ཆེན་པོ་གསུམ་བཞག་ཡོད་རེད། བྱས་རྗེས་ཆེན་པོ་གསུམ་དེ་ག་རེ་རེད་ཟེར་ན། གཅིག་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་སྟོད་མངའ་རིས་ཀྱི་ཁུལ་ལ་ཡང་དར་བར་བྱས་པ་རེད། དེ་ཨ་ནི་ཁོང་གི་བྱས་རྗེས་གཅིག་རེད། ད་བསྟན་པ་སྟོད་ནས་དར་བ་བྱེད་སྟངས་ནི་ག་རེ་རེད་ཟེར་ལབ་ཡིན་ན། ཁོང་གིས་པཱ་ལ་རྣམ་གསུམ་ལ་སོགས་པ་ད་དེ་འདྲས་ཀྱི་རྒྱ་གར་གྱི་པཎྜི་ཏ་དེ་འདྲ་གདན་འདྲེན་ཞུས་བྱས་ནས་ཨ་ནི་འདུལ་བའི་གི་སྡོམ་རྒྱུན་གསར་དུ་སྤེལ་གནང་ཡིན་པ་རེད། དེ་ལ་བརྟེན་བྱས་ནས་ཨ་ནི་བསྟན་པ་སྟོད་ནས་དར་བ་བྱས་པ་རེད་གསུངས། དེ་ཙམ་དུ་མ་ཟད་པའི་གི་མངའ་རིས་ས་ཁུལ་ལ་ཡང་མཐོ་གླིང་དགོན་པ་ཟེར་ཅིག་དགོན་པ་གསར་དུ་བཞེངས་གནང་བ་རེད། དེའི་དགོན་པ་དེ་ཡིན་ན་མངའ་རིས་ས་ཁུལ་ལ་ཡང་ད་ལོ་རྒྱུས་རྙིང་ཤོས་ཀྱི་དགོན་པ་ཞིག་ཆགས་བསྡད་ཡོད་རེད། ད་ད་ལྟ་ཡིན་ན་ཡང་དེ་མཐོ་གླིང་དགོན་པ་དེ་ག་ལ་གང་འཚམ་ཅིག་འཐོར་བཤིག་མ་ཕྱིན་པ་བྱས་བྱས་ད་ལྟ་ཡིན་ན་ཡང་མཇལ་ཡག་ཡོད་བསྡད་པ་དེ་འདྲ་ཞིག་རེད། དེ་ནས་ཡེ་ཤེས་འོད་ཀྱི་བྱས་རྗེས་གཉིས་པ་དེ་ག་རེ་རེད་ཟེར་ན། ཇོ་བོ་རྗེ་ཨ་ཏི་ཤ་བོད་དུ་གདན་འདྲེན་ཞུ་ཡག་དེ་རེད། ད་དེ་ནས་བྱས་རྗེས་གསུམ་པ་དེ་ག་རེ་རེད་ཟེར་ལབ་ཡིན་ན། ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་དེ་འདྲའི་གི་ད་ལོ་ཙཱ་བ་མང་པོ་ཅིག་སྐྱེད་སྲིང་གནང་བྱས་ནས། ད་ཅིག་གསང་སྔགས་གསང་བ་ལ་སོགས་པ་དེ་འདྲའི་གི་གསུང་རབ་མང་པོ་ཅིག་ཨ་ནི་བོད་སྐད་ཐོག་ལ་ཡང་བསྒྱུར་ཡག་གི་དབུ་ཚུགས། དེ་ཚོ་ལ་ཡང་རྒྱབ་སྐྱོར་གནང་དེ་འདྲ་གནང་བ་ཡིན་དུས་ཙང་ནས། ད་དེ་ཁོང་གི་བྱས་རྗེས་ཆེན་པོ་གསུམ་པ་དེ་ཆགས་བསྡད། ད་ཡེ་ཤེས་འོད་ཁོང་ད་ལྟ་རྒྱལ་པོ་གླང་དར་མའི་གི་བསྟན་པ་བསྣུབས་ནས་མི་ལོ་བརྒྱ་ཕྲག་གཅིག་ཙམ་གྱི་རྗེས་སུ་བྱུང་བསྡད་པ་ཅིག་ཆགས་ཡོད། དེ་འདྲ་ཡིན་དུས། ད་ཡེ་ཤེས་འོད་ནས་ཡར་བརྩིས་པ་ཡིན། ཡེ་ཤེས་འོད་ནས་ཡར་གླང་དར་མ་བར་དུ་བརྩིས་པ་ཡིན་ན་ཕལ་ཆེར་མི་རབས་ལྔ་ཙམ་འགྲོ་གི་འདུག་བ། དེའི་གི་རིང་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་ཉམས་ཆག་ཆེན་པོ་བྱུང་། ལྷག་པར་དུ་ད་ལྟ་ཡེ་ཤེས་འོད་འམ་ད་ཁོ་རང་རྒྱལ་པོ་ཡིན་པའི་སྐབས་ལ་ཡང་སྲོང་ངེ་ཞུ་བ་རེད་པ། ཁོང་གི་མངའ་འོག་ལ་ཡོད་བསྡད་པའི་གི་ཞང་ཞུང་ངམ་མངའ་རིས་ཀྱི་ས་ཁུལ་དེ་ད་ལྟ་ང་ཚོའི་གི་བོན་ཆོས་ཀྱི་འབྱུང་ཁུངས་རུ་ཆགས་ཏེ། བོན་ཆོས་དང་པོ་ཅིག་དར་ས་ཟེར་བ་རེད། བོན་ཆོས་དང་པོ་ཡོང་སའི་གི་འབྱུང་ཁུངས་འདྲ་པོ་དེ་ཨ་ནི་ཞང་ཞུང་གི་ལུང་པའམ་མངའ་རིས་ཀྱི་ས་ཁུལ་དེ་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་མངའ་རིས་དེ་ད་བོན་ཆོས་དར་སའི་འབྱུང་ཁུངས་ཡིན་པ་བྱས། ད་ནང་བཞིན་ཡེ་ཤེས་འོད་ཡོད་པའི་སྐབས་ཡིན་ན་ཡང་མི་མང་པོ་ཅིག་གིས་ཨ་ནི་བོན་གྱི་ཆོས་ག་རེ་རེད། བོན་གྱི་ཆོས་ལ་ཡང་དད་པ་བྱེད་མཁན་མང་པོ་ཞེ་དྲག་ཡོད་པ་རེད། དེའི་སྟེང་ལ་ཡང་སྐབས་དེ་དུས་བོད་ལ་ཡང་གནས་སྟངས་ཅིག་ག་རེ་ཡོད། གནས་སྟངས་ཡང་ཅིག་ག་རེ་ཡོད་རེད་ཟེར་ན། ལྟ་བ་དང་སྤྱོད་པ་རྣམ་པར་དག་པ་མ་ཤེས་པ་བྱས། ཨ་ནི་རྫུན་གྱི་སྒོ་ནས་ཆོས་ལོག་པ་མང་པོ་སྤེལ་བྱས་ནས། དེ་འདྲའི་གི་དཔེ་ག་རེ་ཞུ་ད། ཆོས་ལོག་དང་ལྟ་ལོག་གི་དཔེ་ས་སྟེང་ཁྱབ་པར་དེ་འདྲའི་གི་གནས་སྟངས་ངན་པ་ཅིག་བྱུང་ཡོད་པ་རེད། ད་དེ་ཡང་ཅིག་ཆོས་ལོག་སྤེལ་མཁན་དེ་བོད་པ་གཅིག་པུ་རེད་མི་འདུག་དེའི་ནང་ལོགས་ལ་ད་རྒྱ་གར་གྱི་པཎྜི་ཏ་དེ་འདྲ་ཡོད་པ་ཡིན་པ། རྒྱ་གར་གྱི་པཎྜི་ཏ་དེ་ཚོ་ག་འདྲས་བྱུང་ཡོང་གི་ཡོད་རེད་ཟེར་ལབ་ཡིན་ན། བོད་པའི་མི་ཚོས་སྐབས་དེ་དུས་རྒྱ་གར་ནས་ཡོང་མཁན་དེ་ཚོ་ལ་ཡ་ཨ་ནི་རྩ་ཆེན་པོ་བརྩིས། དེ་ཚོ་ལ་ཡ་གུས་ཞབས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་དེ་ཚོ་ལ་ཡ་གསེར་ཕུལ་བྱེད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་པཎྜི་ཏ་ཁ་ཤས་པས་གསེར་གྱི་ཏོག་ལ་བྱས་བྱས་ཨ་ནི་བོད་ལ་ཡོང་། ཨ་ནི་ཅིག་ཆོས་འདྲ་མི་འདྲ་དེ་འདྲ་བཤད། ལྷག་པར་དུ་ཅིག་གསང་སྔགས་ལོག་པར་བཤད་མཁན་དེ་འདྲ་མང་པོ་བྱུང་ཡིན་པ་རེད། དཔེར་ན་ཅིག་པཎྜི་ཏ་ཤམ་ཐབས་སྔོན་པོ་ཟེར་ཡག་འདྲ་པོ་དང་། ཨ་ཙ་ར་དམར་པོ་ཟེར་ཡག་འདྲ་པོ་དེ་འདྲས་ཀྱི་ད་གང་ལྟར་ཅིག་ག་རེ་ཞུ་དགོས་རེད། ཅིག་པཎྜི་ཏ་མཚན་ལྡན་འདྲ་པོ་མ་ཡིན་པ། བླ་མ་མཚན་ལྡན་མ་ཡིན་གྱི་དེ་འདྲས་བོད་ལ་ཡོང་བྱས། ད་ཁ་ཤས་ཅིག་བྱས་ན་མཚན་ལྡན་ཡིན་ན་ཡང་ད་ཅིག་ཏོག་ཙམ་ཡང་གསེར་གྱི་ཏོག་ལ་རུ་བྱས་བྱས་ཨ་ནི་ཆོས་འདྲ་མི་འདྲ་བཤད། ལྷག་པར་དུ་ཅིག་གསང་སྔགས་འདྲ་མི་འདྲ་བཤད། ཟབ་མོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་དེ་འདྲ་བཤད་མཁན་དེ་འདྲ་མང་པོ་བྱུང་ཡིན་པ་འདྲ། རྒྱུ་མཚན་དེ་ལ་བརྟེན་བྱས་ནས་ཨ་ནི་རྒྱལ་པོ་སྲོང་ངེ་ཁོ་རང་གིས་ཨ་ནི་བཀའ་བསྟན་རྣམས་ལ་ཡང་གཟིགས་ཡོང་དུས་ཙང་ནས་ཞིབ་འཇུག་གནང་ཡོང་དུས་ཙང་ནས་ད་ད་ལྟ་བོད་ལ་ཡོད་པའི་གི་ནང་པ་སངས་རྒྱས་པའི་གི་བསྟན་པ་འཛིན་མཁན་ན་ད་ཅིག་རབ་བྱུང་ཡིན་ནའང་འདྲ། སྔགས་པ་ཡིན་ནའང་འདྲ། དེ་ཚོའི་གི་སྤྱོད་པ་དེ་ཚོ་ཨ་ནི་དཔེ་ཆོས་ནས་གསུངས་པ་དང་མཐུན་གྱི་མི་འདུག་དགོངས་བྱས་ནས་ཨ་ནི་ཁོ་རང་གི་སྔགས་ལོག་སུན་འབྱིན་གྱི་བཀའ་ཤོག་དེ་འདྲ་གནང་ཡོད་རེད། སྔགས་ལོག་སུན་འབྱིན་ཡག་ཅིག་སྔགས་ལོག་པ་དེ་ཚོ་ལ་ཡང་དགག་པ་སྐྱོན་པའི་གི་བཀའ་ཤོག་དེ་འདྲས་ད་ལྟ་ཡང་ང་རང་ཚོ་མཇལ་ཡག་ཡོད་རེད། ད་ག་ནང་བཞིན་གྱི་གསང་སྔགས་ཆེད་སྤྱོད་བྱས་པའི་ངང་ཚུལ་དེ་ཚོ་བསྒྱུར་བཅོས་གཏོང་ཡག་གི་ཆེད་དུ་ཨ་ནི་ཁོང་གིས་ཁྲིམས་དང་སྒྲིག་གཞི་མང་པོ་བཟོས་འདུག་བ། ད་ལྟ་དེ་ལྷ་བླ་མ་ཡེ་ཤེས་འོད་ཀྱི་ཅིག་བཀའ་གཙིགས་རྙིང་པ་དེ་འདྲས་དང་རྣམ་ཐར་རྙིང་པ་དེ་འདྲའི་ནང་ལ་ཡང་མཇལ་བ་ཡིན་ན། ཨ་ནི་ཁོང་གི་སྐབས་དེ་དུས་ཅིག་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཅིག་དར་ཡག་གི་ཆེད་དུ་ཁྲིམས་དང་སྒྲིག་གཞི་མང་པོ་བཟོས་ཤག་དེ་ཡིན་ན་ཡང་དེ་ག་ཚོད་ཅིག་གི་ཕན་ཐོགས་པོ་མ་བྱུང་ཡིན་པ། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཁོང་གི་ཐུགས་དགོངས་ལ་ཡང་ད་རྒྱ་གར་ནས་ཅིག་པཎྜི་ཏ་དང་མཁས་པ་ཚད་དང་ལྡན་པ་ཅིག་པའི་གདན་འདྲེན་ཞུས་བྱས་ནས་ཨ་ནི་བོད་ལ་ཡང་ཅིག་སངས་རྒྱས་ཀྱི་བསྟན་པ་དག་ཐེར་བྱེད་དགོས་འདུག་དགོངས་པ་ཅིག་ད་ཁོང་དེ་འདྲ་ཅིག་གི་ཐུགས་དགོངས་བྱུང་ཡིན་པ་རེད། དེ་བྱུང་པ་དེ་ལ་བརྟེན་བྱས་ནས་ཨ་ནི་ཇོ་བོ་བོད་གདན་དྲངས་དགོས་ཀྱི་རྒྱུ་མཚན་ད་ག་ཚོད་ཅིག་དང་པོ་ཅིག་འགོ་བཙུགས་ཡག་རབ་དེ་དུས་བྱུང་། ད་གཤམ་ལ་ཡང་ཇོ་བོ་བོད་དུ་གདན་དྲངས་ཚུལ་གྱི་ཐོག་ལ་ཡང་ཞུས་པ་ཡིན་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་ཇོ་བོ་བོད་དུ་གདན་དྲངས་ཏེ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་བྱས་རྗེས་གཉིས་པ་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་ཇོ་བོ་བོད་དུ་གདན་འདྲེན་དགོས་པའི་གི་རྒྱུ་མཚན་དེ་ད་གོང་དུ་བཤད་པ་ནང་བཞིན་སྐབས་དེ་དུས་ཙང་ནས་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཁྲོད་ལ་ཡང་ཅིག་ལྟ་བ་དང་སྤྱོད་པ་འཁྲུལ་པ་དང་ལོག་པ་དེ་འདྲས་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་འདྲ་བའི་ལྟ་སྤྱོད་ངན་པ་དེ་ཚོ་ཕར་མེད་པ་བཟོ་ཡག་དང་། དེ་འདྲས་ཀྱི་ཆེད་དུ་ཨ་ནི་དེ་འདྲས་ཞུས་པ་ཡིན་པ་རེད། ད་དེ་དུས་ད་ལྟ་སྤྱོད་དེ་ཚོ་ངན་པ་དེ་ཚོ་ཕར་སེལ་ཡག་ལ་ཡ་ཨ་ནི་བོད་ཀྱི་བླ་མ་དེ་ཅིག་ཀུན་གྱིས་བཀུར་འོས་པ་དེ་འདྲས་ཅིག་བོད་ཀྱི་བླ་མ་ཅིག་མེད་པ་བྱས་འདུག་བ། ད་སྐབས་དེ་དུས་ཆོས་ཀྱི་འབྱུང་ཁུངས་དེ་བོད་པ་ཚང་མས་ཀྱི་ད་ཆོས་ཀྱི་འབྱུང་ཁུངས་རྒྱ་གར་རེད་བྱས་བྱས་གང་ལྟར་ཆོས་ཀྱི་འབྱུང་ཁུངས་དེ་རྒྱ་གར་ལ་དེད་ཀྱི་ཡོད་པ་ཅིག་དང་། རྒྱ་གར་ནས་བྱོན་མཁན་ཚོ་ལ་ཡང་བོད་པ་ཚོས་ཀྱི་གཞན་དང་མི་འདྲ་བ་ཅིག་གི་གུས་བཀུར་ཞུ་གི་ཡོད་པ་ཡིན་དུས་ཙང་ནས། ད་ཀུན་གྱིས་བོད་ཀྱི་མི་ཚང་མས་ཀྱི་ཅིག་བཀུར་བར་འོས་པའི་གི་བླ་མ་ཅིག་གདན་འདྲེན་ཞུ་དགོས་ཡོད་པ་ཡིན་ན། ཨ་ནི་རྒྱ་གར་རང་ནས་ཅིག་བླ་མ་ཅིག་གདན་འདྲེན་ཞུ་དགོས་ཡོད་པ་དེ་ད་ཁོ་ག་རེ་ཞུ་ཅིག་གཞི་རྩའི་གནས་སྟངས་འདྲ་པོ་ཆགས་བསྡད་ཡོད་རེད་པ། ད་དེ་ཡང་ཅིག་རྒྱ་གར་ནས་ད་ག་ཅིག་བླ་མ་ཅིག་པཎྜི་ཏའི་མཚན་ཐོགས་ཙམ་ཅིག་འགྲིག་གི་ཡོད་མ་རེད། རྒྱ་གར་རང་ལ་ཡིན་ན་ཡང་ཅིག་ག་ལ་གང་འཚམ་ཅིག་གི་སྙན་གྲགས་ཡོད་བསྡད་པ་ཅིག་དང་། ཡང་དཔེ་དགུང་ལོ་མཐོན་པོ་ཞེ་པོ་དེ་འདྲ་ཡོད་པ་ཡིན་ན་ཡང་ཅིག་བོད་ལ་ཕེབས་ཡག་ལ་དཀའ་ངལ་ཡོད་པ་ཡིན་ཙང་། དགུང་ནའི་གི་བབ་དེ་འདྲའི་གི་བབ་ལ་སོགས་དེ་འདྲའི་ལ་གནས་སྟངས་མང་པོའི་ཐོག་ནས་ཅིག་བོད་ལ་ཡང་གདན་འདྲེན་ཞུ་ཐུབ་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་པ། ད་ནང་བཞིན་བླ་མ་དེ་ཅིག་མདོ་དང་སྔགས་གཉིས་ཀ་ལ་མཁས་པ་ག་རེ་ཟེར་ན། ད་སྐབས་དེ་དུས་ཙ་ནས་ཅིག་བོད་ལ་ཡང་ཅིག་སྔགས་ལོག་པར་མདོ་ཡག་པོ་མ་ཤེས་པའི་ཆེད་སྔགས་དེ་ཚོའི་གདན་འདྲེན་ཞུ་ཡག་གི་བླ་མ་དེ་མདོ་སྔགས་གཉིས་ཀ་ལ་མཁས་པ་ཅིག་དེའི་སྒང་ལ་ད་གལ་ཆེན་པོ་ཅིག་ག་རེ་ཆགས་བསྡད་ཡོད། དེའི་སྒང་ལ་ད་དུང་ཆ་རྐྱེན་ཅིག་ག་རེ་ཚང་དགོས་ཟེར་ན། ལྷག་བསམ་དང་ཀུན་སྤྱོད་བཟང་པོ་ཡོད་པ་ཅིག་དགོས། ག་རེ་ཟེར་ན་སྐབས་དེ་ད་བོད་ཀྱི་ཅིག་རབ་བྱུང་དང་སྔགས་པ་དེ་ཚོ་ཀུན་སྤྱོད་ཡག་པོ་མེད་པ་བྱས་རེད་པ། འོ་ད་དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་པ་ཡིན་དུས་ཙང་ནས། ཁོ་ཚོའི་གི་མིག་དཔེ་ལྟ་སའི་གི་བླ་མ་རྒྱ་གར་ནས་ཅིག་གདན་འདྲེན་ཞུས་པ་ཡིན་ན་ད་དེ་ཀུན་སྤྱོད་བཟང་པོ་ཡོད་པ་ཅིག་དགོས་ཀྱི་ཡོད་རེད་པ། ད་ནང་བཞིན་སངས་རྒྱས་ཀྱི་བསྟན་པ་ཅིག་དར་སྤེལ་བྱེད་ཡག་དང་བསྟན་པ་དག་ཐེར་བྱེད་ཡག་གི་དེ་འདྲས་ཀྱི་དཔེ་ཅིག་ལྷག་བསམ་ཡོད་པ་སེམས་ཁུར་ཡོད་པ་དེ་འདྲས་ཅིག་དགོས་ཀྱི་ཡོད་རེད་པ། དེ་འདྲ་བོའི་གི་ཆ་རྐྱེན་ཡོངས་སུ་རྫོགས་པ་དེ་འཛོམས་བསྡད་པའི་གི་རྒྱ་གར་གྱི་པཎྜི་ཏ་ཅིག་གདན་འདྲེན་ཞུ་དགོས་ཡོད་པ་ཡིན་ན། ད་ཇོ་བོ་རྗེ་ལས་ལྷག་པ་ཅིག་མེད་པ། ད་ཅིག་སྐབས་དེ་ནི་རྒྱ་གར་ནས་གདན་འདྲེན་ཞུ་ཡ་མེད་པ་ཅིག་ཇོ་བོ་རྗེ་ལས་ལྷག་པ་ཅིག་ད་ཕལ་ཆེར་རྒྱ་གར་ལ་མེད་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་། ད་ཇོ་བོ་རྗེ་འདི་ད་གདན་འདྲེན་མ་ཞུ་ཀ་མེད་པ་འདྲ་པོ་ཅིག་དེ་འདྲ་བྱུང་ཡོད་པ་རེད། ཡིན་ན་ཡང་ད་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་དགོས་དགོངས་ཡག་གི་ད་ཅིག་འཆར་གཞི་འགོད་མཁན་ཟེར་ན་འདྲ་པོ་བསམ་བློ་འཁོར་མཁན་འདྲ་པོ་དེ་ལྷ་བླ་མ་ཡེ་ཤེས་འོད་རེད། ཡིན་ན་ཡང་ཇོ་བོ་རྗེ་དངོས་སུ་བོད་ལ་གདན་འདྲེན་ཞུ་ཐུབ་མཁན་དེ་སུ་རེད་ཟེར་ན་བྱང་ཆུབ་འོད་རེད། མ་གཏོགས་ཡེ་ཤེས་འོད་ཀྱིས་ཇོ་བོ་རྗེ་དངོས་སུ་གདན་འདྲེན་ཞུ་ཐུབ་ཡོད་མ་རེད་ལ། ཁོ་རང་གིས་ཇོ་བོ་རྗེ་དངོས་སུ་མཇལ་ཐུབ་ཡོད། ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་ཡང་། ཡེ་ཤེས་འོད་ཀྱིས་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་ཡག་གི་ཆེད་དུ་སྐུ་སྲོག་བློས་བཏང་བ་རེད་ཟེར་རོ། དེ་འདྲའི་གི་ལོ་རྒྱུས་དེ་འདྲ་ཡོང་གི་ཡོད། ད་དེ་ལ་ཡང་ཅིག་ཁ་ཤས་ཀྱིས་ཅིག་ལོ་རྒྱུས་སྨྲ་བ་ཁ་ཤས། ལྷག་པར་དེང་སང་ལོ་རྒྱུས་སྨྲ་བ་ཁ་ཤས་ད་དེ་བདེན་པ་རེད་མ་རེད་ཟེར་རོ། དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་ཡོད། ད་ཡིན་ན་དེ་དེ་རིང་ཞུ་མ་དགོས་བྱས། གང་ལྟར་ཡང་ད་ཁོང་གིས་སྐུ་སྲོག་བློས་བཏང་ཡོད་དང་མེད་དེ་ཧ་མ་གོ། དེ་ཡིན་ན་ཡང་ཁོང་མེད་པ་ཡིན་ན་ཨ་ནི་ཕལ་ཆེར་ཇོ་བོ་རྗེ་བོད་ལ་ཡང་ཕེབས་ཐུབ་མེད་པ་ཅིག་དང་། ཅིག་ཇོ་བོ་རྗེ་གདན་འདྲེན་ཞུ་ཡག་གི་འཆར་གཞི་ཁོ་རང་ག་རེ་ཞུ་རེད་ཅིག་དང་པོ་ནས་ཁོ་རང་ཡོང་མི་ཐུབ་ཡག་འདྲ་པོ་ཅིག་དེ་འདྲ་ཅིག་རེད་ལབ་ཡིན་ན་ཕལ་ཆེར་ལབ་ཐུབ་ཡག་འདྲ་པོ་ཅིག་འདི་ཆགས་བསྡད་ཡོད། ད་གཤམ་ལ་ཡ་ཇོ་བོ་རྗེ་བོད་དུ་ཕེབས་སྟངས་ཕེབས་ལུགས་ག་འདྲ་རེད་ཞུས་པ་ཡིན་ན། སྐབས་དེ་དུས་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་ཇོ་བོ་རྗེ་བོད་ལ་ཡ་གདན་འདྲེན་ཞུ་ཡག་གི་ལས་འགན་འདི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ཟེར་ཅིག་རུས་པ་རྒྱ་བྱས། མཚན་ལ་ཡང་བརྩོན་འགྲུས་སེང་གེ་ཞུ་ཡག་ཅིག་དེ་འདྲ་བའི་གི་ལོ་ཙཱ་བ་ཏོག་ཙམ་ཅིག་རྒན་པ་འདྲ་པོ་ཅིག་དེ་འདྲ་ཞིག་བསླབ་པ་རྒན་པ་འདྲ་པོ་ཅིག་དེ་འདྲ་ཞིག་ཡོད་རེད། དེ་ལ་ཡང་ལས་འགན་ཆ་ཚང་གནང་། ཡིན་ན་ཡང་། རྒྱ་བརྩོན་འགྲུས་སེང་གེ་རྒྱ་གར་ལ་ཕེབས་བྱས་གདན་འདྲེན་ཞུ་དུས་ཙང་ནས་ད། གདན་འདྲེན་ཞུ་དུས་ཙང་ནས་ཨ་ནི་ལམ་ལྷོང་མ་བྱུང་རེད། ལམ་ལྷོང་མ་བྱུང་ནས་ཨ་ནི་ཁོང་གིས་ཨ་ཏི་ཤ་བོད་གདན་འདྲེན་ཞུ་མ་ཐུབ་རེད། དེ་ནས་དུས་ཚོད་རིང་པོ་མ་སོང་བར་ལ་ཡ། ལྷ་བླ་མ་ཡེ་ཤེས་འོད་ཁོ་རང་ཡང་དགུང་ལོ་བགྲེས་པོ་ཆགས་བྱས་ནས་ཨ་ནི་ཅིག་དགོངས་པ་རྫོགས་པ་ཡིན་པ་རེད། ད་དགོངས་པ་རྫོགས་ཁ་ལ་དེ་ལ་ཡ་ཨ་ནི་ཁོང་གི་ཚ་བོ་བྱང་ཆུབ་འོད་ཟེར་ཡ། བྱང་ཆུབ་འོད་དེ་ཁོང་གི་སྐུ་ཚ་རེད། བྱང་ཆུབ་འོད་ལ་ཡ་ཨ་ནི་ཁྱོད་རང་གིས་ཨ་ཏི་ཤ་དེ་ངེས་པར་དུ་བོད་ལ་ཡ་གདན་འདྲེན་ཞུ་ཐུབ་པ་གྱིས་བྱས་བྱས་དེ་འདྲས་ཀྱི་ད་ཞལ་ཆེམས་བཞག་གནང་ཡིན་པ་རེད། ད་བྱང་ཆུབ་འོད་ཀྱིས་ད་ཁོ་རང་གི་ཨ་ཁུ་ཟེར་ན་འདྲ་འདུག་ཁོ་རང་གི་ཁུ་བོ་ལྷ་བླ་མ་ཡེ་ཤེས་འོད་ཀྱི་པའི་ཐུགས་དགོངས་རྫོགས་ཡག་གི་ཆེད་དུ་ད་ག་རེ་པའི་བྱེད་དགོས་བྱུང་ན་པའི་བྱེད་ཡག་གི་པའི་ག་རེ་ཞུ་ད་ཐུགས་ཐག་བཅད་བྱས་ནས་ནག་ཚོ་ལོ་ཙཱ་བ་ཞུ་ཡག་དེ་ཡང་བསྐྱར་ཨ་ནི་རྒྱ་གར་ལ་ཡར་བཏང་བྱས་ནས་ཨ་ནི་ཇོ་བོ་རྗེ་ཨ་ཏི་ཤ་པའི་གདན་འདྲེན་ཞུ་ཐུབ་པ་ཞིག་བྱས་བྱས་དེ་འདྲའི་བཀའ་གནང་ཡིན་པ་རེད། ད་ནག་ཚོ་ལོ་ཙཱ་བ་ ཁོང་བྱས་ཨ་ནི་ཞབས་ཕྱི་ཁ་ཤས་ཤིག་མེད་འགྲོ་མཉམ་དུ་ད་རྒྱ་གར་ལ་ཡར་ཕེབས་བྱས་ནས་ཨ་ནི་སྐབས་དེ་དུས་ས་ནས་ཇོ་བོ་རྗེ་དེ་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཡར་བཞུགས་ཡོད་པ་རེད། ད་ལྟ་བི་ཀྲ་མ་ཤི་ལ་ཟེར་དེ་ཕལ་ཆེར་དུས་རབས་8པའི་གི་ནང་ལོགས་ལ་ཡང་པཱ་ལའི་རྒྱལ་རྒྱུད་ཀྱི་རྒྱལ་རབས་བཞི་པ་དྷརྨ་པཱ་ལའམ་ཡང་ན་དཔལ་ལྡན་ཆོས་སྐྱོང་ཟེར་ཡ་དེ་གིས་བཞེངས་གནང་བ་རེད། འདིའི་གི་གཙུག་ལག་སློབ་གཉེར་ཁང་དེ་ནཱ་ལེནྡྲའི་གི་གཙུག་ལག་སློབ་གཉེར་ཁང་གི་རྗེས་ལ་ཡ་ནང་པའི་གི་གཙུག་ལག་སློབ་གཉེར་ཁང་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་དུ་ཅིག་གསང་སྔགས་སློབ་སྦྱོང་གནང་ས། ལྷག་པར་དུ་ང་རང་ཚོའི་ཅིག་གསང་སྔགས་བླ་མེད་ཀྱི་ཆོས་མང་པོ་ཅིག་ད་ལྟ་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་གི་ནང་ལོགས་ནས་ཕལ་ཆེར་འཆད་ཉན་གནང་བའི་གི་བཟོ་འདྲ་ཅིག་དེ་འདྲ་ཅིག་རེད་འདུག་བ། གང་ལྟར་ཡང་ད་ནང་སོག་ལོ་ཙཱ་བ་འཁོར་དང་བཅས་པ་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་ནང་ནས་ཕེབས་དུས་ས་ནས་སྐབས་དེ་དུས་ས་ནས། ཇོ་བོ་རྗེ་དང་པོ་གདན་འདྲེན་ཞུ་བར་འགྲོ་མཁན་གྱི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ཟེར་ཡ་དེ་ཕ་གིར་བཞུགས་ཡོད། ཁོང་ཕ་གིར་སློབ་སྦྱོང་གནང་བཞུགས་ཡོད། དེ་འདྲ་ཡིན་དུས་ཙང་ད་ཁོ་རང་གཉིས་སྔོན་ལ་གྲོས་མོལ་གནང་བྱས་ད་ཨ་ཏི་ཤ་གདན་འདྲེན་ཞུ་སྟངས་ཞུ་ལུགས་ག་འདྲ་བྱེད་དགོས་ས་རེད་དེའི་སྐབས་གྲོས་མོལ་གནང་ཡོང་དུས་ཙང་ནས། དེ་ནས་རྒྱ་བརྩོན་འགྲུས་སེང་གེ་གིས་ག་རེ་གསུངས་པ་རེད་ཟེར་ན་ད་ངས་སྔོན་མ། ཇོ་བོ་རྗེ་ཨ་ཏི་ཤ་པའི་གདན་འདྲེན་ཞུ་ག་དེ་ལྷ་བླ་མ་ཡེ་ཤེས་འོད་ཀྱིས་བཏང་གནང་བྱས་ནས་ང་གདན་འདྲེན་ཞུ་ག་ཡོང་བ་ཡིན་ཏེ་གདན་དྲངས་ཐུབ་མ་སོང་། དེ་འདྲ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ཞིབ་ཕྲ་འདྲ་པོ་དེ་མར་གསུངས་བྱས་ནས་ཨ་ནི་ད་ཁོང་གིས་ཇུས་འདྲ་པོ་བཏོན་བྱས་ད་ང་ཚོས་ཐབས་ཤེས་བྱས་ནས་ག་ཚོད་སྔོན་མ་གདན་འདྲེན་ཞུ་ཐུབ་མེད་པ་ཡིན་ད་ད་རེས་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་ཐུབ་དགོས་རེད། དེ་འདྲ་ཡིན་ད་ང་ཚོས་ཅིག་ཐབས་ཇུས་བཏོན་དགོས། ཐབས་དང་ཇུས་རུ་བཏོན་བྱས། ག་རེ་བཏོན་དགོས་རེད་ཟེར་ན་དང་པོ་ངས་ནས་ད་ནང་སོ་ལོ་ཙཱ་བ་ཁྱོད་རང་པས་ཇོ་བོ་རྗེ་གདན་འདྲེན་ཞུ་མཁན་ཡིན་མདོག་མདོག་མ་བྱེད། མི་གཞན་དག་ལ་ང་ཇོ་བོ་རྗེ་གདན་འདྲེན་ཞུ་ག་ཡོང་པ་ཡིན་མ་ལབ། འདིར་ཡར་པས་སློབ་སྦྱོང་བྱེད་ག་ཡར་རང་ཡོང་པ་ཡིན་མདོག་མདོག་བྱེད། ཨ་ནི་དུས་ཚོད་རན་པ་ཅིག་ལ་ཡར་སླེབས་དུས་ཙང་ནས་ངས་ཁྱོད་རང་ལ་ཡར་ཨ་ནི་དེ་ནི་ཇོ་བོ་རྗེ་ཅིག་གདན་འདྲེན་ཞུ་ཡ། ཇོ་བོ་རྗེ་ལ་ཡང་བཀའ་མོལ་ག་འདྲ་ཞུ་དགོས་འདུག་ངས་ཁྱོད་རང་ལ་ལབ་ཤོག་ཞེས་བྱས་ད་ཁོང་གིས་ཐབས་ཇུས་རུ་དེ་འདྲ་བཏོན་གནང་ཡིན། དེ་འདྲ་ཡིན་དུས་ནང་སོ་ལོ་ཙཱ་བ་འཁོར་དང་བཅས་པས་ཀྱིས་རྒྱ་བརྩོན་འགྲུས་སེང་གེ་གིས་བཀའ་སློབ་གནང་པ་ནང་བཞིན་བྱས་བྱས་ལོ་གཅིག་ཙམ་ཅིག་གི་རིང་ལ་ཡང་ཨ་ནི་ཕལ་ཆེར་ཅིག་གདན་འདྲེན་ཞུ་ཡག་སྐོར་གླེང་སློང་གང་གང་མ་བྱས་པ་བྱས་བྱས་ཨ་ནི་ཞུ་གི་ཡིན་པ་རེད། ད་དེ་ནས་ཉི་མ་གཅིག་ལ་ཡ་ཨ་ནི་ཇོ་བོ་རྗེ་སྐུ་མདུན་ལ་བཅར་བྱས་ནས་ཨ་ནི་བོད་ཀྱི་སྐོར་གྱི་གནས་ཚུལ་དེ་སྙན་སེང་ཞུ་ཡག་གི་གོ་སྐབས་བྱུང་ཡིན། དེ་གོ་སྐབས་བྱུང་དུས་ཙང་ནས་ཨ་ནི་ད་གོ་སྐབས་བྱུང་རྗེས་གནས་ཚུལ་ཆ་ཚང་རུ་ཅིག་ཞུ་ཡོང་དུས་ཙང་ནས་ཇོ་བོ་རྗེས་ག་རེ་གསུངས་པ་རེད་ཟེར་ན། ད་ནང་སོ་ལོ་ཙཱ་བ་ད་ཁྱོད་རང་གི་བཤད་སྟངས་ད་བྱས་པ་ཡིན་པས་ན་བོད་ཀྱི་རྒྱལ་པོ་དེ་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དཔའ་ཅིག་རེད་ཤག་སེམས་ཅན་གྱི་དོན་ལ་སངས་རྒྱས་བསྟན་པ་ལ་ཡང་དགོངས་པའི་དེ་འདྲའི་བྱང་ཆུབ་སེམས་དཔའ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ད་ངས་ཀྱི་བྱང་ཆུབ་སེམས་དཔའི་བཀའ་དང་འགལ་བ་བྱས་པ་ཡིན། བྱང་ཆུབ་སེམས་དཔའི་བཀའ་དེ་ངས་སྒྲུབ་དགོས་རེད། དེ་འདྲ་ཡིན་དུས་ད་བསྟན་པ་དར་བ་ཁྱེད་རང་ཚོ་ཡང་པའི་བོད་ནས་པའི་དཀའ་ལས་མང་པོ་བརྒྱབ་ཅིག་ཡོང་བ་ཡིན་དུས་ད་ངེས་པར་དུ་ཅིག་ང་རང་བོད་ལ་འགྲོ་ཐུབ་པ་ཅིག་གི་ཐབས་ཤེས་བྱེད་ཀྱི་ཡིན་ཞེས་བྱས་ད་དེ་འདྲའི་གི་ཞལ་བཞེས་བཟང་པོ་གནང་། ཞལ་བཞེས་བཟང་པོ་གནང་ནས་གནང་བ་རེད། ད་ཡིན་ནའི་ལོ་གཅིག་ཁོ་རང་གི་ཐུགས་ལ་ཡང་ཏོག་ཙམ་ཅིག་ཐུགས་དོགས་རུ་ཏོག་ཙམ་ད་ང་བོད་ལ་ཡང་ཕྱིན་པ་ཡིན་ན། ཅིག་སངས་རྒྱས་པ་དང་སེམས་ཅན་ལ་ཕན་ཐོགས་དང་མི་ཐོགས་ཟེར་འབྱོར་པ་ད་བོད་ལ་ཕྱིན་ན་དགའ་དང་མི་དགའ་ཟེར་ཏོག་ཙམ་ཅིག་ཐུགས་དོགས་རུ་ཐེ་ཚོམ་རུ་ཏོག་ཙམ་ཡོད་པ་འདྲ། དེ་འདྲ་ཡིན་དུས་ང་ནི་ཁོང་གི་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་ཐུགས་ལ་ཡང་ཐེ་ཚོམ་དང་དོགས་པ་ཏོག་ཙམ་ཡོད་པ་ཡིན་ན་ལམ་སང་རྗེ་བཙུན་སྒྲོལ་མ་ལ་ཡང་བའི་བཀའ་འདྲི་ཞུས་ཅིག་གསོལ་བ་བཏབ་བྱས་ནས་ཨ་ནི་ཞུ་གི་རེད་ཞུས་པ་ཡིན་པ། འོ་དེ་འདྲ་ཡིན་དུས་ཨ་ནི་ད་ལྟ་དེའི་སྐོར་དེ་ལ་ཡང་དེའི་སྐོར་དེ་ཡང་རྗེ་བཙུན་སྒྲོལ་མ་ལ་ཡང་བའི་གསོལ་བ་བཏབ་བཀའ་འདྲི་ཞུ་དུས་ཙང་ནས། ད་རྗེ་བཙུན་སྒྲོལ་མས་ཀྱི་མར་ལུང་བསྟན་ག་འདྲ་གནང་བ་རེད་ཟེར་ན། ད་ད་རེས་ཁྱོད་རང་བོད་ལ་ཡང་འགྲོ་ཡག་དེ་གི་སངས་རྒྱས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ལྷག་པར་དུ་དགེ་བསྙེན་གཅིག་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་པ་རེད། ད་དགེ་བསྙེན་དེ་སུ་རེད་ཅེས་ལབ་ཡིན་ན། ཨ་ནི་ཕྱིས་སུ་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་རེད་གསུང་གི་ཡོད་རེད། ག་རེ་ཟེར་ན་ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་བཀའ་གདམས་ཀྱི་ད་ཅིག་ག་རེ་ཟེར་དེ་རེད་བ། ག་རེ་ཟེར། བཀའ་གདམས་བསྟན་པའི་འབྱུང་ཁུངས་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ག་རེ་རེད། དགེ་བསྙེན་ཕན་ཐོགས་ཡོད་གསུང་ཡ་དེ་དེ་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་གོ་གི་ཡོད་རེད། ད་རྗེ་བཙུན་སྒྲོལ་མའི་ལུང་བསྟན་དེ་འདྲ་གནང་། ཨ་ནི་དེའི་རྗེས་ལ་ད་དུང་ཇོ་བོ་རྗེ་ད་ད་རེས་དེ་བས་དོན་དག་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་། བོད་ལ་དོན་དག་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ནི། ཨ་ནི་ད་དུང་བས་རྒྱ་གར་རྡོ་རྗེ་གདན་ལ་ཡར་ཕེབས་བྱས་ནས་མཆོད་པ་རྒྱ་ཆེན་པོ་གནང་། ཨ་ནི་གསོལ་བ་བཏབ་དགོས་དགོངས་བྱས་ནས། རྡོ་རྗེ་གདན་ལ་ཡར་ཕེབས་ཡག་གི་གྲ་སྒྲིག་གནང་བྱས་བཞུགས་བསྡད་པའི་སྐབས་ལ་ཡང་མཁན་པོ་ཛྙཱ་ན་ཤྲཱི་མི་ཏྲ་ཟེར་དེ་གིས་སྒྲོམ་བུ་འབར་བ་གང་བསྐུར་གནང་བྱས་ནས། འདི་རྡོ་རྗེ་གདན་ལ་རྒན་མོ་རལ་པ་སེ་ཤེ་རི་བ་དེ་འདྲ་ཞིག་ཡོད། རྒན་མོ་རལ་པ་སེར་པོ་བྱས་དེ་འདྲ་ཞིག་ཡོད། དེ་ལ་ཡང་སྤྲོད་ཤོག་ཞེས་གསུངས་ཡོད། ནི་ཇོ་བོ་རྗེ་རྡོ་རྗེ་གདན་ལ་ཡར་ཕེབས་བྱས་ནས། རྡོ་རྗེ་གདན་ལ་ཕེབས་ཡོང་དུས་ཙང་ནས། ཨ་ནི་གོང་དུ་ད་ལྟ་མཁན་པོ་ཛྙཱ་ན་ཤྲཱི་མི་ཏྲ་ཟེར་ཡག་དེ་གིས་གསུངས་པ་ནང་བཞིན་ཅིག་གིས་ད་རྒན་མོ་རལ་པ་བས་སེ་ཤེ་རི་བ་བྱས་དེ་འདྲ་ཅིག་མཇལ་ཡིན་པ་རེད། མཇལ་བྱས་ནས་རྒན་མོ་དེ་གིས་ལམ་སང་ཇོ་བོ་རྗེ་གིས་གང་གང་མ་གསུངས་གོང་ལ་ཡ་རྒན་མོ་དེ་གིས་ལམ་སང་ང་ལ་ཡ་བསྐུར་བཞག་པའི་སྒྲོམ་བུ་དེ་ག་པར་ཡོད། དེ་འཁྱེར་ཤོག་ཟེར་བྱས་ལབ་པ་ཡིན་པ་རེད། དེ་ལབ་ཡོང་དུས་ཙང་ནས། ཨོ་ཇོ་བོ་རྗེ་གིས་འདི་དངོས་གནས་དྲང་གནས་རྒན་མོ་འདི་སྤྱིར་བཏང་གི་མི་ཅིག་རྩ་ནས་རེད་མི་འདུག་པས། མངོན་ཤེས་ཡོད་ལྡན་གྱི་དེ་འདྲ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་འདི་མཁའ་འགྲོ་མ་ཅིག་ཡིན་ས་རེད། ཡིན་ན་ཡང་ད་ང་རབ་བྱུང་ཡིན་དུས་ཙང་ནས་ལམ་སང་ཅིག་རྒན་མོ་ཅིག་ལ་ཕྱག་འཚལ་ན་བདེ་པོ་ཡོད་མ་རེད། དེ་ཡིན་ན་ཡང་ཡིད་ཀྱི་སྒོ་ནས་པས་ཕྱག་འཚལ་བའི་མོས་པ་མཛད་བྱས་ནས། ཨ་ནི་དེ་ལ་ཡང་ཨ་ནི་ཁོང་བོད་ལ་ཕེབས་པ་ཡིན་ན་ཕན་ཐོགས་ཡོང་དང་མ་ཡོང་དེ་འདྲས་ཀྱི་བཀའ་འདྲི་གནང་ཡོད་རེད། དེ་བཀའ་འདྲི་གནང་དུས་ཙང་ནས་ད་གོང་དུ་རྗེ་བཙུན་སྒྲོལ་མའི་གི་ལུང་བསྟན་གནང་བ་ནང་བཞིན་གྱི་ཨ་ནི་རྒན་མོ་དེ་གིས་ཁྱོད་རང་བོད་ལ་ཕེབས་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད་གསུངས་པ་རེད། ད་འོ་ན་ཅིག་བོད་དེ་ཅིག་ཐག་རིང་པོ་བྱས། ཨ་ནི་ས་ཆ་ཁ་མཐོ་པོ་ཟེར་མ་རེད། ད་ག་འདྲ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ལུས་དང་སྲོག་ལ་ཡང་བར་ཆད་ཡོང་གི་རེད་དམ་མ་རེད་ཅེས་བཀའ་འདྲི་ཞུས་ཡོད་པ་རེད། དེ་བཀའ་འདྲི་ཞུ་དུས་ཙང་ནས་རྒན་མོ་དེ་གིས་ཨ་ནི་ཁྱོད་རང་བོད་ལ་ཡ་ཕེབས་པ་ཡིན་ན་ཨ་ནི་ཚེ་ཐུང་བ་འདུག་རྒྱ་གར་ལ་བཞུགས་པ་ཡིན་ན་ཚེ་རིང་བ་འདུག་དེ་འདྲ་གསུངས་ཡོད། ད་ཚེ་ཐུང་བ་འདུག་གསུངས་དུས་ཙང་ནས་ཨ་ནི་ཚེ་ག་ཚོད་ཙམ་ཐུང་གི་ཡོད་ན་ཞེས་ཅིག་ཡང་བསྐྱར་བཀའ་འདྲི་ཞུས་པ་རེད། དེ་བཀའ་འདྲི་ཞུས་དུས་ཙང་ནས་ཨ་ནི་རྒན་མོ་དེ་གིས་ཁྱོད་རང་བོད་ལ་ཡ་མ་ཕེབས་པ་ཡིན་ན་ཨ་ནི་དགུང་ལོ་92ཙམ་བཞུགས་ས་རེད། བོད་ལ་ཕེབས་པ་ཡིན་ན་དགུང་ལོ་73མ་གཏོགས་བཞུགས་ས་མ་རེད་གསུངས། དེ་འདྲ་ཡིན་དུས་ཙང་ནས་ད་སྐུ་ཚེ་བའི་ལོ་20ཐུང་དུ་འགྲོ་གི་རེད། ད་དེ་དུས་ཙང་ནས་ཇོ་བོ་རྗེ་གི་ཐུགས་དགོངས་པ་ལ་ག་རེ་བྱུང་བ་རེད་ཟེར་ན། འོ་ད་བོད་ལ་ཡ་ཅིག་ཕྱིན་པ་ཡིན་ན་ཕན་ཐོགས་ཡོང་གི་ཡོད་པ་དེ་ནི་དཔེ་ཐག་ཆོད་པ་རེད་ཤག་རྗེ་བཙུན་སྒྲོལ་མའི་ལུང་བསྟན་གནང་། ད་ལྟ་ད་མཁའ་འགྲོ་མ་འདིའི་ལུང་བསྟན་གནང་། དེ་འདྲ་ཡིན་དུས་ཙང་ནས་ཕན་ཐོགས་པ་ནི་ངེས་ཅན་རེད་ཤག་ད་ཕན་ཐོགས་ཡོད་པ་ཡིན་ན་ཚེ་ཐུང་ན་ཐུང་ཁྱད་པར་མེད་དགོངས་བྱས་ནས་སྙིང་སྟོབས་ཆེན་པོ་སྐྱེས་བྱས་ནས། ད་ག་འདྲ་བས་བོད་ལ་ཕེབས་ཡག་གི་ག་རེ་ཞུ་བ་ད་ཐུགས་ཐག་རབ་བཅད་གནང་ཡོད་པ་རེད། ཡིན་ན་ཡང་ད་ལམ་སང་ཁ་ཐུག་པས་བོད་ལ་ཕེབས་ཀྱི་ཡིན་གསུངས་བྱས་བོད་ལ་ཕེབས་བཞག་ན་ཨ་ནི་ཕེབས་ཐུབ་ཡོད་མ་ག་རེ་ཟེར་ན། སྐབས་དེ་དུས་ད་ཇོ་བོ་རྗེ་དེ་རྒྱ་གར་ལ་ཡང་ད་ག་འདྲ་མཚན་སྙན་གྲགས་ཅིག་ཆེན་པོ་ཡོད་བསྡད་པ་ཅིག་དང་མཛད་འཕྲིན་རྒྱས་པོ་ཡོད་བསྡད་པ་ཅིག་ག་འདྲ་རྒྱ་གར་ལ་ད་ག་འདྲ་ཁོང་དགོས་མཁོ་ཡོད་བསྡད་པ་ཅིག་འདི་ཅིག་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྒྱ་གར་གྱི་རྒྱལ་པོ་དེ་ཚོས་ལམ་སང་བཏང་གི་ཡོད་མ་རེད། ད་ནང་བཞིན་གྱི་གཙུག་ལག་ཁང་གཙུག་ལག་སློབ་གཉེར་ཁང་གི་འགན་འཁུར་མཁན་དེ་ཚོས་ཁོང་ལམ་སང་བཏང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཁོང་གིས་ཏོག་ཙམ་ཐབས་ཇུས་རུ་གནང་བྱས་བོད་ལ་ཕེབས་ཀྱི་ཡིན་མདོག་མ་གནང་བྱས་བྱས་གནས་སྐོར་ལ་ཕེབས་ཀྱི་ཡོད་པའི་རྣམ་པ་རུ་བྱས་བྱས་ཡར་ཕེབས་མར་ཕེབས་ཕར་ཕེབས་ཚུར་ཕེབས་མང་པོ་ཞིག་གནང་བྱས་སྐོར་ར་མང་པོ་ཞིག་བསྐྱོན་བྱས་མཐའ་མ་དེ་བལ་ཡུལ་ལ་ཕེབས་པ་ཡིན། ད་བལ་ཡུལ་ཕེབས་དུས་ཙང་ནས་སྐབས་དེ་དུས་ཙང་ནས་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་གི་གནས་བརྟན་རྒན་པ་ཅིག་ཡོད། གནས་བརྟན་རྒན་པ་དེ་ཁོང་ཏོག་ཙམ་བློ་བདེ་མི་འདུག་ད་ཇོ་བོ་རྗེ་དེ་ཁོང་དེ་ནག་ཚོགས་ལོ་ཚོགས་དེ་ཚོ་མཉམ་དུ་ཡར་ཕེབས་མར་ཕེབས་ཕེབས་དུས་ཁོ་བློ་བདེ་པོ་མ་བྱུང་ཟེར་ཇོ་བོ་རྗེ་དང་མཉམ་དུ་ཕེབས་ཡོད་རེད། ད་བལ་ཡུལ་ལ་སླེབས་པ་དང་ཨ་ནི་ཇོ་བོ་རྗེ་གིས་གཞི་ནས་ཨ་ནི་བོད་ལ་ཕེབས་ཡག་གི་དགོངས་གཞི་ཡོད་པ་དེ་ཕལ་ཆེར་ད་ལྟ་བི་ཀྲ་མ་ཤི་ལའི་གི་གནས་བརྟན་རྒན་པ་དེ་ལ་གསུངས་ཡོད་པ་རེད། དེ་གནས་བརྟན་རྒན་པ་དེ་གསུངས་ཡོང་དུས་ཙང་ནས་ཨ་ནི་གཞི་ནས་གནས་བརྟན་རྒན་པ་དེ་དཔེ་ཧ་རུ་ལས་བྱས་ཨ་ནི་ཁོང་གིས་ནག་ཚོགས་ལོ་ཙཱ་བ་ཁོ་ཚོ་ལ་ཡ་ད་བཀའ་བཀྱོན་རུ་བཏང་བྱས་ད་ཁྱེད་རང་ཚོ་དཔེ་ཁ་སང་དཔེ་སློབ་གཉེར་བྱེད་ག་ཡིན་ན་ཅིག་ཡོང་པ་ཡིན་ཟེར་ལབ་ཀྱི་འདུག་ག་དཔེ་སྐྱག་རྫུན་སྐྱག་ནག་རེད་ཤག་མི་རྐུ་ག་རྐུ་མ་རྐུ་ག་ཡོང་པ་རེད་འདུག་ བྱས་བྱས་ད་ཁོང་དེ་ཅིག་ག་རེ་ཟེར་བཀའ་འགྱུར་རུ་ཏོག་ཙམ་བཏང་ཡིན་པ་འདྲ། བཀའ་འགྱུར་རུ་ཏོག་ཙམ་བཏང་བྱས། ཁོང་གིས་ག་རེ་ལབ་པ་རེད་ཟེར་ན། ད་དངོས་གནས་བྱས་པ་ཡིན་ན་ཁྱེད་རང་ཚོས་བོད་ནས་ཅིག་དངོས་གནས་རེ་བ་ཆེན་པོ་དེ་འདྲས་བརྒྱབ་བྱས་ནས་ཨ་ནི་ཇོ་བོ་རྗེ་གདན་འདྲེན་ཞུ་བ་ཡོང་བ་རེད། དེ་ང་ཚོས་ཧ་གོ་གི་ཡོད། ང་ཚོས་བས་ཇོ་བོ་རྗེ་རྩ་བ་ཉིད་ནས་གཏོང་འདོད་མེད་པ་དེ་འདྲས་མ་རེད། ད་ཡིན་ན་ཡང་ཁོང་བོད་ལ་ཡང་ཕེབས་བྱས་ནས་ཨ་ནི་བོད་ལ་ཡང་རྒྱུན་རིང་པོ་བཞུགས་དེ་འདྲས་བྱས་པ་ཡིན་ན། ཨ་ནི་ང་ཚོ་རྒྱ་གར་ལ་ཡང་ཅིག་ནང་པ་སངས་རྒྱས་པའི་བསྟན་པ་དེ་ཅིག་ཉམས་ཆག་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་གཏོང་དྲག་གི་ཡོད་མ་རེད། གཏོང་ཕོད་ཀྱི་ཡོད་མ་རེད་བྱས་བྱས། ད་དེ་ནས་ག་རེ་རེད། ད་ལྟ་གནས་བརྟན་རྒན་པ་དེ་གིས་དེ་འདྲས་གསུངས་འདུག་བ། གང་ལྟར་མཐའ་མ་དེ་ལ་ཡ་ན་སོ་ལོ་ཙཱ་བ་དང་རྒྱ་གར་གྱི་གནས་བརྟན་དེ་གཉིས་ཕར་ཚུར་གྲོས་མོལ་བྱས་ཅིག་ཁ་ཆད་བྱས་ནས། ཇོ་བོ་རྗེ་ཨ་ནི་བོད་ལ་ཡང་ལོ་གསུམ་བཞུགས་ཡག་བྱས། ལོ་གསུམ་ལས་ལྷག་པ་མི་བཞུགས་རྒྱུ་བྱས། ལོ་གསུམ་གྱི་རྗེས་ལ་ཡང་ན་སོ་ལོ་ཙཱ་བ་ཁོ་རང་གིས་ཚུར་རྒྱ་གར་ལ་ཡང་གདན་འདྲེན་ཞུ་རྒྱུ་བྱས། གང་ལྟར་མནའ་སྐྱེལ་དམ་བཅའ་བྱས་ནས། ཨ་ནི་གཞི་ནས་ད་དེ་ལྟ་དེ་གནས་བརྟན་རྒན་པ་དེ་ད་ཕེབས་ན་འགྲིག་གི་རེད་ཞེས་ཅིག་ཁས་ལེན་བྱས་པ་རེད་མ་གཏོགས་དེའི་སྔོན་ལ་ཁོས་བཏང་རོགས་བྱེད་ཀྱི་རེད། བྱས་ཙང་གང་ལྟར་བོད་ལ་ཕེབས་ཡག་ལ་ག་ལ་གང་འཚམ་གྱི་ཅིག་སྐུ་ངལ་རེ་བྱུང་ཡིན་པ་རེད། དེ་ནས་ན་སོ་ལོ་ཙཱ་བས་ཀྱི་ད་ཇོ་བོ་རྗེ་བོད་ནས་ཚུར་བོད་ནས་རྒྱ་གར་ནས་བོད་ལ་གདན་འདྲེན་ཞུ་བའི་སྐབས་ལ་ཇོ་བོ་རྗེ་སྐབས་དེ་དུས་དགུང་ལོ་55་ཙམ་ལ་ཕེབས་ཚར་འདུག་སྐབས་དེ་དུས་ཀྱི་མིའི་གི་ཚེ་ཚད་དེ་བྱས་པ་ཡིན་ན་དགུང་ལོ་55་ཟེར་དུས་ཙང་ནས་དགུང་ལོ་གང་ལ་གང་འཚམ་མཐོན་པོ་ལ་ཡར་ཕེབས་ཟིན་པ། དེའི་སྟེང་དུ་ཨ་ནི་ད་གང་ལྟར་ག་ཞུ་བ་ཞིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་ཁོང་ག་རེ་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་དང་ཨོ་ཏན་ཏ་པུ་རི་གཙུག་ལག་སློབ་གཉེར་ཁང་གི་མཁན་པོ་རེད་ཅེས་གསུང་གི་ཡོད་རེད་པ། ད་མཁན་པོ་ད་ཡིན་གྱི་ཡོད་མེད་གང་ཤེས། ཡིན་ན་ཡང་ད་ཅིག་གཙུག་ལག་ཁང་གལ་ཆེན་པོ་མང་པོ་ཅིག་གི་བདག་པོ་འདྲ་པོ་ཅིག་དང་དཀོན་གཉེར་བཟོ་འདྲ་ཅིག་དཀོན་གཉེར་ཟེར་ན་འདྲ་འདུག་ད་གང་ལྟར་ཁོང་ཡང་དེ་ཅིག་འགན་འཁུར་འདྲ་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་པ། དེ་འདྲ་ཡོད་ད་ནམ་རྒྱུན་ཇོ་བོ་རྗེ་གི་སྐུ་སྐེད་ལ་ཡང་ལྡེ་མིག་མང་པོ་བསྣམས་ཡག་ཡོད་རེད། མ་མཐའ་ཡང་ལྡེ་མིག་18་བསྣམས་ཡག་ཡོད་རེད་དེ་འདྲ་ཅིག་གསུང་གི་འདུག་པ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་ ག་རེ་ཟེར། རྒྱ་གར་བ་ཚོས་ཁོང་བོད་ལ་ཡང་གཏོང་ཡག་ལ་ཏོག་ཙམ་དོགས་ཟོན་རུ་བྱེད་ཀྱི་ཡོད་པ་དེ་ཁོ་ཕྱོགས་གཅིག་ནས་ཁག་མེད་པ་རེད། ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་གི་གྱང་གི་ངོས་ལ་ཡང་གྱང་གཅིག་གི་ངོས་ལ་ཡང་གཡས་ལ་ཡང་མགོན་པོ་ཀླུ་སྒྲུབ་བྲིས། གཡོན་ལ་ཡང་ཇོ་བོ་རྗེ་བྲིས་ཡོད་རེད་ཞེས་བྱས་དེ་འདྲའི་གསུང་སྲོལ་འདུག་པ། དེ་བདེན་པ་ཡིན་པ་ཡིན་ན་ཨ་ནི་ཕལ་ཆེར་སྐབས་དེ་དུས་ཙང་ནས་མགོན་པོ་ཀླུ་སྒྲུབ་འདྲ་པོ་ཅིག་ཡང་ངོས་འཛིན་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་པ། གང་ལྟར་ད་ཇོ་བོ་རྗེ་བལ་ཡུལ་ལ་ཕེབས་ཚར་བའི་རྗེས་ལ་ཡང་བལ་ཡུལ་ལ་ཕལ་ཆེར་ལོ་གཅིག་ཙམ་བཞུགས་ཡོད་པ་རེད། ལོ་གཅིག་ཙམ་བཞུགས་ནས་ཨ་ནི་དེའི་སྐབས་ལ་ཡང་ཅིག་བློ་ཕམ་པ་ཅིག་ལ་ག་རེ་བྱུང་བ་རེད་ཟེར་ན། ད་ལྟ་ལོ་ཙཱ་བ་རྒན་པ་རྒྱ་བརྩོན་འགྲུས་སེང་གེ་ཟེར་ཡག་དེ་བལ་ཡུལ་ལ་དགོངས་པ་རྫོགས་ཡོད་པ་རེད། དགོངས་པ་རྫོགས་ཡོང་དུས་ཙང་ནས་ཨ་ནི་ཇོ་བོ་རྗེ་ཏོག་ཙམ་ཐུགས་ཕམ་རུ་བྱུང་རྗེས་ད་ལོ་ཙཱ་བ་ནི་གྲོངས་སོང་། ལོ་ཙཱ་བ་གྲོངས་སོང་། ལོ་ཙཱ་བ་ད་ཁོང་རྒན་པ་དེ་རེད་བ། དེ་འདྲ་ཡིན་དུས་ཙང་ནས་ལོ་ཙཱ་བ་ནི་གྲོངས་སོང་། ད་ང་དཔེ་ལྕེ་མེད་པ་ཆགས་པ་དེ་གཅིག་པ་རེད། ད་བོད་ལ་ཕྱིན་པ་ཡིན་ནའི་ཨ་ནི་ད་ལོ་ཙཱ་བ་མེད་དུས་ཙང་ནས་ད་ཞེ་དྲག་རང་ཅིག་ཕན་ཐོགས་ཡོང་གི་རེད་པས་ཞེས་བྱས་དེ་འདྲའི་གི་དཔེ་ཐུགས་ཕམ་རུ་བྱུང་འདུག་བ། དེ་ཐུགས་ཕམ་བྱུང་བའི་སྐབས་ལ་སྐབས་དེ་དུས་ན་སོ་ལོ་ཙཱ་བ་ག་རེ་ཞུས་པ་རེད་ཟེར་ན། ཨ་ནི་ད་བོད་ལ་ཡ་དེ་འདྲའི་བའི་ཐུགས་ཕམ་གནང་དགོས་ཡ་མེད། ག་རེ་ཟེར་ན་ད་བོད་ལ་ཡ་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་ཡ་དེ་འདྲའི་གི་ད་ལོ་ཙཱ་བ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་ཟེར། ང་ཚོ་ལས་ལྷག་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ལོ་ཙཱ་བའི་དཀའ་ངལ་རྩ་ནས་མེད། སྤྱིར་བཏང་ནམ་རྒྱུན་གྱི་བཀའ་མོལ་སྟབས་བདེ་པོ་དེ་འདྲ་ཡིན་ན་ང་རང་གིས་ག་ལ་ག་ཚོད་བསྒྱུར་ཐུབ་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ལོ་ཙཱ་བ་མེད་པའི་གི་ཐུགས་ཁྲལ་རྩ་ནས་གནང་དགོས་མེད། དེ་འདྲ་ཡིན་དུས་ངེས་པར་དུ་ད་བོད་ལ་ཕེབས་རོགས་ཞེས་བྱས་པའི་ཞུ་བ་འཐེན་བྱས་ཨ་ནི་ཨུ་ཚུགས་རུ་ཞུས་པ་ཡིན་དུས་ཙང་ནས་ཇོ་བོ་རྗེ་མུ་མཐུད་ནས་བོད་ལ་ཕེབས་བྱས་ནས་1040ཐམ་པའི་ལོ། ཇོ་བོ་རྗེ་དགུང་ལོ་59ཕེབས་པའི་སྐབས་ལ་ཡང་ཨ་ནི་མངའ་རིས་ས་ཁུལ་ལ་ཡང་ཕེབས་འབྱོར་ཟིན་པ་རེད་གསུངས། ད་སྐབས་དེ་དུས་ཙང་ནས་ད་ལྟ་ག་ས་བྱང་ཆུབ་འོད། བྱང་ཆུབ་འོད་དེ་ཨ་ནི་ཇོ་བོ་རྗེ་ད་ཕེབས་སྒུག་ཞུས་ནས་ཡུན་རིང་པོ་ཕྱིན་པ་རེད་བ། ཕེབས་སྒུག་ཞུས་ནས་ཡུན་རིང་པོ་ཕྱིན་བྱས་ད་སྔ་ས་ནས་ཕེབས་བསུ་ཞུ་ཡག་གི་གྲ་སྒྲིག་དེ་ཚོ་ ཨང་གསར་རུ་ཡོད་པ་ཡིན་པ་རེད། ཨ་ནི་ཇོ་བོ་རྗེ་སྐབས་དེ་དུས་འཁོར་དང་བཅས་པ་སྐབས་དེ་དུས་ས་ནས་ཐོ་ལིང་དགོན་པ་དང་ཐག་ཉེ་པོ་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་གསུང་རྒྱུན་ནམ་རྒྱུན་གསུང་རྒྱུན་ཅིག་ལ་ཡང་མི་དཀར་རྟ་དཀར། མི་དཀར་པོ་ལ་རྟ་དཀར་པོ་བྱེད་དེ་འགའི་རྟ་དཀར་པོ་རྐྱང་རྐྱང་། ཨ་ནི་མི་དེ་ཚོ་དུག་ལོག་དཀར་པོ་གོན་བྱས་དེ་འདྲས་ཀྱི་པའི་མི་དཀར་རྟ་དཀར་ཅན་300་གི་གདུགས་དང་རྒྱལ་མཚན་ལ་སོགས་པའི་ད་པའི་མཆོད་རྫས་ཐོགས་དེ་འདྲས་ཀྱི་བསུ་མའི་བཀོད་པ་རྒྱ་ཆེ་བ་བྱས་པ་རེད། ལྷག་པར་དུ་ཨ་ནི་ད་རེས་ཀྱི་བསུ་མ་དེ་ལ་ཡང་དཔེ་ཅིག་སྔར་དང་མི་འདྲ་བའི་གི་ད་གང་ལྟར་རོལ་མོ་མི་འདྲ་བ་ཞིག་གྲ་སྒྲིག་བྱས་ཡོད་རེད། རོལ་མོ་དེ་ག་རེ་ཟེར་ན། ད་རོལ་མོ་དེ་ག་རེ་ཟེར་ན་ད་བྱང་ཆུབ་འོད་ཀྱི་ད་ད་རེས་དེ་དངོས་གནས་ཇོ་བོ་རྗེ་གདན་འདྲེན་ཞུ་ཡག་དེ་དཔེ་མི་སྲིད་པའི་ད་གང་ལྟར་དཔེ་གལ་ཆེན་པོ་ཞེ་པོ་ཞིག་ཡིན། དེ་འདྲའི་ད་རེས་ང་ཚོ་རོལ་མོ་དཔེ་ཅིག་སྐད་རྒྱང་ཆེ་བ་ཅིག་དཔེ་རྒྱང་རིང་པོ་ལ་ཡང་གོ་ཐུབ་མཁན་སྐད་ཆེན་པོ་ཡོད་མཁན་ཅིག་དེ་འདྲ་ཅིག་བཟོ་དགོས་འདུག་དགོངས་བྱས་ནས། ད་ལྟ་ང་རང་ཚོ་དགོན་པའི་ནང་ལོགས་ལ་ཡ། འབུད་དེ་ཡ་དུང་མཚམས་མཚམས་དུང་ཆེན་ལབ་གི་འདུག་ཁ་ཤས་ཀྱིས་རག་དུང་ལབ་གི་ཡོད་རེད། ཁ་ཤས་ཀྱིས་དུང་དམར་ལབ་གི་ཡོད་རེད། ད་ཆེན་པོ་ཅིག་བཏང་ཡ་ཡོད་པ། ཨོ་ད་དེ་སྐབས་དེ་དུས་ས་ནས་བཟོས་པ་རེད། བྱས་ཙང་དེའི་གི་མིང་གཞན་དག་ཅིག་ལ་ཡ་ལོ་པཎ་སྤྱན་འདྲེན་པའི་དུང་ལབ། སྐབས་དེ་དུས་ས་ནས་ད་དེ་རག་དུང་དེ་དེ་དུས་བཟོས་པ་རེད། དེ་ནས་ད་ཇོ་བོ་རྗེ་ཕེབས་པའི་སྐབས་ལ་ཡང་སྐབས་དེ་དུས་ས་སྔར་བས་ཅིག་བོད་ལ་ཡང་མེད་བསྡད་པའི་གི་ད་དེ་འདྲ་གི་རོལ་མོ་པའི་སྐད་རྒྱང་ཆེ་བ་རག་དུང་དེ་དང་པོ་ཅིག་འབུད་ཡོང་དུས་ས་ནས་ཨ་ནི་སྐབས་དེ་དུས་ས་ནས་མི་དང་རྟ་དང་འགྲོགས་དང་འགྲོགས་པའི་རྟ་ཐམས་ཅད་འདྲོགས། ད་ནང་བཞིན་གྱི་ཨ་ནི་རི་ལ་ཡོད་པའི་འབྲོང་ལ་སོགས་པ་རི་དྭགས་དེ་ཚོ་འདྲོགས། རྟ་དེ་ཚོ་དེ་ཚེར་ལངས་བརྒྱབ་ནས་བྲོས་པའི་ལོ་རྒྱུས་བཤད་འདུག་ག་ཅིག་སྒྲུང་རུ་ཅིག་བཤད་འདུག་ག་དེ་ཅིག་སྒྲུང་ཅིག་བྱས་དུས་ས་ན་ཨ་ནི་རྒན་མོ་ཞིག་པས་འོ་མ་བཞོས་ནས་བསྡད་དེ་ཡོད་རེད། འོ་མ་བཞོས་ནས་མ་རེད་པས། འོ་མ་བཞོས་ནས་བསྡད་དེ་དུས་ས་ན་ཨ་ནི་དེ་དུས་ས་ན་པའི་གློ་བུར་དུ་རག་དུང་ཅིག་བཏང་ཡོང་དུས་ས་ནས་ཨ་ནི་ད་བོད་ཀྱི་སེམས་ཅན་དེ་ཚོས་རག་དུང་གི་སྐད་སྔོན་མ་རྩ་ནས་གོ་མྱོང་ཡོད་མ་རེད་པ། གློ་བུར་དུ་དེ་འདྲ་བའི་སྐད་ཆེན་པོ་ཞིག་གྲགས་ཡོང་དུས་ས་ནས་རྦད་དེ་དེ་ནི་པའི་ཚང་མ་ལོ་འདྲོགས་པ་བྱས། སེམས་ཅན་ཚང་མ་འདྲོགས། ཨ་ནི་དེ་ག་རེ་ཡིན་ན་འབྲི་མོ་ཡིན་ན་འདྲ། ཡང་ན་མཛོ་མོ་ཡིན་ན་འདྲ། ག་རེ་ཡིན་ན་དེ་ཚོ་འདྲོགས་པ་བྱས། ཨ་ནི་གང་གི་འོ་མ་བཞོས་བཞག་ཡོད་ཀྱི་འོ་ཟོ་དེ་མར་ས་ལ་མར་འགྱེལ་བྱས་འོ་མ་ཚང་མ་ལོ་ཐང་ལ་ཡར་འཕོས་སོང་རེད། འཕོས་དུས་ས་ཨ་ནི་རྒན་མོ་དེ་པས་ཁོང་ཁྲོ་ཟ་བྱས། ཁོང་ཁྲོ་ཟ་བྱས་ད་ཇོ་བོ་ཡིན་ན་ཡིན་ག་རེ་ཡིན་ན་ཡིན་ངས་པས་འོ་མ་དེ་གི་སྐྱིན་པ་སྤྲད་དགོས་ཡོད་བྱས་བྱས་ཨ་ནི་པས་ག་རེ་ཟེར་ཐལ་ལ་སྦ་ར་གང་ནས་ཅིག་འཁྱེར་བྱས་ཨ་ནི་པས་ཕྱིན་པ་རེད་ས། ད་དེ་ག་རེ་ཟེར་དེ་ཇོ་བོ་ཟེར་མཁན་དེ་དེ་རིང་དེ་གི་པས་ངའི་འོ་མ་ཚང་མ་འཕྲོ་བརླག་བཏང་སོང་བྱས་བྱས། ད་ཐལ་ལ་ཤོག་དགོས་བསམ་དྲན་མེད་འགྲོ། ཐལ་ལ་ཤོག་དགོས་བསམ་དྲན་བྱས་འགྲོ་དུས་ས་ཨ་ནི་ཇོ་བོ་རྗེ་པས་དེ་དུ་ག་རེ་ཟེར་ད་བསུ་མའི་བཀོད་པ་བྱས་བྱས་གདན་འདྲེན་ཞུ་དུས་ས་ན་ཇོ་བོ་རྗེ་དེ་ནམ་རྒྱུན་ནས་པའི་ཞལ་དེ་མཛེས་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། འདྲ་ཆགས་པོ་ཞེ་པོ་ཅིག་ཕར་བལྟས་པ་ཡིན་ན་པའི་ཅིག་མི་ཚང་མ་ཡིད་དུ་འོང་བ་ཅིག་ཡོད་རེད་ཟེར་ལབ་འདུག་བ། བྱས་ཙང་ད་རྒན་མོ་དེ་ཐལ་ལ་ཤོག་ཨ། ཐལ་ལ་གཏོར་དགོས་བསམ་བྱས་འགྲོ་དུས་ས་ནས་ཨ་ནི་ཇོ་བོ་རྗེ་པའི་ཞལ་མཇལ་བ་ཙམ་གྱིས་ལམ་སང་ཐལ་ལ་ཕོག་ཡ་ཞིག་དང་ཐལ་ལ་གཏོར་ཡ་ཞིག་དང་མཇལ་བ་རེད། ད་འདི་འདྲའི་མི་རྫིག་པོ་ཞེ་པོ་ཅིག་པའི་སྣང་བ་སྤྲོ་པོ་བཟོ་མར་བས་མཇལ་སྤྲོ་པོ་ཞེ་པོ་ཅིག་འདུག་ཟེར་བཞིན་ལམ་སང་དེ་ཨ་ནི་རྒན་མོ་པའི་ཐལ་ལ་གཏོར་ཡ་ཞིག་ལ་པའི་མཇལ་བ་རེད་ཟེར། དེ་འདྲ་ཅིག་གི་ལོ་རྒྱུས་ཅིག་ལོ་རྒྱུས་ཟེར་ན་སྒྲུང་གི་བཟོ་ཅིག་བཤད་ཡ་ཡོད་རེད་པ། རེད། ད་དེ་ནས་དེའི་རྗེས་ལ་ཡང་། ད་དེ་ནས་གཤམ་ལ་ཡང་ཨ་ནི་ཇོ་བོ་རྗེ་བོད་ལ་ཡང་ཕེབས་ཟེར་ནས་ཆོས་གསུང་སྟངས་དང་དེ་ནས་དེ་རིང་མ་ཅིག་ག་རེ་ཟེར་དེ་དབུས་གཙང་ཁུལ་ལ་ཕེབས་སྟངས་ལ་སོགས་ད་དེ་ཚོ་སང་ཉིན་ཞུ་ཆོག་པ་ཞུ་ཡ་ཡིན།